This is Radio Free Asia. The following program is in Tibetan. ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ད་རིང་བོད་རྒྱལ་ལོ་2149་རབ་གནས་ཆུ་སྟག་ལོའི་བོད་ཟླ་11པའི་ཚེས་19དང་། སྤྱི་ལོ་2023ལོའི་ཟླ་བ་དང་པོའི་ཚེས་10་རེས་གཟའ་མིག་དམར་ཉིན་གྱི་གཏམ་གླེང་ལེ་ཚན་འདིའི་ནང་བོད་ཀྱི་ལོ་རྒྱུས་ངོ་སྤྲོད་ཞུ་རྒྱུ་ནས། ཇུན་གར་བོད་ནས་ཕྱིར་འབུད་བཏང་བ་དང་ནང་འཁྲུག་དེ་བཞིན་བོད་ནང་ཨམ་བན་ཐོག་མ་སླེབས་པ་སོགས་ལོ་རྒྱུས་ཀྱི་གནས་ཚུལ་ངོ་སྤྲོད་ཞུས་པ་ཞིག་སྙན་སྒྲོན་ཞུ་རྒྱུ་བཅས། གསན་མཁན་རྣམ་པ་ཚོར་འཚམས་འདྲི་ཞུ་བ་དང་ཆབས་ཅིག་ད་རིང་གི་ལས་རིམ་ཁག་རིམ་པས་ངོ་སྤྲོད་ཞུ་གི་ཡིན། སྔོན་ལ་ད་རིང་གི་གསར་འགྱུར་ཁག་གཡུ་སྒྲོན་ལགས་ནས་སྙན་སྒྲོན་ཞུ་གནང་གི་རེད། ཐོག་མར་གཡུ་སྒྲོན་ནས་དེ་རིང་གསར་འགྱུར་ཁག་སྙན་སྒྲོན་ཞུ་གི་ཡིན། བོད་མི་མང་སྤྱི་འཐུས་ཚོགས་གཙོ་སྐུ་གཞོན་སྒྲོལ་མ་ཚེ་རིང་མཆོག་གིས་སྐུ་ཞབས་ཁེ་ཝིན་མེག་ཁ་ཐི་མཆོག་ཨ་མི་རི་ཀའི་གྲོས་ཚོགས་འོག་མའི་ཚོགས་གཙོར་བདམས་ཐོན་བྱུང་བར་དགའ་བསུའི་འཚམས་འདྲི་ཞུས་གནང་འདུག་དེ་ཡང་དབུས་བོད་མིའི་སྒྲིག་འཛུགས་དྲ་རྒྱའི་ཐོག་གནས་ཚུལ་སྤེལ་བའི་ནང་། ཕྱི་ཟླ་དང་པོའི་ཚེས་9རེས་གཟའ་ཟླ་བའི་ཉིན་བོད་མི་མང་སྤྱི་འཐུས་ཚོགས་གཞོན་སྒྲོལ་མ་ཚེ་རིང་མཆོག་གིས་གཞིས་བྱེས་བོད་མི་ཡོངས་དང་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚབ་ཞུས་ཏེ། ད་རེས་ཉེ་ཆར་འདེམས་ཐོན་བྱུང་བའི་ཨ་མི་རི་ཀའི་གྲོས་ཚོགས་འོག་མའི་ཚོགས་གཙོ་གསར་པ་སྐུ་ཞབས་ཁེ་ཝིན་མེག་ཁ་ཐི་མཆོག་ལ་དགའ་བསུའི་འཚམས་འདྲི་ཞུས་ཡོད་པ་དང་། འཚམས་འདྲིའི་ནང་དུ་ངོས་ནས་བོད་མི་མང་སྤྱི་འཐུས་ལྷན་ཚོགས་དང་འཛམ་གླིང་གི་ས་ཕྱོགས་གང་སར་གནས་པའི་བོད་མིའི་ཚབ་ཞུས་ཏེ། སྐུ་ཉིད་ཨ་མི་རི་ཀའི་གྲོས་ཚོགས་འོག་མའི་སྐབས་55པའི་ཚོགས་གཙོ་གསར་པར་འདེམས་ཐོན་བྱུང་བར་དགའ་བསུའི་འཚམས་འདྲི་ཞུ་རྒྱུ་ཡིན། ཨ་མི་རི་ཀའི་གཞུང་དང་མི་མང་གཉིས་ནས་ད་བར་བོད་ཀྱི་བདེ་དོན་དང་བོད་མི་མང་ལ་མཐུན་འགྱུར་རྒྱབ་སྐྱོར་ཤུགས་ཆེ་གནང་བར་ང་ཚོས་ཐུགས་རྗེ་ཆེ་ཞུ་རྒྱུ་དང་། སྐུ་ཉིད་ཀྱི་དབུ་ཁྲིད་འོག་འབྱུང་འགྱུར་ཡང་མུ་མཐུད་དེ་ལྟར་མཐུན་འགྱུར་རྒྱབ་སྐྱོར་གནང་རྒྱུའི་རེ་བ་དང་ཡིད་ཆེས་ཡོད། ངས་སླར་ཡང་སྐུ་ཉིད་ལ་དགའ་བསུའི་འཚམས་འདྲི་ཞུ་རྒྱུ་དང་། སྐུ་ཉིད་ཀྱི་ལས་ཡུན་རིང་མི་མང་གི་མངོན་འདོད་བསྒྲུབ་རྒྱུ་སོགས་མ་འོངས་པའི་ལས་དོན་མཐའ་དག་ལམ་ལྷོང་ལྡན་པ་ཡོང་བའི་སྨོན་འདུན་ཞུ་རྒྱུ་ཡིན་ཞེས་གསུངས་ཡོད་པ་རེད་འདུག་ཡང་གསར་འགྱུར་ཁག་མུ་མཐུད་སྙན་སྒྲོན་ཞུ་རྒྱུར། རྒྱ་ནག་གཞུང་གིས་བསྐྱར་དུ་ཐེ་ཝན་གྱི་ཉེ་འཁྲིས་སུ་འཇིགས་སྐུལ་གྱི་དམག་རྩལ་སྦྱོང་བརྡར་བྱས་པའི་བྱ་སྤྱོད་ལ་ཐེ་ཝན་ཕྱོགས་ནས་སྐྱོན་བརྗོད་བྱས་འདུག་དེ་ཡང་འདས་པའི་ཟླ་བ་གཅིག་མ་ཟིན་ཙམ་གྱི་དུས་ཡུན་ནང་རྒྱ་ནག་གཞུང་གིས་ཐེ་ཝན་ཉེ་འཁྲིས་སུ་དྲག་པོའི་དམག་རྩལ་སྦྱོང་བརྡར་ཐེངས་གཉིས་པ་བྱས་པའི་བྱ་སྤྱོད་ཐོག་ལ་ཕྱི་ཟླ་དང་པོའི་ཚེས་9རེས་གཟའ་ཟླ་བའི་ཉིན་ཐེ་ཝན་ཕྱོགས་ནས་རྒྱ་ནག་ལ་སྐྱོན་བརྗོད་བྱས་ཡོད་པ་དང་ཆབས་ཅིག་ཐེ་ཝན་བདེ་སྲུང་ལྷན་ཁང་གིས་གསུངས་ན། འདས་པའི་ཆུ་ཚོད་24འི་ནང་ཐེ་ཝན་ཉེ་འཁྲིས་མཁའ་ཐོག་ཏུ་རྒྱ་ནག་གི་གནམ་གྲུ་57ཙམ་ཞིག་འཕུར་སྐྱོད་བྱས་པ་དང་། མཚོ་ཐོག་ཏུ་རྒྱ་ནག་གི་མཚོ་དམག་གྲུ་གཟིངས་བཞི་ཙམ་གྱིས་དམག་སྦྱོང་བྱས་ཡོད་པའི་སྐོར་གསུངས་འདུག་འོན་ཀྱང་རྒྱ་ནག་ཕྱོགས་ནས་དམངས་གཙོའི་ལམ་ལུགས་ལྡན་པའི་ཐེ་ཝན་དེ་ནི་རྒྱ་ནག་གི་བདག་དབང་མངའ་ཁོངས་ཡིན་པར་ངོས་འཛིན་བྱེད་པ་མ་ཟད། ཐེ་ཝན་ཐོག་ལ་དམག་དོན་གྱི་འཇིགས་སྐུལ་བྱ་སྤྱོད་དང་ཆབ་སྲིད་གནས་སྟངས། དཔལ་འབྱོར་སོགས་ཀྱི་ཐོག་ནས་རྒྱ་ནག་གི་མངོན་འདོད་སྒྲུབ་ཐབས་ཆེད་དུ་གནོན་ཤུགས་ཀྱི་བྱ་སྤྱོད་ཇེ་ཆེར་གཏོང་བཞིན་ཡོད་པ་རེད་འདུག་རྒྱ་ནག་མི་དམངས་བཅིངས་འགྲོལ་དམག་གི་ཤར་ཕྱོགས་དམག་སྡེ་ཁང་གིས་སྤྱི་ཟླ་དང་པོའི་ཚེས་8རེས་གཟའ་ཉི་མའི་ཉིན་སྤྱི་བསྒྲགས་ཐུང་ངུ་ཞིག་སྤེལ་བའི་ནང་། ཁོ་ཚོའི་དཔུང་དམག་གིས་ཟུང་འབྲེལ་གྱིས་ཐེ་ཝན་ཉེ་འགྲམ་གྱི་མཚོ་ཐོག་དང་མཁའ་ཐོག་ཏུ་མྱུལ་ཞིབ་དང་དངོས་གཞིའི་དམག་རྩལ་སྦྱོང་བརྡར་བྱས་ཏེ། གཙོ་ཆེ་ས་ཐོག་ཏུ་གཏོར་རྒོལ་དང་མཚོ་ཐོག་ཏུ་རྒོལ་རྡུང་གཏོང་ཕྱོགས་ཆེད་དུ་སྦྱོང་བརྡར་བྱེད་ལུགས་དང་། དེའི་དམིགས་ཡུལ་ནི་ཕྱི་ཕྱོགས་ཀྱི་དམག་དཔུང་གིས་རྒྱ་ནག་ཐོག་ལ་དཀྲོག་རྐྱེན་སློང་བའི་བྱ་སྤྱོད་རིགས་དང་། ཐེ་ཝན་རང་བཙན་འདོད་མཁན་གྱི་ཁ་བྲལ་རིང་ལུགས་པའི་དམག་ཤུགས་ལ་སེམས་ཐག་གཙང་བཅད་སྒོ་ནས་ཁ་གཏད་གདོང་ལེན་བྱ་རྒྱུའི་དམག་རྩལ་སྦྱོང་བརྡར་ཞིག་ཡིན་ལུགས་བཀོད་ཡོད་པ་རེད། ཐེ་ཝན་སྲིད་འཛིན་ལས་ཁུངས་ནས་སྤྱི་བསྒྲགས་ཤིག་ཀྱང་སྤེལ་ཏེ། ཐེ་ཝན་ཕྱོགས་ནས་རྒྱ་ནག་གིས་གཞི་རྩ་མེད་པའི་སྐྱོན་འཛུགས་བྱེད་ཀྱི་ཡོད་པའི་སྐྱོན་བརྗོད་གནང་བ་མ་ཟད། ད་རེས་རྒྱ་ནག་གཞུང་གིས་བསྐྱར་དུ་དམག་རྩལ་སྦྱོང་བརྡར་བྱས་པའི་བྱ་སྤྱོད་ལ་མཐའ་གཅིག་ཏུ་ངོ་རྒོལ་གནང་སྟེ། ཐེ་ཝན་མཚོ་འགག་དང་ཐེ་ཝན་དང་རྒྱ་ནག་ཕྱོགས་གཉིས་པོའི་གཞི་རྩའི་འགན་འཁུར་ཡོད་པའི་མངའ་ཁུལ་གྱི་ཞི་བདེ་དང་བརྟན་ལྷིང་ལ་གནོད་འཚེ་བཟོ་བའི་བྱ་སྤྱོད་ཞིག་ཡིན་པའི་སྐོར་གསུངས་ཡོད་ལ། ཐེ་ཝན་གྱི་ལངས་ཕྱོགས་ནི་ཁ་གསལ་པོ་ཡིན་ཞིང་། རྒྱ་ནག་གཞུང་གི་བྱ་སྤྱོད་དེ་རིགས་ཀྱིས་འཐབ་འཁྲུག་སློང་རྐྱེན་བྱེད་ཐུབ་ཀྱི་མ་རེད་ལ། དཀྲོག་རྐྱེན་ཡང་ཆེ་རུ་གཏོང་ཐུབ་ཀྱི་མ་རེད། འོན་ཀྱང་ཐེ་ཝན་ཕྱོགས་ནས་སོ་སོའི་བདག་དབང་དང་སྲུང་སྐྱོབ་བློ་བརྟན་འགྱུར་མེད་ཀྱི་ཐོག་ནས་སྲུང་སྐྱོབ་བྱ་རྒྱུ་ཡིན་ཞེས་བཀོད་ཡོད་པ་རེད་འདུག་ཡང་རྒྱ་ནག་གཞུང་གིས་ཏོག་དབྱིབས་རིམས་ནད་སྔོན་འགོག་གི་སྲིད་ཇུས་མཚམས་འཇོག་བྱས་པར་བརྟེན་ནས། རྒྱ་ནག་མང་ཚོགས་ཀྱིས་ཕྱི་སྐྱོད་ལག་འཁྱེར་དུས་འགྱངས་བྱེད་དུ་འགྲོ་མཁན་མང་པོ་ཡོད་པའི་གནས་ཚུལ་ཐོན་འདུག་དེ་ཡང་རྒྱ་ནག་རྒྱལ་ས་པེ་ཅིང་གི་ཕྱི་མི་གཞིས་སྤོས་ལས་ཁུངས་མདུན་དུ་རྒྱ་ནག་མི་དམངས་ཕྱི་སྐྱོད་ལག་འཁྱེར་དུས་འགྱངས་བཟོ་མཁན་གྱི་མི་ཚོགས་བང་རིང་པོ་བསྒྲིགས་ནས་ཡོད་པ་དང་། དེ་ནི་རྒྱ་ནག་གཞུང་གིས་ཏོག་དབྱིབས་གཉན་སྲིན་སྔོན་འགོག་དང་ཚོད་འཛིན་སྲིད་ཇུས་མཚམས་འཇོག་བྱས་ཏེ། ས་མཚམས་ཀྱི་དམ་དྲག་རྣམས་ཕྱིར་བསྡུ་བྱས་པའི་རྗེས་ལ། རྒྱ་ནག་མང་ཚོགས་རྣམས་ཀྱིས་ཕྱི་སྐྱོད་པ་སེ་དུས་འགྱངས་བཟོ་རྒྱུའི་རེ་འདུན་ཆེན་པོ་བྱེད་བཞིན་ཡོད་པ་དང་། རྒྱ་ནག་གཞུང་གིས་འདས་པའི་ལོ་ངོ་གསུམ་རིང་ཏོག་དབྱིབས་རིམས་ནད་སྔོན་འགོག་དང་ཚོད་འཛིན་སྲིད་ཇུས་ལག་བསྟར་བྱས་པའི་རིང་ལ། རྒྱ་ནག་མི་དམངས་ཐེར་འབུམ་གཅིག་ལྷག་ཙམ་འགྲིམ་འགྲུལ་ལ་དམ་དྲག་ཆེན་པོ་བྱས་ཡོད་པ་རེད། རྒྱ་ནག་གཞུང་གིས་ཕྱི་ཟླ་དང་པོའི་ཚེས་8་རེས་གཟའ་ཉི་མའི་ཉིན་རྒྱ་ནག་མང་ཚོགས་ལ་ཕྱི་སྐྱོད་ལག་འཁྱེར་སྤ་སེ་དུས་འགྱངས་བྱེད་པའི་ལས་གཞི་བསྐྱར་དུ་སྒོ་མོ་ཕྱེ་ཡོད་པ་དེ་ནི། རྒྱ་ནག་གཞུང་གིས་ཏོག་དབྱིབས་གཙང་སེལ་ཟེར་བའི་སྲིད་བྱུས་ལ་རྒྱ་ནག་མང་ཚོགས་ཁྲོད་ལོ་རྒྱུས་ལྡན་པའི་ངོ་རྒོལ་བྱས་པའི་རྗེས་ལ། ཏོག་དབྱིབས་གཙང་སེལ་སྲིད་བྱུས་ཟེར་བ་མཚམས་འཇོག་བྱས་པའི་ལས་གཞིའི་གྲས་ཤིག་ཡིན་ཞིང་། འོན་ཀྱང་སྲིད་བྱུས་དེ་མཚམས་འཇོག་བྱས་པ་དེ་ཡིས་རྒྱ་ནག་མང་ཚོགས་ཁྲོད་དུ་གནས་སྟངས་མི་བདེ་བ་ཞིག་ཏུ་ཡང་གྱུར་ཡོད་པ་རེད། རྒྱ་ནག་རྒྱལ་ས་པེ་ཅིང་གི་ཕྱི་མི་གཞིས་སྤོས་ལས་ཁུངས་མདུན་དུ་ཕྱི་སྐྱོད་ལག་འཁྱེར་སྤ་སེ་དུས་འགྱངས་བཟོ་མཁན་མི་གྲངས་100་ལྷག་བང་བསྒྲིགས་ནས་ཡོད་པའི་ཁྲོད། ལོ་69་ཡིན་པའི་རྒན་ཡོལ་བྱས་ཟིན་པའི་སྤོ་བོ་ཡང་ཅན་ཀའོ་ཡིས་རོའི་ཊར་གསར་འགོད་པའི་བཅར་འདྲི་དང་ལེན་བྱེད་སྐབས། ཁོང་ནི་ལོ་གསུམ་གྱི་ནང་ཐེངས་དང་པོ་ཨ་མི་རི་ཀར་བུ་མོ་ཐུག་འཕྲད་དུ་འགྲོ་རྒྱུའི་འཆར་གཞི་ཡོད་པའི་སྐོར་དང་། བར་སྐབས་ང་ཚོ་ཕྱི་སྐྱོད་མི་ཆོག་པའི་རྐྱེན་གྱིས་ན་ནིང་ཁོང་གི་བུ་མོའི་ཆང་སའི་དུས་ཚོད་ཕྱིར་འགྱངས་བྱ་དགོས་བྱུང་ཡང་། ད་ཆ་འགྲོ་ཆོག་པར་ཧ་ཅང་དགའ་བོ་བྱུང་ལུགས་བཤད་ཡོད་པ་རེད། རྒྱ་ནག་ནང་གི་ཚོང་ལས་ཚང་མ་སྒོ་མོ་ཕྱེ་བའི་རྐྱེན་གྱིས། ཚོང་པ་མ་དངུལ་འཛུགས་འཇོག་བྱེད་མཁན་ཚོར་བར་ལམ་དཔལ་འབྱོར་ཉམས་རྒུད་ཀྱི་ཕྱིན་པ་དེར་ཕན་ཐོགས་བྱུང་སྟེ། རེས་གཟའ་ཟླ་བའི་ཉིན་རྒྱ་ནག་གི་དངུལ་གྱི་འཛའ་ཐང་དང་མ་རྐང་གི་ཁྲོམ་ར་ཡག་ཏུ་ཕྱིན་ཡོད་པ་དང་། རྒྱ་ནག་རྒྱལ་ས་པེ་ཅིང་གིས་པེ་ཅིང་གི་གྲོང་མི་རྣམས་ཕྱིར་ལོག་ཏུ་ཡོང་བའི་སྐབས་ལ་ཏོག་དབྱིབས་སྔོན་འགོག་དམ་དྲག་རྣམས་དང་ལེན་ཞུ་མི་དགོས་པ་ལྟར། པེ་ཅིང་ནང་འགྲིམ་འགྲུལ་བྱེད་མཁན་མང་དུ་ཡོང་རྒྱུའི་ཆེད་དུ། པེ་ཅིང་ནང་ཡོང་མཁན་རྣམས་ལ་ཟུར་བཀག་ཏུ་སྡོད་མི་དགོས་པ་བཟོས་ཡོད་པ་རེད་འདུག། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་གཏམ་གླེང་གི་ལེ་ཚན་དེ་ད་ལྟ་དབུ་འཛུགས་ཞུ་གི་ཡིན། ལེ་ཚན་དེའི་ནང་གནད་དོན་འདྲ་མིན་ཐོག་ས་ཕྱོགས་གང་སར་བཞུགས་པའི་འབྲེལ་ཡོད་མི་སྣ་དང་ལྷན་དུ་ཞིབ་ཕྲ་བགྲོ་གླེང་ཞུ་གི་ཡོད་པས། གསན་མཁན་རྣམ་པ་ཚོས་ལེ་ཚན་དེའི་ནང་མཉམ་ཞུགས་གནང་འདོད་ཡོད་ན། ཐད་ཀར་ལེ་ཚན་འདི་གཙོ་སྐྱོང་ཞུ་མཁན་སྒྲོལ་དཀར་ལགས་སུ་འབྲེལ་བ་གནང་རོགས་གནང་། www.rfa.org དེའི་ཐོག་ལ་ཨང་གྲངས་ཡོད་པས་རྣམ་པ་ཚོས་འབྲེལ་བ་གནང་རོགས་གནང་། གསན་མཁན་རྣམ་པ་ཚོ་སྐུ་ཁམས་བཟང་། འདི་ག་གཏམ་གླེང་ཞལ་པར་ལེ་ཚན་འདི་ཡིན། ང་ལེ་ཚན་འདི་གཙོ་སྐྱོང་ཞུ་མཁན་སྒྲོལ་དཀར་ཡིན། དེ་རིང་གི་ང་ཚོའི་ལེ་ཚན་འདི་ནང་ལོགས་ལ་ཡང་བོད་ཀྱི་ལོ་རྒྱུས་ངོ་སྤྲོད་ཞུ་རྒྱུའི་ཁྲོད་ནས། ལེ་ཚན་གོང་མ་ནས་མུ་མཐུད་པའི་རྒྱལ་བ་སྐུ་ཕྲེང་བདུན་པ་སྐལ་བཟང་རྒྱ་མཚོ་མཆོག་ནི་ལྷ་སར་གདན་འདྲེན་ཞུས་གྲུབ་པའི་རྗེས་ལ་ཡིན་པས་ན། ཇུན་གར་བའི་དམག་དེ་བོད་ནས་ཕྱིར་འབུད་བཏང་བ་དང་། ཏག་ཏག་ཡང་རྒྱལ་མཆོག་སྐུ་ཕྲེང་བདུན་པའི་སྐབས་ལ་ཡིན་པས་ན། མན་ཇུ་ཆིང་གི་དམག་དཔུང་སྐབས་དེ་དུས་བོད་ནང་ལོགས་ལ་རྒྱལ་བ་སྐུ་ཕྲེང་བདུན་པ་གདན་འདྲེན་གྱི་མིང་ཐོག་ནས་སླེབས་ཡོད་རེད་ལ། ཨ་ནི་ཡང་མན་ཇུའི་བཅའ་སྡོད་ཀྱི་ཨམ་བན་འདི་ད་བོད་ལ་ཨ་ནི་སྐབས་དེ་དུས་ད་གཞི་ནས་འགོ་བཙུགས་པ་ཅིག་ཆགས་ཀྱི་ཡོད་རེད། འདི་དང་འབྲེལ་ཡོད་ཀྱི་གནས་ཚུལ་ནས་བྱས་བྱས་ཡང་ངོ་སྤྲོད་ཅིག་ཞུ་གི་ཡིན་ལ། ད་ལྟ་ཡང་ང་ཚོའི་ལེ་ཚན་ནང་ལོགས་ལ་སྔར་རྒྱུན་གཞིར་བཟུང་བྱས་བྱས་བཞུགས་སྒར་ཁུལ་དུ་ཡོད་པའི་ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་གི་ལོ་རྒྱུས་སློབ་དཔོན་བགྲེས་པ་གཙང་ཕྲུག་སྟོབས་ལགས་གདན་འདྲེན་ཞུས་ཡོད། སྟོབས་ལགས་ལེ་ཚན་ནང་བསྐྱར་དུ་ཕེབས་པར་ཐུགས་རྗེ་ཆེ་ཞུ་གི་ཡིན། ཨོ། བཀྲ་ཤིས་བདེ་ལེགས་སྒྲོལ་དཀར་ལགས། ལགས། སྟོབས་ལགས། ད་ལྟ་ད་གོང་ལ་ངོ་སྤྲོད་ཞུས་པ་ནང་བཞིན་གྱི་ད་རིང་གི་ལེ་ཚན་འདིའི་ནང་ལོགས་ལ་རྒྱལ་བ་སྐུ་ཕྲེང་བདུན་པ་ལྷ་སར་གདན་འདྲེན་ཞུས་པའི་རྗེས་ལ་ཡིན་པས་ན། མན་ཇུའི་དམག་དེ་བོད་ནས་མཐར་སྐྲོད་བཏང་ཡོད་རེད་ལ། ད་ལྟ་ང་ཚོ་སྟོབས་ལགས་ནས་ཡང་མུ་མཐུད་བྱས་རྒྱལ་བ་སྐུ་ཕྲེང་བདུན་པ་རྒྱལ་ས་ལྷ་ས་བར་ལ་གདན་འདྲེན་ཞུ་ཐུབ་པ་བྱུང་ཡོད་རེད་ལ། ཨ་ནི་དེའི་རྗེས་ལ་ཡིན་ན་ཇུན་གར་གྱི་ད་དམག་དེ་ཨ་ནི་བོད་ནས་ད་ཕྱིར་འབུད་བཏང་ཡོད་དུས། སྐབས་དེ་དུས་ཀྱི་གནས་བབ་དང་། ཨ་ནི་ཇུན་གར་གྱི་དམག་དེ་ཕྱིར་སྐྲོད་བཏང་པ་དང་དེའི་འབྲེལ་ཡོད་ཀྱི་ཨ་ནི་ཞིབ་ཕྲ་དེ་གའི་ངོ་སྤྲོད་ཅིག་གནང་རོགས་གནང་། ལགས། ད་སྒྲོལ་དཀར་ལགས། སྤྱི་ལོ་1717་ཡན་དེ་ཚོ་ལ་ཆགས་བསྡད་ཀྱི་ཡོད་རེད་བ། དེའི་གནས་སྟངས་དེ་ལ་ཆ་བཞག་པ་ན། དུས་སྐབས་འདིའི་སྐབས་སུ་སྤྱིར་བཏང་གི་ང་ཚོའི་བོད་པའི་གི་གནས་བབ་ཟེར་དགོས་རེད། བོད་དང་བོད་ཀྱི་གཡས་གཡོན་གྱི་གནས་བབ་དེ་ཚོ་ག་འདྲ་ལ་ཆགས་བསྡད་ཡོད་རེད་ཟེར་དུས་སྐབས་སུ། སྤྱི་ལོ་1717་ཡན་དེ་ཚོ་ལ་ད་ཇུན་གར་བས་ཀྱི་ད་བོད་ལ་དབང་བསྒྱུར་བྱས་ཏེ་འགོ་བཙུགས་རྗེས་ལོ་གསུམ་དུ་1717་ནས་1720་བར་དུ་སོག་པོ་ཇུན་གར་བས་ཀྱི་བོད་ལ་དབང་བསྒྱུར་བྱས་ཀྱི་ལོ་ནང་ཅིག་ཆགས་བསྡད་ར། ཇུན་གར་བས་བོད་ལ་དབང་བསྒྱུར་བྱས་པའི་དུས་ཚོད་འདི་གི་ནང་ལ། ད་ཡང་བོད་ཀྱི་ཤར་ཕྱོགས་ཀྱི་ངོས་ལ་ཨ་མདོ་རྒྱལ་རྒྱུད་དེ་ཚོ་ལ་ཡང་སོག་པོ་ཇིན་ཝང་གི་བློ་བཟང་བསྟན་འཛིན་ལབ་མཁན་ཞིག་ཡོད་རེད། ཁོ་རང་གཙོ་བོ་བྱས་པའི་གི་སོག་པོའི་གི་ཡང་རྒྱལ་ཕྲན་གཞན་པ་འདི་འདྲ་ཞིག་མང་པོ་ཞིག་དབང་བསྒྱུར་བྱས་བསྡད་ཡོད་རེད་བ། བྱས་ཙང་ད་འདི་འདྲས་ཡིན་དུས་སྐབས་སུ་འདི་གཉིས་བར་ལ་ཏོག་ཙམ་ག་རེ་ཟེར་ན་ཡང་གཅིག་གྱུར་ལ་ཡོད་མ་རེད། དངོས་གནས་བྱས་པ་ཡིན་ན་ད་ཇིན་ཝང་གི་རྒྱུད་པ་དེ་ང་རང་ཚོ་བོད་རང་གི་གཞུང་སོག་ལབ་མཁན་དེ་ཆགས་བསྡད་ཀྱི་ཡོད་རེད། རྒྱུ་མཚན་ག་རེ་ཟེར་ན་ཇིན་ཝང་བློ་བཟང་བསྟན་འཛིན་ལབ་མཁན་འདི་གི་སུའི་བུ་རེད་ཟེར་ན་བཀྲ་ཤིས་བྷ་དུར་ཟེར་མཁན་ཅིག་ཡོད་རེད། ཁོ་རང་གི་བུ་རེད། བཀྲ་ཤིས་བྷ་དུར་ལབ་མཁན་འདི་གུར་ཞི་ཁང་གི་རྒྱུད་པ་ལ་ཆགས་ནས་རྒྱུད་པའམ་བུ་འགའ་ཤས་ཀྱི་བུ་རེད་ཟེར་འཁོད་ད་ཕལ་ཆེར་གཅིག་བྱས་ན་གུར་ཞི་ཁང་གི་བུ་དེ་འདྲས་ཀྱི་རིགས་ད་དེ་འདྲས་རིགས་རྒྱུད་དེ་འདྲས་ཡིན་ས་རེད། བྱས་ཙང་འདི་ཚོའི་གྲས་སོག་པོ་ཚང་མ་ལོ་ཧོ་ཤོད་ཆགས་བསྡད་ཡོད་རེད། གནས་སྟངས་ལོ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། མཚོ་སྔོན་ངོས་ལ་དབང་བསྒྱུར་བྱེད་མཁན་གྱི་ཇིན་ཝང་གི་རྒྱུད་པ་དེ་དང་བོད་ལ་དབང་བསྒྱུར་བྱེད་མཁན་གྱི་ཇུན་གར་བའི་གི་རྒྱུད་པ་དེ་གཉིས་ཆར་ལོ་ཡས་ཁོ་རང་ཚོ་ག་རེ་ཟེར་ན་ སོག་པོ་སྟོད་སོག་ལབ་མཁན་དང་སོག་པོ་ག་རེ་ཟེར་ན་ང་ཚོ་ནམ་རྒྱུན་གྱི་ཅིག་འདི་སོག་པོ་ཨོ་རོད་ལབ་མཁན་ཞིག་རེད་བ། དེ་ཤ་བྱས་ན་ཤིན་ཅང་རྒྱལ་རྒྱུད་ཀྱི་སོག་པོ་རེད། ད་ཡིན་པ་ཡིན་ན་ལ་ཁོ་གཉིས་ཀྱི་དུས་བབ་འདི་གི་སྐབས་སུ་གནས་སྟངས་ལོ་ཅིག་སོ་སོའི་མངའ་ཁོངས་ལོགས་ཀ་ཆགས་བསྡད་ཡོད་རེད། བྱས་ཙང་ད་ལོགས་ཀ་ཆགས་བསྡད་ཡོད་དུས་སྐབས་འདིའི་སྐབས་སུ་ད་རྒྱ་ནག་ལ་ཡང་མན་ཇུ་གོང་མ་དེ་ད་སྟོབས་ཤུགས་ལོ་ཆེ་རུ་འགྲོ་གི་རེད། མན་ཇུ་ཡུང་ཀྲེན་དང་ད་ཁང་ཤིས་དང་དེ་ཚོ་གི་ལོ་ནང་དེ་གཡས་གཡོན་དེ་ཚོ་ཆགས་བསྡད་ཡོད་རེད། བྱས་ཙང་རྒྱ་ནག་སྟོབས་ཤུགས་ཆེ་རུ་ཕེབས་ཏེ་ད་གི་གནས་བབ་འདི་འདྲའི་འོག་ཏུ་ཁ་སང་ང་རང་ཚོ་དེ་གོང་ལ་འགྲོ་བ་ནང་ད་རྒྱལ་བ་སྐུ་ཕྲེང་བདུན་པ་སྐལ་བཟང་རྒྱ་མཚོ་དེ་ལི་ཐང་ལ་འཁྲུངས་རྗེས་ད་དུས་སྐབས་འདིའི་སྐབས་སུ་ཨ་ནི་ལྷ་བཟང་གི་དཀའ་ངལ་དང་ཇུན་གར་བའི་དཀའ་ངལ་དེ་འདྲ་ཞིག་གི་ཡ་རྒྱལ་བ་རིན་པོ་ཆེ་ཁ་ཐུག་ཡ་གདན་འདྲེན་ཞུ་ཡས་དེའི་ཐོག་ལ་དཀའ་ངལ་ལ་འཕྲད་བསྡད་ཡོད་རེད་བ། ད་དེ་འདྲའི་དཀའ་ངལ་འཕྲད་དུས་སྐབས་སུ་རྒྱལ་བ་རིན་པོ་ཆེ་སྐབས་དེ་དུས་ད་ང་ཚོ་གོང་ལ་ཡང་འགྲོ་ཚར་རེད། གཙོ་ཆེ་ཤོས་དེ་ཨ་མདོ་རྒྱལ་རྒྱུད་ཀྱི་ཨ་ནི་ས་ཁུལ་དེ་ཚོ་ལ་སོག་རིགས་ཀྱི་དཔོན་པོ་ད་གཙོ་བོ་ཇིན་ཝང་བློ་བཟང་བསྟན་འཛིན་རེད། དེ་ཚོས་ཀྱི་འགན་ལུ་ཁྱེར་བྱས་ཨ་ནི་རྒྱལ་བ་རིན་པོ་ཆེ་ལ་ཞབས་ཕྱི་བསྒྲུབས་བྱས་སྐུ་འབུམ་དགོན་པ་ལ་ལ་མོ་ཞབས་དྲུང་ཕལ་ཆེར་སྐུ་ཕྲེང་གསུམ་པ་ཡོད། ཁོ་རང་ཡོངས་འཛིན་གྱི་ཚུལ་ལུ་ཞིག་གནང་བྱས་གསན་བསམ་སློབ་གཉེར་གནང་ཡ་དང་དེ་འདྲས་ཀྱི་གནས་བབ་དེ་ཅིག་བྱུང་། ད་དེ་ག་ས་ང་ཚོས་ཀྱི་གོང་ལ་འགྲོ་ཚར་རེད། ད་འདི་ནས་ཡར་གདན་འདྲེན་ཞུ་ཡའི་སྐོར་དུས་སྐབས་སུ་གཙོ་ཆེ་ཤོས་དེ་སྐབས་དེ་དུས་ཀྱི་མཚོ་སྔོན་ལ་རྒྱུ་རྒྱུ་གི་ཇིན་ཝང་གི་རྒྱུད་པ་འདི་ཚོ་དང་འདི་ཡུལ་གྱི་སོག་པོ་དེ་ལ་ཇུ་ནང་ལ་ཉེ་སུ་ར་དེ་འདྲ་ཡོད་རེད། དེ་ཚོའི་གི་སྟབས་བསྟུན་ལུ་བྱས་མེད་ན་བསམ་གི་འདུག་མན་ཇུ་སྟོབས་ཤུགས་ཆེ་རུ་འགྲོ་དུས་སྐབས་སུ་མན་ཇུ་ལའང་ག་རེ་ཟེར་ན་ད་སྙན་སེང་ལབ་དགོས་རེད། ང་ཚོས་ཞུས་ཡོད་རེད། རྒྱལ་བ་སྐུ་ཕྲེང་བདུན་པ་སྐལ་བཟང་རྒྱ་མཚོ་ལ་ཡ་གདན་འདྲེན་ཞུ་གི་ཡིན་ཟེར་ཞིག་དེ་གདན་འདྲེན་ཞུ་དུས་སྐབས་སུ་མན་ཇུ་ད་ལག་པ་འཆང་ཡ་རག་པ་ཡིན་ན་མཚོ་སྔོན་རྒྱལ་རྒྱུད་ཀྱི་སོག་རིགས་དང་ཨ་ནི་བོད་ཀྱི་གནས་བབ་ཀྱི་ཐོག་ལ་ལག་པ་ལུ་འཆང་ཡ་རག་པ་ཡིན་ན་ད་ཁོ་ཚོ་གོ་སྐབས་ཞེ་པོ་ཅིག་ལ་བརྩི་དགོས་རེད། རེད་རེད་རེད། དུས་སྐབས་དེའི་སྐབས་སུ་མན་ཇུ་ལ་དཀའ་ངལ་དེ་སུས་སྤྲད་ཀྱི་ཡོད་རེད་ཟེར་ན་སོག་པོ་ཇུན་གར་ཚེ་དབང་རབ་བརྟན་གྱི་རྒྱུད་པ་དང་དེའི་སྔོན་ལ་བྱས་ན་དགའ་ལྡན་ལབ་མཁན་ཅིག་ཡོད་རེད། འདི་དང་དགའ་ལྡན་དང་མན་ཇུ་གཉིས་པོ་ཞེ་པོ་དམག་ཤོར་བ། ད་དགའ་ལྡན་དེ་ཕམ་ཉེས་ལུ་ཅིག་འགྲོ་ཚར། ད་དེ་འདྲ་ཇུན་གར་ཚེ་དབང་རབ་བརྟན་དེ་གི་དབང་སྒྱུར་བྱེད་པའི་དུས་སྐབས་དེ་རེད་བ། བྱས་ཙང་དེ་བྱེད་དུས་སྐབས་སུ་དུས་སྐབས་དེའི་སྐབས་སུ་སོག་པོ་ཚང་མ་ལོ་གཅིག་ཡང་གཅིག་ཆ་གཉིས་ལོ་བྱེད་ཀྱི་ཡོད། རྡོག་རྩ་གཅིག་སྒྲིལ་ཟེར་དགོས་རེད། སྔོན་མ་ང་ཚོའི་ཇིང་གིར་ས་ཁང་གི་དུས་སྐབས་ཀྱི་ཅིག་ཞུ་བ་ར་གནས་སྟངས་དེ་ལྟ་བུ་ཅིག་སོག་པོ་ཚང་མ་ག་རེ་ཟེར་ན་ཇུན་གར་དེ་སྟོབས་ཤུགས་ཆེན་པོ་ཆགས་འགྲོ་གི་ཡོད་རེད། དེ་ལྟ་བུ་ཆགས་པ་ཡིན་ན་ད་མན་ཇུ་ལ་ཉེན་ཁ་ཞིག་འཕྲད་ཀྱི་ཡོད་པ་སོང་ཙང་ལམ་སང་མན་ཇུ་གིས་མཚོ་སྔོན་རྒྱལ་རྒྱུད་ཀྱི་སོག་རིགས་ལ་ལག་པ་འཆང་ཡས་དང་ཨ་ནི་རྒྱལ་བ་རིན་པོ་ཆེ་ཡར་གདན་འདྲེན་ཞུ་ཡས་དེའི་ཐོག་ལ་ཁོ་ཚོས་ཀྱི་ལམ་སང་རྒྱབ་སྐྱོར་གྱི་རྣམ་པ་མཚོན་ཡས་ཀྱི་ཆེད་དུ་གལ་ཆེ་བོ་ལ་ཞེ་པོ་ཅིག་ཁོ་ཚོས་ཀྱི་བརྩིས་ཡོད་རེད། གལ་ཆེ་བོ་དེ་ག་འདྲས་ང་ཚོས་ཧ་གོ་གི་རེད་ཟེར་ན་མན་ཇུ་གོང་མ་ད་སྐབས་དེ་དུས་ཁང་ཤིས་རེད་བ། སྲས་14་རེད་འདུག་དེའི་ནང་ནས་སྲས་ཡུང་ཏི་ལབ་མཁན་ཅིག་ཡོད་རེད། ང་ཚོའི་གི་བོད་པའི་གི་ལོ་རྒྱུས་དེབ་ཐེར་ནང་ལ་ཅང་ཅུན་ཝང་ཅང་ཅུན་ཝང་ལབ་མཁན་ཅིག་ཡོང་གི་རེད། བྱས་ཙང་ཡས་དེ་ཡུང་ཏི་རེད། ཁོ་རང་རྒྱལ་བ་རིན་པོ་ཆེ་མཚོ་སྔོན་ལ་བཞུགས་དུས་སྐབས་སུ་ཨ་མདོ་སྐུ་འབུམ་ལ་བཞུགས་དུས་སྐབས་སུ་མཇལ་ཁ་ལ་བཅར། ཨ་ནི་ལྷག་པར་དུ་ད་ཨ་མདོ་སྐུ་འབུམ་ལ་སྐབས་དེ་དུས་ཀྱི་མཚོ་སྔོན་རྒྱལ་རྒྱུད་ལ་ཡོད་ཀྱི་སོག་རིགས་ཚང་མ་འཛོམས་བྱས་སོག་པོའི་གི་མཐོ་རིམ་མི་སྣ་དེ་ཚོ་རོ་དཔོན་དེ་ཚོ་འཛོམས་བྱས་རྒྱལ་བ་རིན་པོ་ཆེ་གདན་འདྲེན་ཞུ་ཡས་ཀྱི་ཐོག་ལ་གྲོས་བསྡུར་བྱེད་དུས་སྐབས་སུ་ཨ་ནི་མན་ཇུ་གི་ཅང་ཅུན་དེ་དང་ཡོང་བྱས་གོང་མའི་བཀའ་ཡིན་ཟེར་གྱི་དང་ལམ་སྟོན་ཡིན་མདོག་མདོག་གི་ཅིག་མར་ཁ་སང་ཚོགས་འདུའི་ནང་ལ་ཆ་ཤས་ལེན་ཡས་ཙམ་མ་ཟད་པའི་རྒྱལ་བ་རིན་པོ་ཆེ་མ་ནི་ཡས་ལྷན་རྒྱས་ལ་ཆིབས་བསྒྱུར་གནང་དུས་སྐབས་སུ་ཁོ་ཚོས་ཕེབས་སྐྱེལ་གྱི་ཚུལ་དུ་ཁོང་འབྲི་ཆུ་ཐུག་མཚམས་བར་དུ་ཡོང་ཡོད་རེད་ཟེར་ཏེ། ད་འབྲི་ཆུ་ཐུག་མཚམས་ཟེར་དུས་སྐབས་སུ་རྒྱལ་བ་རིན་པོ་ཆེ་ནག་ཆུ་བྱས་ནས་ཆིབས་བསྒྱུར་གནང་ཡོད་རེད། ཧ་ལམ་ད་འདུག་བྱེད་དུས་སྐབས་སུ་ང་ཚོས་ཀྱི་དེ་ཤག་གི་མཚོ་སྔོན་གྱི་ནང་ལ་ཡོད་རྒྱུ་གི་ཁམས་སྐྱེ་རྒུ་ནང་ཆེན་དེའི་རྒྱལ་རྒྱུད་བར་དུ་མན་ཇུ་གི་སྲས་དེ་ཕེབས་སྐྱེལ་གྱི་ཚུལ་དུ་སླེབས་འདུག་བ། བྱས་ཙང་ད་དེ་འདྲ་སླེབས་དུས་སྐབས་སུ་དུས་སྐབས་དེའི་སྐབས་སུ་བོད་ནང་ལ་སུས་དབང་སྒྱུར་བྱེད་པའི་སྐབས་ཡོད་རེད་ཟེར་ན་བོད་ནང་ལ་ཇུན་གར་བས་དབང་སྒྱུར་བྱེད་པའི་སྐབས་སུ་རེད་བ། ད་ཇུན་གར་བ་བོད་ཀྱི་ལྷ་ས་ངོས་ལ་དབང་སྒྱུར་བྱས་བསྡད་ཡོད་རེད། ཡིན་ནའང་ལ་མངའ་རིས་ངོས་ལ་ཁང་ཆེན་པ་བསོད་ནམས་རྒྱལ་པོ་ལབ་མཁན་ཅིག་ཡོད་རེད། ད་སྐབས་དེ་དུས་ཀྱི་ལྷ་བཟང་ཁང་གི་དུས་སྐབས་ཀྱི་དཔོན་རིགས་ལ་ཆགས་བསྡད་ཡོད་རེད། དེ་ག་ནང་བཞིན་གྱི་གཉའ་ནམ་ངོས་ལ་དེ་ཤག་གི་ང་ཚོའི་འགྲམ་དང་འབྲེལ་བ་ཡོད་རྒྱུ་གི་གཉའ་ནམ་ངོས་ལ་ཕོ་ལྷ་བས་ཀྱི་དབང་སྒྱུར་བྱེད་པའི་གི་ས་གནས་ཀྱི་དཔོན་ཟེར་དགོས་རེད། ད་དེ་འདྲའི་རྫོང་དཔོན་ལུགས་བྱས་ནས་བྱས་བསྡད་ཡོད་རེད། བྱས་ཙང་ཕོ་ལྷ་བ་དང་ཁང་ཆེན་པ་གཉིས་ཆ་ལོ་ཇུན་གར་ལ་སྣང་བ་འགྲོ་གི་ཡོད་མ་རེད། ཇུན་གར་དེ་གཅིག་ནས་ག་རེ་ཟེར་ན་ཇུན་གར་གྱི་རྙིང་མ་ལ་ཞེ་པོ་སྡང་པོ་བྱེད་པའི་གི་དེ་འདྲའི་གི་གནད་དོན་གྱི་ཐོག་ནས་ཕོ་ལྷ་བ་དེ་ཆུང་དུས་སྐབས་སུ་སྨིན་གྲོལ་གླིང་དེ་ཚོ་ལ་སློབ་གཉེར་བྱས་བྱས་རྗེས་ཧ་ལམ་ཁོ་རང་རྙིང་མ་དང་མཉམ་པོ་འབྲེལ་བ་ཤུགས་ཆེན་པོ་ཆགས་བསྡད་ཡོད་རེད། ཡིན་ནའང་སྐབས་དེ་དུས་ཙམ་པ་ཁོ་རང་གིས་ག་རེ་ཟེར་ན་ཇུན་གར་ལ་སྟབས་བསྟུན་ལུགས་ཤིག་མ་བྱས་ཀ་མེད་ཆགས་བསྡད་ཡོད་རེད། རྒྱུ་མཚན་ག་རེ་ཟེར་ན་ཕོ་ལྷ་བ་ཁོ་རང་ལྷ་བཟང་ཁང་གི་དུས་སྐབས་ཀྱི་བློན་པོ་དེ་འདྲ་ཆགས་བསྡད་ཡོད་རེད། དཔོན་དེ་འདྲ་ཆགས་བསྡད་ཡོད་རེད། ད་དེ་ག་ནང་བཞིན་གྱི་བོད་ཀྱི་ཀོང་པོ་ངོས་ལ་གཙོ་བོ་དེ་ང་ཕོད་ལབ་མཁན་གྱི་སྟོབས་ཤུགས་ཆེ་ཤོས་ལ་བྱས་བྱས། ད་ང་ཚོས་ང་ཕོད་ཟེར་དུས་སྐབས་སུ་ང་ཚོས་ཕྱིས་ཀྱི་ང་ཚོའི་ང་ཕོད་ཀྱི་རྒྱུད་པ་དེ་ག་རང་རེད། ཀོང་པོ་ངོས་ལ་ཀོང་པོ་ད་རྒྱ་མདའ་ངོས་ལ་ཡོད་རེད་བ། དེ་ག་ནང་བཞིན་གྱི་ལྷ་ས་རང་གི་ངོས་ལ་ནི་ལུམ་པ་བ་དང་སྦྱར་བ་ཟེར་གྱི་དེ་འདྲས་ཀྱི་ཅིག་ད་རྒྱལ་བ་རིན་པོ་ཆེ་སྐུ་མཇལ་ལ་འགྲོ་མཁན་སུ་ར་ཞུ་བ་རེད། ལུམ་པ་བ་དེ། དེ་ག་ནང་བཞིན་སྦྱར་བ་ལབ་མཁན་བློ་གྲོས་རྒྱལ་པོ་ལབ་མཁན་དེ་འདྲས་ཀྱི་དབང་སྒྱུར་ལ་བྱེད་པའི་གི་སྟོབས་ཤུགས་ཆེ་ཤོས་ལ་ད་སྐབས་དེ་དུས་དེ་ཚོ་ཆགས་བསྡད་ཡོད་རེད། ཇུན་གར་བས་ཀྱི་བོད་ལ་དབང་སྒྱུར་བྱེད་པའི་སྐབས་སུ། ད་མ་ནི་མཚོ་སྔོན་གྱི་སོག་རིགས་འདི་ཚོས་རྒྱལ་བ་རིན་པོ་ཆེ་ཡར་གདན་འདྲེན་ཞུ་ཡས་ཀྱི་ཐོག་ལ་སྐབས་དེ་དུས་ཀྱི་ང་ཚོའི་གི་ལུམ་པ་བས་དང་གསང་བའི་ཐོག་ནས་འབྲེལ་བ་ལུ་ཞུས་ཤག་མ་ནས་གདན་འདྲེན་ཞུ་ཡས་ཀྱི་ཆེད་དུ། དེ་ག་ནང་བཞིན་གྱི་ང་ཕོད་ཡིན་པ་ཡིན་ན་ གསང་བ་ཟེར་ན་འདྲ་གསང་བའི་ཐོག་ནས་ད་ཇུན་གར་བས་མ་ཤེས་པའི་རྣམ་པའམ་ཤེས་པ་ཡིན་ན་ལ་ཇུན་གར་ལ་རྦད་དེ་ཁ་གཏད་བཅག་མཁན་དེ་འདྲ་ཞིག་རེད། ངག་དབང་ཁོ་རང་ཨ་ནི་དེ་འདྲ་བྱེད་དུས་སུ་རྒྱལ་བ་རིན་པོ་ཆེ་མར་གདན་འདྲེན་ཞུ་སྐབས་ཕེབས་བསུ་ལ་འགྲོ་ཡས་ཀྱི་གནས་སྟངས་དེ་འདྲ་བྱུང་བ་རེད། ད་མ་ནི་སོག་རིགས་ཞེ་པོ་ཅིག་ཡོང་། རྒྱ་མི་ད་ཉུང་ཉུང་རེད། ད་གཅིག་གཉིས་ད་ཡོད་ས་རེད་དེ་གཙོ་བོ་སོག་རིགས་རང་རེད། སོག་རིགས་ཡོང་ང་རང་ཚོ་བོད་པ་འདི་འདྲ་ཡོད་ཆོག་གི་རེད་བ། ཨ་མདོ་ངོས་ཀྱི་འདི་དཔོན་འདི་འདྲ་དང་འདི་འདྲ་འགོ་གཙོ་ལོ་དེ་མཐོ་བ་དེ་ཚོ་བྱས་ཙང་འདི་འདྲ་ཤུགས་ཆེ་བོ་ཞེ་པོ་ཡོང་དུས་སྐབས་སུ་ཇུན་གར་བས་ཨ་ནི་ག་ཟེར་ན་ལྷ་ས་ལ་གཏན་སྡོད་བྱས་དེ་ཐོག་ལ་ཁོ་ཚོ་དཀའ་ངལ་འཕྲད་དགོས་རེད། རྒྱུ་མཚན་ག་རེ་ཟེར་ན་མ་ནི་ཡས་ཀྱི་མཚོ་སྔོན་གྱི་དཔོན་རིགས་རྒྱལ་བ་རིན་པོ་ཆེ་འདི་ཡར་ཕེབས་སྐྱེལ་ལ་ཞུ་མཁན་གྱི་སོག་རིགས་དང་ད་རྒྱ་མི་གི་མན་ཇུ་གི་ད་དཔོན་པོ་དང་དམག་མི་དེ་འདྲ་མང་པོ་བྱུང་། ཨ་ནི་ལྷག་པར་དུ་སྟོད་ངོས་ནས་བྱས་པ་ཡིན་ན་ཁང་ཆེན་པ་དང་ཕོ་ལྷ་བ་གཉིས་ཆ་ལོག་གིས་ཇུན་གར་ལ་ནམ་ཞག་རྒྱུན་དུ་དཀའ་ལས་ཁག་པོ་ཞེ་པོ་སྟོད་བྱེད་དུས་སྐབས་སུ་ཨ་ནི་ལྷ་ས་རང་ལ་ཁོ་ཚོ་ལ་ཡང་སེམས་ཆགས་སའི་གི་དཔོན་རིགས་ང་ཕོད་ལུང་པ་སྦྱར་བ་དེ་ཚོ་ལ་སེམས་མ་ཆགས་མ་ཐུབ། འདི་ཚོས་གི་ག་དུས་ཡིན་པ་ན་ཇུན་གར་བ་ལ་ཕར་བརྙས་བཙལ་ཡས་དང་ཇུན་གར་བ་ལ་ཕར་གཏོར་ཕམ་བཏང་ཡས་ཀྱི་བསམ་བློ་དེ་ཡོད་རེད་མ་གཏོགས་ཇུན་གར་བ་ལ་དཔོན་ལ་བཀུར་ཡས་ཀྱི་བསམ་ཚུལ་དེ་མེད་པ་ཡིན་པ་སོང་ཙང་ད་ཇུན་གར་བ་དེ་ག་ཅི་འདི་ཅི་མེད་སྐྱོ་སོར་རྒྱབ་རྩ་ཁྱོན་ནས་མེད་སྐྱོ་ལུས་ཅིག་གནས་བབ་ཀྱི་འོག་ནས་གང་བྱུང་མང་བྱུང་ལུས་བྱས་རྗེས་གཏོར་བཅོམ་འཕྲོག་གསུམ་མང་པོ་བྱས་རྗེས་ཨ་ནི་མངའ་རིས་བརྒྱུད་བྱས་ཀྱི་རིམ་པས་ཀྱི་བྲོས་རྩིས་ཀྱི་ཐབས་ཤེས་བཏང་ཡོད་རེད། ཡིན་ན་ལ་ཡང་མངའ་རིས་ལས་ཡར་བྲོས་ཡོང་དུས་སྐབས་སུ་ཁང་ཆེན་པས་ཀྱི་མཚན་མོའི་གུང་ལ་ག་རེ་ཟེར་ཁོ་ཚོ་གྲུ་ཁང་ཟེར་དགོས་རེད། དེ་འདྲ་གུར་ཕུབ་བསྡད་ཀྱི་དུས་ཚོད་གུར་དེ་བཏང་རྗེས་བོད་ནས་ཕར་རིག་དངོས་མང་པོ་ཞིག་ཁྱེར་སྐྱོད་དེ་ཕལ་མོ་ཆེ་ཚུར་ང་ཚོས་ལེན་ཐུབ་བྱས་ཀྱི་ཁང་ཆེན་པས་ཀྱི་ཇུན་གར་བས་ཀྱི་བོད་ཀྱི་རིག་དངོས་མང་པོ་གཏོར་བཤིག་བཏང་ཡ་དང་ཁྱེར་འགྲོ་ཡ་དེ་ལ་བཀག་འགོག་ཞེ་པོ་ཐུབ་བྱས་ཇུན་གར་བ་ལ་ཕམ་ཉེས་ལ་ག་ལ་གང་འཚམ་བཏང་རེད། དམག་ལ་རྒྱབ་བྱས། ད་དེ་གཉའ་ལམ་ལ་ཡོད་སྐྱོ་གི་ཕོ་ལྷ་བས་ཧ་གོ་བྱས་ད་ཕོ་ལྷ་བ་ཁོ་ཇུན་གར་ལ་སྣང་བ་འགྲོ་གི་མེད་པ་ཡིན་པ་སོང་ཙང་སྐབས་དེ་དུས་གཙོ་བོ་དེ་ག་རེ་ཟེར་ན་དམག་རྒྱག་དུས་སུ་དམག་གི་ནང་གི་ད་ཡོད་ན་མེད་ན་དེ་རྟ་དེ་ཆགས་བསྡད་དགོས་ར་ཕར་ཚུར་དམག་རྒྱག་ཨ་ནི་ད་དུས་སྐབས་དེ་སུ་རྟ་ཡི་མིག་ལྕགས་དེ་སྤྱིར་བཏང་གི་བོད་ལ་ལྕགས་དཀོན་པོ་དེའི་ནང་ནས་ད་མངའ་རིས་ཀྱི་རྒྱལ་རྒྱུད་ལ་ག་རེ་བྱང་ཐང་རྒྱལ་རྒྱུད་དུ་ལ་ལྕགས་དེ་དཀོན་པོ་ཡིན་པ་སོང་ཙང་ཕོ་ལྷ་བས་ཀྱི་བལ་ཡུལ་དང་བརྒྱུད་བྱས་ཨ་ནི་རྟ་ཡི་མིག་ལྕགས་དེ་འདྲ་མང་པོ་ཞིག་ག་རེ་ཟེར་ན་ཧ་ལམ་600 700 1000་དེ་འདྲ་ཡོད་ར། འོ་དེ་འདྲས་ཅིག་མཁོ་སྒྲུབ་བྱས་རྗེས་ཁང་ཆེན་པ་ལ་ཨ་ནི་ཁྱེད་རང་གིས་ཇུན་གར་བ་ནི་རྦད་དེ་ཕམ་ཉེས་བཏང་བ་དང་ཇུན་གར་བ་ལ་ཁ་གཏད་བཅག་པ་དེ་ལ་དགའ་བོ་ཞེ་པོ་བྱུང་། ང་ཚོ་བློ་མཐུན་པ་གཅིག་པ་གཅིག་རྐྱང་རེད། ཨ་ནི་ལེགས་སྐྱེས་དེ་ཡི་ད་ཟེར་བྱས་རྗེས་དེ་ནས་བྱས་རྗེས་ཕོ་ལྷ་བ་དང་ཁང་ཆེན་པ་གཉིས་མཐུན་སྒྲིལ་ཆགས་ཡས་དང་ཇུན་གར་ཕུད་ཡས་ལ་ཁོ་གཉིས་ཐུན་མོང་གི་ཅིག་ མཉམ་འབྲེལ་བྱས་རྗེས་ གྲུབ་རྗེས་ཁོ་གཉིས་མཉམ་འབྲེལ་བྱས་རྗེས་གྲོགས་པོ་བློ་སྟོབས་ཆགས་ཡས་ལུགས་དེ་དུས་སྐབས་དེ་ནས་འགོ་བཙུགས་ཤག་ད་དེ་ག་ནང་བཞིན་གྱི་དེ་གིན་གོང་དུ་ཞུས་པ་ནས་རྒྱལ་བ་རིན་པོ་ཆེ་མ་ནས་ཨ་མདོ་བརྒྱུད་བྱས་ནག་ཆུ་བརྒྱུད་བྱས་ཕེབས་དུས་སྐབས་སུ་འདི་ནི་མ་དབུས་ངོས་ཀྱི་དཔོན་རིགས་ང་ཕོད་ཡིན་པ་ཡིན་ན་རེད། ལུང་པ་ཡིན་མ་རེད། དེ་ཚོ་ཕེབས་བསུ་ལ་གདན་འདྲེན་ཞུ་ཡས་ཀྱི་གནས་བབ་དེ་བྱས་རྗེས་ད་འདི་འདྲས་བྱས་རྗེས་ཇུན་གར་བ་ཚོ་ཁག་ཚོ་ཁག་ལུ་བྱས་རྗེས་གང་བྱས་ལྷ་ས་ལ་བསྡད་མ་ཐུབ་བྱས་རིམ་པས་ཀྱི་བྲོས་རྒྱུ་ཁེལ་བསྡད་པ། ད་དེ་ལ་ང་ཚོས་ཡོངས་གྲགས་ཀྱི་ཇུན་གར་བ་མཐར་སྐྲོད་བཏང་བ་ཟེར་ན་འདྲ། ཇུན་གར་བ་གནས་མ་ཐུབ་པ་ཟེར་ན་གནས་སྟངས་དེ་འདྲ་ཆགས་རེད། ད་དེ་ནམ་ཞག་རྒྱུན་དུ་མང་ཆེ་བཤད་སྟངས་ལུགས་ལ་ཁོ་རང་ཚོ་རྒྱ་ནག་དེ་ཚོས་ཀྱི་མན་ཇུ་གོང་མས་ཀྱི་ལྷ་དམག་གིས་ཨ་ནི་ཇུན་གར་མཐར་སྐྲོད་བཏང་ཡིན་ཟེར་གྱི་ཅིག་བཤད་སྲོལ་ལུགས་ཡོད་རེད། དངོས་གནས་བྱས་ན་དུས་སྐབས་དེའི་སྐབས་སུ་མ་ནི་ཡར་ཕེབས་སྐྱེལ་ལ་ཞུ་མཁན་དང་རྒྱལ་བ་རིན་པོ་ཆེ་དངོས་གནས་དྲང་གནས་ཀྱི་ཨ་མདོ་ངོས་ལ་ཞབས་ཕྱི་ཞུ་མཁན་དེ་སོག་རིགས་ཆགས་བསྡད་ཡོད་རེད། མ་ནི་ཡར་གདན་འདྲེན་ཞུ་མཁན་དང་གཙོ་བོ་སོག་རིགས་ཆགས་བསྡད་ཡོད་རེད། འཇིགས་དབང་བློ་བཟང་བསྟན་འཛིན་ཟེར་མཁན་དེ་འདྲ་དང་ཇོ་ནང་ལ་ཉེ་སོ་ར་དང་དེ་ག་ནང་བཞིན་གྱི་སྐབས་དེ་དུས་ཀྱི་ཨེ་སི་པེ་ལི་ཟེར་མཁན་སོ་ར་དང་། འོ་ད་གུང་ཚེ་དབང་ནོར་བུ་ཟེར་མཁན་སོ་ར་དང་། དེ་ག་ནང་བཞིན་གྱི་དོན་གྲུབ་དབང་ཟེར་མཁན་སོ་ར། ད་དོན་གྲུབ་དབང་ལབ་མཁན་དེ་ནི་ཇིང་གིར་སེང་གེ་གི་རྒྱུད་པ་ཡིན་ལབ་ཀྱི་རེད། དེ་ག་ནང་བཞིན་གྱི་འཇིགས་དབང་བློ་བཟང་བསྟན་འཛིན་དང་ཨེ་སི་པེ་ལི་ལབ་མཁན་དེ་ཚོ་ནི་གུར་ཞིག་སྒང་གི་རྒྱུད་པ་རེད། བྱས་ཙང་ད་སོག་རིགས་འདི་པོ་འདི་ཚོས་ཀྱིས་ད་རྒྱལ་བ་རིན་པོ་ཆེ་མ་ནི་ཡར་གདན་འདྲེན་ཞུ་ཡས་དང་མར་ལ་ཞབས་ཕྱི་ཞུ་ཡས་ཚང་མ་ཁོ་ཚོས་བྱས་བྱས་ཐུག་བྱས་ནས་ཇུན་གར་བ་གནས་མ་ཐུབ་པའི་དཀའ་ངལ་ཆགས་རེད། ད་དབུས་ངོས་ནས་བྱས་ན་ང་ཕོད་དང་ལུང་པ་གཉིས་ཆ་ལོག་གི་ཇུན་གར་ལ་ཁ་གཏད་བཅག་གི་ཡོད་རེད། ཇུན་གར་དང་མཐུན་སྒྲིལ་བྱེད་ཀྱི་ཡོད་མ་རེད། རྒྱལ་བ་རིན་པོ་ཆེ་གདན་འདྲེན་ཞུ་ཡས་ལ་ཁོ་ཚོས་ཞེ་པོ་ཅིག་འབད་བརྩོན་བྱས་བསྡད་ཡོད་རེད། ཨ་ནི་གཙང་དང་མངའ་རིས་ངོས་ནས་ཕོ་ལྷ་བ་དང་ཁང་ཆེན་པ་གཉིས་ཀྱིས་ཇུན་གར་བ་ལ་གཏོར་ཕམ་མང་པོ་བཏང་བྱས་ག་ས་གནས་མ་ཐུབ་པ་བྱས་རྗེས་བྱས་ཙང་ཕྱོགས་ག་ས་ག་ནས་ཇུན་གར་བ་གནས་ཐུབ་ཡོད་མ་རེད། གནས་མ་ཐུབ་པ་དེ་ད་དེའི་ནང་ལ་དངོས་གནས་ཀྱི་སོག་རིགས་དང་བོད་པས་ཀྱི་ད་ང་རང་ཚོ་བོད་མི་རང་གི་མཐར་སྐྲོད་བཏང་རྒྱུ་ལ་ཞིག་མིན་ཚོ་མན་ཇུས་ཀྱི་དེའི་ནང་ལ་ཧ་ལམ་ཉི་མ་གཅིག་དམག་རྒྱག་ཡོད་མ་རེད། ཇུན་གར་དང་ཉི་མ་གཅིག་དམག་ལུ་བརྒྱབ་ཡོད་མ་རེད། སྟོབས་ལགས་ཀྱིས་ལོ་རྒྱུས་ཀྱི་གནས་ཚུལ་འདི་གསུང་དུས་དངོས་གནས་ང་རང་ཚོ་ཡང་བོད་ཀྱི་ལོ་རྒྱུས་གླེང་པའི་སྐབས་ལ་ཡིན་པས་ན་དངོས་ཡོད་ཀྱི་གནས་ཚུལ་ཤེས་རྟོགས་ཡོང་ཡག་དེ་ཞེ་པོ་ཅིག་གི་གལ་ཆེན་པོ་ཅིག་གི་ཆགས་བསྡད་ཡོད་རེད། དམིགས་བསལ་ད་ལྟའི་དུས་ཚོད་དེ་ད་བོད་ནང་ལོགས་ནས་ཡང་བོད་ཀྱི་ལོ་རྒྱུས་དང་འབྲེལ་ཡོད་ཀྱི་དེབ་རིགས་ཁག་སྟོན་གྱི་ཡོད་རེད་ལ། དེ་གའི་ནང་ལོགས་ལ་ཡིན་པ་ཡིན་ན་དུས་ཚོད་འདིའི་སྐབས་ཀྱི་ལོ་རྒྱུས་དེ་གའི་ལ་ལྟ་དུས་ཡིན་ན་དམིགས་ཡུལ་ལྡན་པའི་ཐོག་ནས་རྫུན་བཟོ་བྱས་པའི་རྣམ་པ་ཡོང་ཡག་དང་། ད་ག་ནང་བཞིན་ད་ལྟ་ཁྱེད་རང་གིས་གསུངས་སོང་། ཨ་ནི་མན་ཇུའི་དམག་གིས་ཇུན་གར་མཐར་སྐྲོད་བཏང་པའི་ཡང་གནས་ཚུལ་འདི་ཐོན་གྱི་གསུང་གི་དེ་ཚོ་ཡིན་པ་ཡིན་ན་དངོས་གནས་ད་ལོ་རྒྱུས་ལ་བཟོ་བཅོས་རྒྱབ་དགོས་ཡག་ཅིག་དང་། ཡང་བོད་པ་གཅིག་གི་ངོས་ནས་དངོས་ཡོད་ཀྱི་གནས་ཚུལ་འདི་གས་ཨ་ནི་ཤེས་རྟོགས་ཐུབ་ཡག་ལ་ཡང་སོ་སོའི་ངོས་ནས་དཔྱད་པ་བྱེད་དགོས་ཡག་དེ་ལས་གལ་ཆེན་པོ་གཅིག་རེད་ལ། ད་ཡང་ད་ལྟ་བོད་ནང་ལོགས་ལ་ཡོངས་སུ་གྲགས་པའི་བོད་ཀྱི་ལོ་རྒྱུས་རགས་རིམ་གཡུ་ཡི་ཕྲེང་བ་ཞུ་ཡག་གི་སྨད་ཆ་འདིའི་ནང་ལོགས་ལ་ཏག་ཏག་ད་ལྟའི་ཨ་ནི་སྟོབས་ལགས་ཀྱིས་ང་ཚོ་ངོ་སྤྲོད་གནང་ཡག་གི་ལོ་རྒྱུས་ཀྱི་དུམ་བུ་འདི་གནས་ཚུལ་ད་ག་རང་ཅིག་འཁོད་ཡོད་རེད། ཡིན་ནའི་འདིའི་ནང་ལོགས་ལ་གནས་ཚུལ་བཀོད་སྟངས་དེ་ཡིན་པ་ཡིན་ན་ཡང་མ་འདྲ་ཅིག་མན་ཇུའི་སྟོབས་ཤུགས་དེ་ཆེན་པོ་ཅིག་ཡོད་པ། མན་ཇུས་ནི་ཇུན་གར་ད་མཐར་སྐྲོད་བཏང་པའི་རྣམ་པ་དེ་འདི་ནང་ལོགས་ལ་བཀོད་ཡོད་རེད། བྱས་ཙང་ལོ་རྒྱུས་གླེང་པའི་སྐབས་ལ་ཡིན་པ་ཡིན་ན་གལ་ཆེ་ཤོས་དེ་དངོས་ཡོད་ཀྱི་གནས་ཚུལ་བྲིས་ཡག་ཡིན་ནའི་རེད། དངོས་ཡོད་ཀྱི་གནས་ཚུལ་ཤེས་ཡག་དེ་གནད་འགག་ཅིག་ཆགས་འདུག་ད་ལྟ་སྟོབས་ལགས་ཀྱིས་ང་ཚོ་གསུང་དུས་ད་སྐབས་དེ་དུས་ཡིན་པ་ཡིན་ན། སོག་པོའི་ཨ་ནི་སྟོབས་ཤུགས་འདི་ཆེན་པོ་ཅིག་ཡོད་པ་དང་། རྒྱལ་བ་སྐུ་ཕྲེང་བདུན་པ་ལྷ་ས་བར་ལ་གདན་འདྲེན་ཞུས་གནང་ཡག་གི་ཐོག་ལ་ཡིན་ནའི་ལས་མན་ཇུའི་ནུས་པ་དང་ཡང་སྐབས་དེ་དུས་ཀྱི་སོག་རིགས་ཀྱི་ནུས་པ་དེ་བྱས་པ་ཡིན་ན་སོག་རིགས་ཀྱི་ནུས་པ་དེ་ཆེ་ཡོད་པ་ཅིག་གི་ལོ་རྒྱུས་ཀྱི་ད་དངོས་ཡོད་ཀྱི་བདེན་པའི་གནས་ཚུལ་ཅིག་ཆགས་ཀྱི་ཡོད་རེད་བ། ལའོ་སྒྲོལ་དཀར་ལགས་དེ་ག་རང་རེད། ད་འདི་ང་ཚོས་ཀྱི་ཅིག་ད་ལྟ་བོད་དང་རྒྱ་ནག་གཉིས་ཀྱི་གནས་བབ་དེ་ལ་བལྟས་ཚེ་ང་ཚོས་ཀྱི་ག་ལབ་དགོས་རེད། སྐྱོ་བ་ཟེར་ན་འདྲ་ཞེན་པ་ཟེར་ན་འདྲ་དེ་འདྲས་ཀྱི་སྐད་ཆ་མ་རེད་བ། ད་དེ་ག་བ་ས་བསྡད་ཡོད་རེད་ཟེར་ན་གཅིག་བྱས་ན་མང་པོ་ཅིག་གིས་ཐུགས་སྣང་བྱུང་ཡོད་ཀྱི་མ་རེད། མཇལ་མྱོང་ཡང་ཡོད་ཀྱི་མ་རེད། འགའ་ཤས་ཅིག་མཐོང་བ་ཡིན་ན་ལ་ཅིག་དོ་སྣང་བྱུང་ཡོད་ཀྱི་མ་རེད། ད་ལྟ་འདི་ངས་ཞུ་ཡས་དེ་ང་ཡ་གི་ཐུགས་སི་ཞིབ་འཇུག་ལུ་བྱས་ཟེར་ན་འདྲ་དབྱེ་ཞིབ་ལུ་བྱས་ཏེ་ད་ཨེ་འདྲ་ཞིག་རེད་འདུག་བ་ཟེར་སྐད་ཆ་དེ་མ་རེད། ད་དེ་ག་བ་ས་བསྡད་ཡོད་རེད་ཟེར་ན་སུམ་པ་མཁན་ཆེན་ཞུ་མཁན་ཞིག་རེད། སུམ་པ་ཨ་མདོ་ངོས་ལ་འཁྲུངས་བཞག་རྒྱུ་གི་བླ་མ་ཞིག་རེད་བ། སུམ་པ་ཡེ་ཤེས་དཔལ་འབྱོར་ཞུ་གི་རེད། བོད་ཀྱི་གྲགས་ཅན་གྱི་བླ་མ་ཞེ་པོ་ཅིག་རེད། སུམ་པ་ཡེ་ཤེས་དཔལ་འབྱོར་ཟེར་དུས་སུ་སུམ་པ་ཡེ་ཤེས་དཔལ་འབྱོར་གྱི་རྣམ་ཐར་གྱི་ནང་ལ་ད་རྣམ་ཐར་དེ་དང་བར་སྐབས་གཅིག་ནས་ཕྱིའི་ཕྱི་ལ་ཟེར་ན་ང་ཚོས་ཅིག་རྣམ་ཐར་རྒྱས་པོ་ཅིག་ཐོན་ཡོད་རེད། སྔོན་མ་རྣམ་ཐར་སུམ་པའི་གི་རྣམ་ཐར་ང་ཚོས་ཀྲབ་ཀྲབ་ཐོན་ཡོད། ད་དེ་རྣམ་ཐར་རྙིང་པ་བྱས་ད་དཔེ་རྙིང་དེ་འདྲ་ཚུར་ང་ཚོས་ཐོན་བཞག་རྒྱུ་ཟེར་དགོས་རེད། ད་དེ་འདྲས་ཀྱི་བཟོ་འདྲ་ཆགས་བསྡད་ཡོད་རེད། བྱས་ཙང་སུམ་པ་ཡེ་ཤེས་དཔལ་འབྱོར་གྱི་དུས་སྐབས་དེ་ཡན་ཡོད་མི་ཆགས་བསྡད་དུས་སུ་ཕྱི་ལོ་1723ལོ་ལ་མཚོ་སྔོན་དམག་འཁྲུག་ལབ་མཁན་དེ་ལངས་རེད། སྐབས་དེ་དུས་ད་སུམ་པ་དེ་ཚོ་ཡོད་རེད། མཚོ་སྔོན་དམག་འཁྲུག་ལབ་མཁན་དེ་ལངས་ཡོང་དུས་སྐབས་སུ་གཙོ་བོ་དེ་ག་རེ་ལངས་རེད་ཟེར་ན་མན་ཇུ་དང་སོག་རིགས་གཉིས་ལ་མཚོ་སྔོན་གྱི་སོག་རིགས་དང་མན་ཇུ་གཉིས་པོ་དམག་ཤོར་རེད་བ། དེ་དམག་ཤོར་བའི་རྒྱུ་མཚན་གནད་འགག་ག་ལ་ཐུག་ཡོད་རེད་ཟེར་ན་ཇིང་དབང་བློ་བཟང་བསྟན་འཛིན་སྐབས་དེ་དུས་དམག་རྒྱག་མཁན་གཙོ་བོ་དེ་རེད་བ། ཇིང་དབང་བློ་བཟང་བསྟན་འཛིན་གྱིས་ག་རེ་ལབ་ཡོད་རེད། ཁོ་ཚོས་དམག་རྒྱག་དགོས་གནད་འགག་དེ་ག་ལ་ཐུག་ཡོད་རེད་ཟེར་ན། རྒྱལ་བ་རིན་པོ་ཆེ་ཨ་ནི་མཚོ་སྔོན་ངོས་ལ་སྲུང་སྐྱོབ་བྱེད་མཁན་དེ་ང་ཚོ་སོག་རིགས་ཡིན། རྒྱལ་བ་རིན་པོ་ཆེ་ཡར་གདན་འདྲེན་ཞུ་མཁན་ང་ཚོ་སོག་རིགས་ཀྱི་དཔོན་དེ་ཚོ་ཡིན། གཙོ་བོ་དེ་ང་ཚོ་གི་འགན་འཁྱེར་སྲུང་སྐྱོབ་བྱེད་མཁན་མེད། ཨ་མདོ་ངོས་ལ་ག་ཚོད་གདན་འདྲེན་ཞུ་མཁན་སྡེ་དགེ་ནས་བྱས་རྗེས་རྦད་དེ་ཁོ་ཚོས་མར་སྐུ་འབུམ་ལ་གདན་འདྲེན་ཞུས་པ་དང་དེ་ཚང་མ་ལོ་ཁོ་རང་ཚོ་གི་ངོས་འཛིན་གནང་རྦད་དེ་ཡོངས་གྲགས་ཀྱི་ཁོ་ཚོས་རྒྱལ་བ་རིན་པོ་ཆེ་རང་ལ་རྦད་འདུག་སེ་ཡིན་པ་ལ་ཆ་འཛིན་ཁས་ལེན་བྱས་རྗེས་གུས་ཞབས་ཞུ་ཡས་ཟེར་ན་འདྲ། སྔོན་མའི་གི་ཐོབ་ཐང་ག་རེ་ཡོད་པ་དེ་ཇི་བཞིན་ཅིག་ང་ཚོས་གི་དེ་མཐུན་རྐྱེན་བྱ་ཡས་ཟེར་ན་འདྲ། དེ་བྱས་དང་མཚོ་སྔོན་ནས་ཨ་མདོ་ནས་ལྷ་ས་ལ་གདན་འདྲེན་ཞུ་མཁན་ཨ་ནི་ང་ཚོ་སོག་རིགས་ཡིན། འདི་ཡི་གི་སྐད་ཆ་དེ་སུམ་པ་ཡེ་ཤེས་དཔལ་འབྱོར་གྱི་རྣམ་ཐར་ནང་ལ་འདུག་ཨ། འདི་ནང་ལ་གསལ་པོ་ཞེ་པོ་འདུག་ཨ། ཡང་ང་ཚོས་ཀྱི་རྣམ་ཐར་འགའ་ཤས་ཅིག་རྒྱལ་བའི་སྐུ་ཕྲེང་བདུན་པའི་གི་རྣམ་ཐར་ཡིན་པ་ཡིན་ན་རེད། དེའི་རྒྱལ་བ་སྐུ་ཕྲེང་བདུན་པ་ནས་བྱས་ཀྱི་སྐུ་ཕྲེང་13པ་གཡས་གཡོན་བར་དུ་རྒྱལ་བའི་རྣམ་ཐར་བྲིས་མཁན་དེ་རྒྱལ་སྤྲུལ་དེ་ཚོས་བྲིས་རྒྱུ་མང་པོ་ཡོད། དེ་མ་ཡིན་པའི་གི་འཇམ་དབྱངས་བཞད་པ་ཡིན་ན་རེད། ལྕང་སྐྱ་ཡིན་ན་ཐུའུ་བཀྭན་ཆོས་ཀྱི་ཉི་མ་ཟེར་ང་ཚོའི་བླ་མ་ཆེན་པོ་ཆེན་པོ་ཡོད་ར། མན་ཇུ་དང་འབྲེལ་བ་ཡོད་རྒྱུ། ཡང་མིན་ན་ང་ཚོའི་གི་ཀུན་བདེ་གླིང་ཡིན་པ་ཡིན་ན་རེད། ཡང་མིན་ན་ཚེ་སྨོན་གླིང་ཡིན་པ་ཡིན་ན་རེད། ཡང་མིན་ན་རྭ་སྒྲེང་རིན་པོ་ཆེ་ཟེར། དེ་འདྲས་ཀྱི་ག་རེ་ཟེར་ང་ཚོའི་རྒྱལ་སྤྲུལ་དེ་ཚོ་དང་མན་ཇུ་གོང་མའི་གི་དབུ་བླ་དེ་ཚོས་ཀྱི་བྲིས་རྒྱུ་ལོ་རྒྱུས་རྒྱལ་བའི་རྣམ་ཐར་མང་ཆེ་སྐུ་ཕྲེང་བདུན་པ་ནས་བྱས་རྗེས་13པ་རུ་ཁོང་ཚོས་བྲིས་རྒྱུ་ཟེར་ཞིག་འདུག་མང་ཆེ་ད་རེ་དང་གཉིས་ཕུར་ལྕོག་རིན་པོ་ཆེས་བྲིས་རྒྱུ་དེ་འདྲ་ཡོད་ན་གང་ཤེས། བྱས་ཙང་དེ་ཡིན་དུས་སྐབས་སུ་གཅིག་ནས་རྒྱལ་སྤྲུལ་དང་གཉིས་ནས་མན་ཇུ་གོང་མའི་དབུ་བླ་དང་མན་ཇུ་གོང་མ་དང་འབྲེལ་བ་ཡོད་རྒྱུ་གི་བླ་མ་དེ་ཚོས་རྒྱལ་བའི་རྣམ་ཐར་བྲིས་རྒྱུ་རང་བཞིན་གྱིས་མན་ཇུ་གོང་མ་ལ་ཅིག་ཆེ་བསྟོད་བྱེད་ཡས་དང་མན་ཇུ་གོང་མ་གི་ལ་སྟབས་བསྟུན་བྱེད་ཡས་ཀྱི་གནས་ཚུལ་མང་པོ་ཞེ་པོ་ཡོང་གི་འདུག་ཨ། ད་དེ་ཡིན་པ་དེ་ང་ཚོས་ག་ནས་ཧ་གོ་ཟེར་ན་དུས་སྐབས་འདི་གི་གཡས་གཡོན་ལ་ཕེབས་བཞག་རྒྱུ་གི་བླ་མ་དེ་ཚོའི་གི་རྣམ་ཐར་དང་དེ་ག་ནང་བཞིན་གྱི་མི་གཞན་གྱི་རྟོགས་བརྗོད་ཟེར་ན་འདྲ་དེ་འདྲས་ལ་བལྟས་ཡོང་དུས་སྐབས་སུ། ཨ་ནི་སྐབས་དེའི་གི་གནས་ཚུལ་དེ་ཡང་སྐབས་དེ་དང་མི་འདྲ་བ་ཞིག་ང་ཚོས་མངོན་ཡོང་གི་འདུག་བ། ད་དཔེ་བཤད་ན་བསྡུར་ས་མང་པོ་ཡོད་རེད་བ། རྒྱལ་བའི་རྣམ་ཐར་དང་པཎ་ཆེན་རྣམ་ཐར་ནས་བསྡུར་བ་ཡིན་ན་དུས་སྐབས་དེའི་སྐབས་སུ་གནས་ཚུལ་རྒྱལ་བ་རིན་པོ་ཆེ་ངོས་འཛིན་ཞུ་ཡས་གཅིག་ལ་ཡིན་ན་རྒྱལ་བ་རིན་པོ་ཆེ་གི་རྣམ་ཐར་ནང་ག་འདྲ་གསལ་འདུག་སྐུ་ཕྲེང་བདུན་པ་ནས་སྐུ་ཕྲེང་13ཡན་བར་དུ་ངོས་འཛིན་ཞུ་དུས་སྐབས་སུ་ཕལ་མོ་ཆེ་ངོས་འཛིན་ཞུ་དུས་སྐབས་སུ་པཎ་ཆེན་རིན་པོ་ཆེ་ངོས་འཛིན་ཞུས་ཡོད་རེད། ཕན་ཚུན་རྒྱལ་བ་པཎ་ཆེན་ཕན་ཚུན་ཡང་སྲིད་ངོས་འཛིན་ཞུ་ཡས་ཀྱི་ད་ལམ་ལུགས་སྲོལ་དེ་ཕན་ཚུན་ཅིག་ངོས་འཛིན་གནང་ཡ་ལོ་རྒྱུས་རེད་བ། འོ་དེ་པཎ་ཆེན་རིན་པོ་ཆེའི་རྣམ་ཐར་ནང་ག་རེ་གསལ་འདུག་ཡང་པཎ་ཆེན་རིན་པོ་ཆེ་གི་སྐོར་གནས་ཚུལ་ཅིག་ཡིན་པ་ན་དེ་རྒྱལ་བ་རིན་པོ་ཆེའི་རྣམ་ཐར་ནང་ག་རེ་གསལ་འདུག་ཟེར། འདི་འདྲས་ཀྱི་གཙོ་ཆེ་བའི་གི་ང་ཚོའི་ བླ་ཆེན་གྱི་དང་དུས་སྐབས་དེའི་གི་བླ་ཆེན་གྱི་རྣམ་ཐར་དང་དུས་སྐབས་དེའི་གི་ཆོས་ལུགས་གྲུབ་མཐའ་གཞན་པའི་གི་བླ་མའི་རྣམ་ཐར་དང་བསྡུར་བ་ཡིན་ན་གནས་ཚུལ་འདི་འདྲའི་རིགས་མང་པོ་ཞེ་པོ་རྙེད་ཡོང་གི་འདུག་རེད་བ་ལ། འོ་དེ་བྱེད་དུས་སྐབས་སུ་ང་ཚོས་གི་རྒྱ་ནག་གི་དགོས་མཁོའི་ཆེད་དུ་ལོ་རྒྱུས་མང་པོ་ཞིག་འཁྱོག་བརྗོད་བྱེད་ཀྱི་ཡོད་པ་དེ་ད་དངོས་གནས་རང་ག་ཟེར་ན་དེ་གསལ་པོ་ཞེ་པོ་ཆགས་བསྡད་ཤག་སྤྱིར་བཏང་གི་ད་ལྟ་ང་ཚོས་མ་ནི་ཡ་གདན་འདྲེན་ཞུ་མཁན་གྱི་རྒྱལ་བ་རིན་སྐུ་ཕྲེང་བདུན་པ་གདན་འདྲེན་ཞུ་མཁན་གྱི་དཔོན་པོ་མང་པོ་ཡོད་རེད། ད་དེའི་ནང་ལས་ཧ་ལམ་མ་ནི་ཡ་རང་བྱས་ན་དཔོན་ཁོ་རང་ལ་སོག་པོ་དང་རྒྱ་མི་བྱས་ན་རྒྱ་མི་ཉུང་རེད། རྒྱ་མི་གཉིས་མིན་ཙམ་ཡོད་མ་རེད། ད་དཔོན་པོ་ཁོ་རང་དེ་མ་ཡིན་པའི་ཚང་མ་ལོ་ཁར་སོག་རིགས་ཇིན་ཝང་བློ་བཟང་བསྟན་འཛིན་ཟེར་ར་ཇིན་ཝང་བསྟན་འཛིན་ཟེར་མཁན་རེད། ཨེ་པེ་པེ་ལི་ཟེར་མཁན་དོན་གྲུབ་དབང་ཟེར་མཁན་རེད། གུང་ཚེ་དབང་ནོར་བུ་ཟེར་ས་ད་ཅང་ཅུན་ཟེར་མཁན་གྱི་རྒྱ་མིའི་དམག་དཔོན་ལོ་ཅིག་གཉིས་ཡོད་རེད། དེ་མ་གཏོགས་ཚུ་སོག་རིགས་རང་རེད། ད་དེ་བྱེད་དུས་སྐབས་སུ་ཅང་ཅུན་གུང་ལ་རེད་སྐུ་ཚབ་ལུ་ཆགས་བསྡད་པ་རེད་མ་གཏོགས་ཁོ་ཚོ་སྟོབས་ཤུགས་དེ་ག་ཙམ་གྱིས་ཆེན་པོ་མི་འདུག་ད་ནོར་འཁྲུལ་དེ་ག་ནས་ཤོར་རེད་ཟེར་ན། ང་ཚོའི་ངོས་ནས་ནོར་འཁྲུལ་དེ་རྒྱལ་བ་རིན་པོ་ཆེ་གདན་འདྲེན་ཞུས་ཏེ་གསེར་ཁྲི་མངའ་གསོལ་གྱི་མཛད་སྒོ་དེ་ཚོགས་དུས་སྐབས་སུ་ད་གཅིག་ནས་ང་ཚོས་ག་རེ་བྱས་རེད་ཟེར་ན། འདིའི་སྔོན་ལ་ཇུན་གར་དང་ལྷ་བཟང་དང་འདི་ཚོས་ཀྱི་བོད་པ་ལ་བོད་ཀྱི་རྒྱལ་པོ་ཆགས་བསྡད་རོགས། 1708་ཚོ་བྱས་ལྷ་བཟང་ཁང་གི་སྡེ་སྲིད་སངས་རྒྱས་རྒྱ་མཚོ་བཀྲོངས་ཡ་དང་ཨ་ནི་འདུག་སེ་བྱས་རྗེས་ཁོ་ཚོས་ཀྱི་ལྷ་བཟང་གི་དབང་སྒྱུར་བྱེད་ཀྱི་དུས་སྐབས་བྱས། འདིའི་གི་རྗེས་ལ་ཇུན་གར་བས་ཀྱི་གཏོར་བཤིག་དང་རྙོག་དྲ་མང་པོ་ཞིག་ད་སོག་རིགས་ཀྱི་མདོར་བསྡུས་ནས་བཤད་ན་བོད་ཀྱི་སྤྱི་ཚོགས་དང་ཆབ་སྲིད་ཐོག་ལ་ཞེ་པོ་ཅིག་ག་རེ་ཟེར་ན་དེ་རྙོག་དྲ་ལངས་ཡ་དང་བརྡབ་གསིག་བཏང་ཡ་ཤུགས་ཆེ་པོ་ཞེ་པོ་བྱུང་ཡོད་རེད་བ། དེ་འདྲས་ཅིག་གི་གནས་ཚུལ་དང་ཨ་ནི་གཉིས་ནས་མན་ཇུ་གོང་མ་ཟེར་དུས་སྐབས་སུ་བར་སྐབས་གཅིག་ནས་ད་ང་ཚོས་ཀྱི་དམིགས་བསལ་ལོ་ཅིག་རྩིས་ཀྱི་ཆེ་མཐོང་སྤྲད་ལོ་ཅིག་རེད་བ། དེ་འདྲས་ཀྱི་བསམ་བློའི་ཤུགས་རྐྱེན་གྱི་རྐྱེན་པས་ཀྱི་རྒྱལ་བ་སྐུ་ཕྲེང་བདུན་པ་གསེར་ཁྲི་མངའ་གསོལ་ཞུ་དགོས་ཞུ་དགོས་མ་རེད། གང་ཅི་ཁྲི་གསོལ་དེ་གནང་ཡོང་དུས་སྐབས་སུ་དངོས་གནས་མ་ཡ་གི་གདན་འདྲེན་ཞུ་མཁན་གྱི་དཀའ་ལས་རྒྱག་མཁན་དེ་སོག་རིགས་ཆགས་ཡོད་རེད་དེ། མཛད་སྒོ་ཚོགས་དུས་སྐབས་སུ་སོག་པོ་དེ་ཚོ་ཧ་ལམ་གྲལ་དང་མ་སོང་ན་རྒྱབ་ལོགས་བཞག་མན་ཇུ་ལ་གོ་ར་ད་རྒྱ་རིགས་དེ་ཚོ་ཏོག་ཙམ་གྲལ་གྱི་མདུན་ལ་བཞག་རྒྱུ་ལུགས་ཆགས་བསྡད་དེ། ང་ཚོ་མདོར་བསྡུས་ཞུས་ན་ཆེ་མཐོང་དེ་སུ་ལ་མང་ང་ལུགས་སྤྲད་ཡོད་རེད་ཟེར་ན་མན་ཇུ་ཞུ་དགོས་རེད། འོ་དེ་ལ་ཆེ་མཐོང་ལུགས་མང་ང་བྱས་སོག་རིགས་ལ་ཏོག་ཙམ་ཆེ་མཐོང་སྤྲད་དེ་ང་ཚོས་ཏོག་ཙམ་བྱས་ཡོད་རེད། མཐོང་ཆུང་ཟེར་དགོས་རེད་ག་ལ་རེད་ཟེར་ན་དེ་འདྲས་ཀྱི་སྣང་ཚུལ་བྱས་ཆགས་ཡོད་རེད། འདི་ཡི་གི་རྐྱེན་པས་ཀྱི་ཇིན་ཝང་བློ་བཟང་བསྟན་འཛིན་གྱིས་གཙུག་ལག་ཁང་མདུན་ལ་མནའ་ལུར་བསྐྱལ་ཅིག་ད་མན་ཇུ་ལ་ངོ་རྒོལ་ལྟ་གི་ཡིན། ང་ཚོ་མཉམ་འབྲེལ་བྱེད་ཀྱི་མེད་ཟེར་གྱི་སྐད་ཆ་ཞིག་བྱུང་བསྡད་རེད། དངོས་གནས་ཀྱི་ཁོས་ལག་ལེན་བསྟར་རྗེས་མཚོ་སྔོན་དམག་འཁྲུག་ལ་ཉེ་སྤྱི་ལོ་1723་ལོ་ལ་བྱུང་རེད་བ། འོ་བྱས་ཙང་འདུག་སེ་བྱས་རྗེས་རྙོག་དྲ་ལབ་དགོས་རེད། དཀའ་ངལ་ལབ་དགོས་རེད། དེ་བྱུང་འདུག་ཨ། ད་དུས་སྐབས་དེ་སྐབས་སུ་དངོས་གནས་ང་ཚོ་སོག་རིགས་དང་བོད་ཀྱི་བར་ལ་གང་གི་དཀའ་ངལ་དེ་མེད་པ་ཡིན་ན་སྐབས་དེ་དུས་དངོས་གནས་ཀྱི་ཆེ་མཐོང་འདྲ་མཉམ་ལས་སྤྲད་པའི་གི་གནས་བབ་ཅིག་བྱུང་བ་ཡིན་ན། དེ་འདྲའི་གནས་བབ་དེ་མན་ཇུས་བོད་ལ་དབང་སྒྱུར་བྱས་དང་ལོག་འགྲེལ་ཞེ་པོ་བྱས་ཏེ་གནས་བབ་དེ་དེ་མ་ཡིན་པའི་གནས་སྟངས་ཅིག་ལ་ཆགས་བསྡད་ཡོད་ཀྱི་རེད་བསམ་གྱི་འདུག་རྒྱུ་མཚན་ག་རེ་རེད་ཟེར་ན་མན་ཇུ་གི་དམག་བོད་ལ་བཏང་ཡས་དེ་དེ་འདྲ་ཁོ་ཚོས་ཀྱི་དཔོན་པོ་བྱེད་ག་བཏང་ཡིན་ལབ་འདུག་ཨ། དཔོན་པོ་བྱེད་ག་རང་དུས་སྐབས་དེའི་སྐབས་སུ་དཔོན་པོ་བྱེད་ག་གི་དམིགས་ཡུལ་རང་ཡིན་ས་མ་རེད། ག་རེ་ཡིན་ས་རེད་ཟེར་ན་མན་ཇུ་ལ་དཀའ་ངལ་སྤྲད་མཁན་ཇུན་གར་བ་དེ་ཚོ་བོད་ནང་ལ་ཐེ་གཏོགས་འདུག་གོ་མི་འདུག་གོ་གནས་སྟངས་ག་རེ་ཆགས་ཀྱི་འདུག་ཇུན་གར་བའི་ཧོབ་དེ་སྐབས་སུ་དམག་ཡོང་ས་རེད་ཡོང་ས་མ་རེད། དེ་མན་ཇུའི་དམག་བོད་ལ་བཞག་ཡས་དེ་དང་མན་ཇུའི་དཔོན་པོ་བོད་ལ་བཞག་ཡས་དེ་གཙོ་ཆེ་ཤོས་དེ་བོད་ཀྱི་ཆབ་སྲིད་ལ་ཐེ་ཇུས་མ་ཡིན་པ་བྱས། བོད་ཀྱི་ནང་ལ་ཇུན་གར་བས་ཀྱི་ད་ང་ཚོའི་ཧོབ་དེ་ག་ལ་ཅིག་ཡོང་དམག་རྒྱག་རྒྱུ་ར་ང་ཚོའི་ད་རྒྱ་དམག་ལབ་དགོས་མ་རེད་པས། དེ་འདྲས་ཅིག་ཡོང་བ་ཡིན་ན་ད་འདིའི་གི་གནས་སྟངས་དེ་ལྟ་རྟོག་བྱེད་མཁན་དང་སྲུང་སྐྱོབ་བྱེད་མཁན་བཟོ་འདྲ་ཅིག་ལ་དེ་འདྲས་ཅིག་ལ་བཞག་རེད་མ་གཏོགས་པའི་གི་བོད་ཀྱི་རྒྱལ་པོ་བྱེད་ག་དང་སྐབས་དེ་དུས་བསམ་བློ་དེ་ཡོད་ས་མ་རེད་ད། སྐབས་དེ་དུས་གཅིག་གི་མན་ཇུའི་དམག་ཟེར་ནའི་རེད། མན་ཇུའི་ནི་མི་བོད་ཀྱི་རྒྱལ་ས་ལྷ་ས་དབུས་བར་ལ་འཛུལ་ཡག་ལ་དཀའ་ངལ་ཅན་ཡོང་གི་ཡོད་ས་རེད་བ། སྐབས་དེ་དུས་ཀྱི་སྤྱི་ཚོགས་གནས་སྟངས་དང་ད་སོག་རིགས་ཀྱི་ནི་དབང་ཤུགས་དང་དེ་འདྲས་མང་པོ་ཅིག་གི་ཐོག་ནས་ཡིན་ནའི་ཁོང་ཚོས་ཡང་དུས་ཚོད་འདི་སྐབས་བསྟུན་བྱས་རྒྱལ་བ་སྐུ་ཕྲེང་བདུན་པ་རྒྱལ་ས་ལྷ་ས་བར་ལ་གདན་འདྲེན་ཞུ་ཡག་དང་དེའི་ཕེབས་སྐྱེལ་ཕྱག་རོགས་ཀྱི་ནི་མིང་གི་ཐོག་ནས། འཛུལ་ཡོང་པའི་རྣམ་པ་ཅིག་ཐོན་གྱི་ཡོད་རེད་པས། གོ་སྐབས་འཚོལ་བ་ཅིག་འདུག་ག་ལ་ཆགས་བསྡད་ཡོད་ག་ཟེར་ན་ཁོ་གང་བྱུང་མང་བྱུང་ཡོང་ཤེས་ལ་བརྗོད་པ་མ་རེད། ག་རེ་བྱེད་ག་ཡོང་དགོས་རེད་པས་དེ་བརྗོད་རེད་པ། ད་དེ་ནས་སྐབས་སུ་སྟབས་བསྟུན་ཞེ་པོ་ཅིག་ཆགས་རེད་པ། རྒྱལ་བ་རིན་པོ་ཆེ་གདན་འདྲེན་ཞུ་གི་ཡིན་ཟེར། དེ་ག་ནང་བཞིན་དུས་སྐབས་འདི་སྐབས་སུ་ཁོ་ཚོ་ལ་སོག་པོ་དང་བོད་པ་གཉིས་ལྐུགས་དྲགས། མན་ཇུ་སྤྱང་དྲགས། མགོ་སྐོར་ལ་ཚུད་རྒྱུ་ལོ་ཞིག་གནས་སྟངས་མང་པོ་ཞེ་པོ་ཅིག་བྱུང་བསྡད་འདུག་ག་ཟེར་ན་ཕྱིས་ཀྱི་གནས་ཚུལ་དེ་འདྲ་དེ་འདྲ་ཆགས་ཀྱི་མ་རེད་བསམ་བསམ་ལ་བརྗོད་ཀྱི་རེད་པ། སོག་རིགས་ནང་ཁུལ་ལའང་ཏོག་ཙམ་མ་མཐུན་བྱས་མན་ཇུ་ལ་བརྩི་འཇོག་བྱེད་ཀྱི་གནས་སྟངས་ཅིག་ཆགས་བསྡད་རེད་པ། དངོས་གནས་བྱས་ན་མན་ཇུ་ལ་དེ་འདྲས་ག་རེ་བྱས་ནས་བརྩི་འཇོག་བྱེད་ཀྱི་ཡོད་རེད། དེ་ག་ནང་བཞིན་གྱི་བོད་པ་གི་ངོས་ནས་དང་མན་ཇུ་ལ་ཞེ་པོ་ཅིག་བར་སྐབས་ཤིག་ནས་བརྩི་འཇོག་མན་ཇུ་གོང་མ་ཟེར་དུས་སྐབས་སུ་གནམ་བསྐོས་གོང་མ་ཟེར་དུས་སྐབས་སུ་ཞེ་པོ་ཅིག་བརྩི་འཇོག་བྱེད་ཀྱི་གནས་སྟངས་ཆགས་རེད་པ། ད་འདི་ཚོ་ག་རེ་བྱས་ནས་བྱེད་ཀྱི་ཡོད་རེད་ཟེར་དུས་སྐབས་སུ་དེ་ང་ཚོའི་གི་མཐོ་རིམ་གྱི་ཆོས་ལུགས་མི་སྣ་འགའ་ཤས་ཅིག་གིས་མན་ཇུ་དང་མཉམ་པོ་མཆོད་ཡོན་གྱི་འབྲེལ་བ་ལ་ཆགས། ཨ་ནི་ད་མན་ཇུ་དེ་མཐོ་བོ་ཞེ་པོ་རེད་ཟེར་གི་འདི་འདྲའི་གི་ང་ཚོས་གི་སྐྱོན་ཤོར་རྒྱུ་གི་གནས་ཚུལ་དེ་འདྲ་ཡང་བྱུང་འདུག་བ། བྱས་ཙང་ད་དེ་ལན་དེ་རྒྱལ་བ་རིན་པོ་ཆེ་གདན་འདྲེན་ཞུ་བས་ཟེར་དེ་ལ་ཁ་གཡོར་བྱས་ཨ་ནི་ཁོ་ཚོ་ནས་ཡོང་ཡ་རག་རེད་བ། ཡོང་ཡ་རག་རྗེས་དེ་ད་གཞི་ནས་ད་གིན་ང་ཚོས་གི་གོང་གི་དམིགས་ཡུལ་དེ་འགྲུབ་ཡས་ཀྱི་ཆེད་དུ་གཏན་འཇགས་ཅིག་ཆགས་ཐབས་བྱེད་ཀྱི་དམིགས་ཡུལ་ལོ་ཅིག་བཏིང་འདུག་བ། ཡིན་ན་ད་དམིགས་ཡུལ་དེ་ལམ་ལྷོང་ཕྱིན་ཡོད་མ་རེད། ལམ་ལྷོང་མ་ཕྱིན་པ་དེ་ག་ནས་བྱུང་རེད་ཟེར་ན། ད་གིན་ང་ཚོས་གོང་ལ་ཞུ་ཡས་ཀྱི་ཞིང་བ་བློ་བཟང་བསྟན་འཛིན་དང་སོག་རིགས་དེ་དང་མན་ཇུའི་དཔོན་པོ་ལ་ང་ཚོས་མཛད་སྒོ་དེ་ཚོགས་དུས་སྐབས་སུ་ཏོག་ཙམ་ཆེ་མཐོང་སྤྲད་མ་བྱུང་། ད་གནད་དོན་ཁ་ཤས་ཤིག་ཡོད་རེད། གཅིག་ད་གིན་ང་ཚོས་ཆེ་མཐོང་དེ་རེད་བ། གཉིས་པ་དེ་ཇུན་གར་བའི་གི་སྐབས་སུ་སྡེ་སྲིད་སྟག་རྩེ་པ་ལྷ་རྒྱལ་རབ་བརྟན་ལབ་མཁན་ཞུ་བ། སོག་རིགས་དེ་ཚོས་ཀྱི་མན་ཇུའི་གི་ད་ཅང་ཅུན་ཟེར་ན་འདྲ་དེ་ཚོས་ཀྱི་ཨ་ནི་ཇུན་གར་བའི་གི་ཕྱོགས་རེད་ཟེར་དུས་ཅིག་ཨ་ནི་སྐུ་སྲོག་བཀྲོངས་ཀྱི་ཡིན་ཟེར་གྱི་ཁྲིམས་ཐག་ལོ་བཅད་ཀྱི་ཡོད་རེད། དེ་ཁོ་ཚོས་ཀྱི་དམག་དེ་གི་དེ་འདྲ་བྱེད་ཀྱི་ཡིན་ལབ་དུས་སྐབས་སུ་སོག་རིགས་ཀྱི་ངོས་ནས་དེ་བསད་མ་དགོས་པ་སྲོག་ཐོག་བཏང་མ་དགོས་པ་ཟེར་ཇུས་ཆེན་ཟེར་ན་འདྲ་ངོ་སོ་སླེབས་རེད་དེ། དེ་ལ་ཁོ་ཚོས་ཀྱི་ཉན་ཡོད་མ་རེད། ད་གཉིས་པ་དེ་ཞིང་བ་བློ་བཟང་བསྟན་འཛིན་ལབ་མཁན་དེ་ཇུན་གར་བའི་གི་ཚབ་ལུ་བྱས་རྗེས་བོད་ཀྱི་རྒྱལ་པོ་དང་བོད་ཀྱི་ད་མཐོ་རིམ་འགོ་ཁྲིད་ཆབ་སྲིད་འགོ་ཁྲིད་མཐོ་ཤོས་དེ་ལ་བཞག་ཡས་ཀྱི་རེ་བ་བྱས་ཡོད་རེད་ལབ་དགོས་རེད། ག་ཟེར་ན་དེའི་གོང་ལ་སོག་རིགས་གཉིས་རེ་ཞིག་འགྲོ་ཡོད་ར། ལྷ་བཟང་དང་ཇུན་གར་འགྲོ་ཡོད་ར། ད་ཡིན་པ་ཡིན་ན་ལ་དུས་སྐབས་དེའི་སྐབས་སུ་འགོ་ཁྲིད་མཐོ་ཤོས་དེ་སུ་ཆགས་བསྡད་ཡོད་རེད་ཟེར་ན་ཐང་ཆེན་པ་བསོད་ནམས་རྒྱལ་པོ་ལབ་མཁན་དེ་འགོ་ཁྲིད་མཐོ་ཤོས་དེ་ལ་ཆགས་བསྡད་ཡོད་ར། ག་རེ་ཟེར་ན་ཁོ་རང་ཇུན་གར་རྩ་མེད་གཏོང་མཁན་གྱི་ཤུགས་ཆེ་ཤོས་དེ་ཆགས་བསྡད་ཡོད་རེད་བ། འོ་དེ་འདྲ་ཡིན་པ་སོང་ཙང་ད་མདོར་བསྡུས་ནས་བཤད་ན་ལྷ་ས་ལ་མན་ཇུའི་རིགས་དང་སོག་རིགས་གཉིས་ནང་ཁུལ་འཆམ་ཡོད་མ་རེད། མ་འཆམ་པ་ཡིན་པ་སོང་ཙང་སོག་རིགས་ལྷ་ས་ལ་མ་བསྡད་བྱས་ཀྱི་དམག་དེ་ཕྱིར་འཐེན་བྱས་རེད། སོག་པོ་ཚང་མ་ལོ་རྒྱལ་བ་རིན་པོ་ཆེ་ཡར་གདན་འདྲེན་ཞུས། ཨ་ནི་ཁོ་རང་ཚོའི་དམག་དང་དཔོན་ཚང་མ་ལོ་མར་མཚོ་སྔོན་ལ་ལོག་མཚོ་སྔོན་ལ་ལོག་ཅིང་ད་མན་ཇུ་དང་དམག་རྒྱག་གིན་ཟེར་གྱི་བྱུང་ཅིང་1723ལོ་ལ་ཞིང་བ་བློ་བཟང་བསྟན་འཛིན་གྱིས་འགོ་ཁྲིད་པའི་གི་མཚོ་སྔོན་གྱི་དཔོན་རིགས་སོག་རིགས་འདི་ཚོས་ཀྱིས་མན་ཇུ་ལ་དམག་བརྒྱབ་ཅིང་མན་ཇུ་ལ་དམག་ཤོར་རེད། ད་སྐབས་དེ་དུས་མན་ཇུའི་ངོས་ནས་ཡང་ཚུར་དམག་ཤོར་ཅིང་ད་ང་ཚོས་ཀྱི་བོད་ཀྱི་ས་ཆ་རྒྱ་ནག་ལ་ཤོར་ཡས་དེ་རིམ་པས་མུག་ས་བྱས་ནས་ཤོར་རེད་བ། 49བར་དུ། 50ཐམ་པ་ན་ཟེར་ན་འགྲིག་གི་འདུག་མུག་ས་བྱས་ནས་ཤོར་ཡས་དེ་ཨ་མདོ་ངོས་ལ་ས་ཆ་ཤོར་ཡས་དེ་ག་དུས་བརྩི་གི་རེད་ཟེར་ན་1723ལོ་ལ་བརྩི་གི་རེད། རྒྱུ་མཚན་ག་རེ་རེད་ཟེར་ན། ད་སྐབས་དེ་དུས་མཚོ་སྔོན་གྱི་ཞིང་བ་འདི་ཨ་མདོ་ངོས་ལ་དབང་སྒྱུར་བྱེད་མཁན་དེ་ར། འདིའི་གི་སོག་རིགས་དེ་གཞུང་སོག་ལབ་མཁན་དེ་རེད། ང་ཚོའི་གི་གུ་ཤྲི་གི་རྒྱུད་པ་དེ་རེད་བ། དེ་བོད་པ་རང་གི་ག་ཚོད་རིགས་སོག་པོ་རེད་དེ། ཡིན་ན་བོད་པའི་གི་ཟེར་ན་ད་ཆབ་སྲིད་དང་འབྲེལ་བ་ཡོད་རྒྱུ་གི་སོག་པོ་ཆགས་བསྡད་ཡོད་རེད། བྱས་ཙང་ཞིང་བ་བློ་བཟང་བསྟན་འཛིན་གྱེན་ལོག་རྒྱག་ཡོང་དུས་སྐབས་སུ་ད་དེའི་དམག་དེ་སུ་མཐའ་མ་དེ་སུ་ཕམ་རེད་ཟེར་ན་ཞིང་བ་བློ་བཟང་བསྟན་འཛིན་ཕམ་རེད། དམག་ལོ་གཅིག་ཙམ་བརྒྱབ་པ་དེ་རེད། དུས་སྐབས་དེའི་སྐབས་སུ་ཨ་མདོ་ངོས་ཀྱི་དགོན་པ་མང་པོ་ཅིག་ལ་ད་གཏོར་ཕམ་ཞེ་པོ་ཅིག་ཕོག་རེད། ག་རེ་ཟེར་ན་མི་སེར་མང་པོ་ཅིག་ད་སྲོག་ཐོག་ཤོར་ཡོད་ས་རེད། མི་སེར་ལའང་བརྡབ་གསིག་ཞེ་པོ་ཁེལ། དགོན་པ་དང་འདི་ཚོ་ལའང་གྲྭ་བ་ལའང་ཞེ་པོ་བརྡབ་གསིག་ཁེལ་བྱས། མཐའ་མ་ཨ་མདོ་གི་དགོན་པ་དགོན་ལུང་ལབ་མཁན་ད་སུམ་པ་མཁན་པོ་དང་ལྕང་སྐྱ་རིན་པོ་ཆེ་དང་ཐུའུ་བཀྭན་ཆོས་ཀྱི་ཉི་མ་དང་འདི་ཚོས་ཀྱི་ད་ལྟེ་གནས་ཀྱི་དགོན་པ་ལ་ཆགས་ཀྱི་འདུག་ཨ་མདོ་དགོན་ལུང་དགོན་པ་ལབ་མཁན་དེ་ཡིན་འདུག་ཕལ་ཆེར། འོ་འདི་ནི་གཙོ་བོ་བྱས་ཏེ་ད་རིམ་པས་ཀྱི་ཨ་མདོ་ངོས་ལ་མན་ཇུའི་གི་བཙན་འཛུལ་སླེབས་པ་ཟེར་ན་འདྲ་ཤུགས་རྐྱེན་སླེབས་ཡས་ཤོར་བ། དེའི་སྔོན་ལ་དེ་འདྲས་ཀྱི་ཅིག་ཅིག་ཡོད་མ་རེད། ག་རེ་ཟེར་ན་སྟོབས་ཤུགས་ཀྱི་བཙན་འཛུལ་སླེབས་ཡས་ཤིག་རིམ་པས་བྱས་ཏེ་ད་ཞིང་བ་བློ་བཟང་བསྟན་འཛིན་ཕམ་ཉེས་འགྲོ་རྗེས་ཨ་ནི་ཨ་མདོ་ངོས་ལ་མན་ཇུའི་གི་ཐེ་ཇུས་བྱས་ཡས་ད་ཕྱིས་ཅིག་ལ་ཟི་ལིང་ཨམ་བན་ལབ་མཁན་བཙུགས་ཡས་ཤིག་ཡོད་རེད་བ། འོ་འདི་གི་རྨང་གཞི་ལ་ད་མ་སོང་ན་དེ་འདྲས་བཙུགས་རྗེས་ང་རང་ཚོ་ལོ་རྒྱུས་ཐོག་ནས་རྒྱ་མིས་ཀྱིས་བོད་ལ་བཙན་འཛུལ་བྱེད་ཡས་ཀྱི་ངོས་ནས་ཨ་མདོ་ངོས་ལ་1723གཡས་གཡོན་དེ་ཚོ་ལ་བྱས་ཤག་ཟེར་གྱི་ངོས་འཛིན་གནང་མཁན་དེ་འདྲ་ཡོད་རེད། ད་དེ་འདྲ་བོ་ལ་ཞིག་དང་ཡོད་རེད། འོ་བྱས་ཙང་འདུག་སེ་བྱས་རྗེས་ཤོར་བ་ཡིན་པ་སོང་ཙང་ལྷ་ས་ལ་བསྡད་མཁན་རྒྱ་དམག་སྐབས་དེ་དུས་རྒྱ་མིས་ཀྱིས་ད་སྐུ་སྲུང་དམག་ཟེར་དགོས་རེད། ཅང་ཅུན་གཉིས་དང་ཨ་ནི་ཅང་ཅུན་དེ་གཉིས་སྲུང་སྐྱོབ་བྱེད་མཁན་ཡིན་ཟེར་གྱི་ད་རྒྱ་དམག་བརྒྱ་ཕྲག་ཁ་ཤས་བརྗོད་ཀྱི་རེད་བ། ལོག་ཡས་ཀྱི་འཆར་གཞི་བཏིང་རེད། ལོག་རྒྱུ་གལ་རེད། ག་རེ་ཟེར་ན་མཚོ་སྔོན་ངོས་ལ་རྒྱ་དང་སོག་པོ་གཉིས་དམག་འཁྲུག་ཤོར་རེད་བ། དམག་འཁྲུག་ཤོར་བ་ཡིན་པ་སོང་ཙང་ཕྱི་ལོ་1723ལོ་ལ་རྒྱ་ནག་གི་རྒྱལ་བ་སྐལ་བཟང་རྒྱ་མཚོ་ཡར་གདན་འདྲེན་ཕེབས་སྐྱེལ་ལ་བཏང་བཞག་རྒྱུ་སྐུ་སྲུང་ཟེར་ན་འདྲ་ཕེབས་སྐྱེལ་བ་ཞབས་ཕྱི་ལ་བཏང་བཞག་རྒྱུ་གི་མན་ཇུའི་གི་དམག་དང་དཔོན་པོ་གཉིས་དམག་དཔོན་གཉིས་དེ་གཞི་རྩའི་ད་རྒྱལ་བའི་གི་ཕེབས་སྐྱེལ་ལ་ཁ་བཏགས་བྱས་ལྷ་ས་ལ་གཏན་སྡོད་བྱེད་ཀྱི་བསམ་བློ་བཅངས་བསྡད་ཡོད་རེད་དེ། ཡིན་ན་ལ་ཡང་མཚོ་སྔོན་ངོས་ལ་སོག་རིགས་དང་མན་ཇུ་གཉིས་དམག་ཤོར་བ་ཡིན་པ་སོང་ཙང་1723གྱི་ལོ་ལ་ལྷ་ས་ལ་ཡོད་སྐྱོ་གི་ཅང་ཅུན་ཟེར་ན་དམག་དཔོན་ལ་གོ་ར་དམག་དཔོན་གཉིས་དང་ཨ་ནི་མན་ཇུ་གི་དམག་མི་ཕར་ཕྱིར་འཐེན་བྱེད་ཀྱི་ཕྱིར་ལོག་བྱེད་ཀྱི་ལོག་ཤོག་ཟེར་གྱི་ཁོ་ཚོས་མན་ཇུ་གོང་མ་གི་བཀའ་སླེབས། བཀའ་སླེབས་རེད་དེ་མར་ལོག་རེད། ཡིན་ན་ལ་ང་ཚོས་ད་རུང་ད་དུས་སྐབས་དེའི་སྐབས་སུ་ད་རྙོག་དྲ་ཚ་ཟེར་དགོས་རེད། ག་ལ་བ་རེད་ཟེར་ན་མངའ་རིས་ནས་ཁང་ཆེན་པ་བསོད་ནམས་རྒྱལ་པོ་གིས་ག་ལ་ཡོད་རེད། མན་ཇུའི་དམག་དང་ཅང་ཅུན་གཉིས་མར་ལོག་ཡ་དེ་གཞི་རྩའི་ད་བོད་ཀྱི་ས་ཆ་ལ་བརྡབ་གསིག་མི་ཡོང་བའི་ཆེད་དུ་ཁྱེད་རང་ཚོས་བསམ་བློ་དེ་འདྲ་བཏང་ཡོད་ཀྱི་རེད་དེ། ཡིན་ནའང་དེ་ལོག་པ་ཡིན་ན་དཔེ་དཀའ་ངལ་རེད། མ་ལོག་རོགས་གྱིས་ལབ་ཡོད་རེད། ག་རེ་རེད་ཟེར་ན་ཇུན་གར་བ་ཧོབ་ཏེ་འཛུལ་བ་ཡིན་ན་ཨ་ནི་ང་ཚོའི་བོད་པ་ལབ་མཁན་དེ་ཨ་ནི་བསམ་བློ་གཅིག་སྒྲིལ་ཡོད་མ་རེད། བློ་རྩེ་བརྟན་པོ་ཡོད་མ་རེད། དྲན་པ་འཁྲུལ་པོ་དེ་འདྲ་རེད། རྡོག་རྩ་གཅིག་སྒྲིལ་ཡོད་མ་རེད། རྒྱལ་བ་དགུང་ན་ཡར་ཆེར་སོན་ཡོད་མ་རེད། པཎ་ཆེན་རིན་པོ་ཆེ་སྐུ་ཕྲེང་ལྔ་པ་ཆགས་བསྡད་ཡོད། ད་སྐབས་སུ་བློ་བཟང་ཡེ་ཤེས་ཨ་ནི་དགུང་ལོ་སྨིན་པོ་ཞེ་པོ་རེད། དེ་འདྲ་ཡིན་དུས་སྐབས་སུ་བོད་ལ་ཇུན་གར་བ་ཧོབ་སྟེ་ཡོང་བ་ཡིན་ན་ཨ་ནི་བསྟན་པ་དང་ད་འདི་དེ་སེམས་ཅན་ཚང་མ་ལ་ དཀའ་ངལ་འཕྲད་ཀྱི་རེད། མན་ཇུ་གི་དམག་མི་བསྡད་རོགས་བྱེད་ཟེར་བཤད་བསྡད་ཡོད་རེད། ད་འདི་ནི་ང་ཚོས་ཀྱི་ག་རེ་ཞིག་ནོར་གྱི་ཡོད་རེད་ཟེར་ན། སྐྱབས་བཅོལ་ས་དེ་ནོར་འགྲོ་གི་ཡོད་རེད། ལ་ང་ཚོས་སྐྱབས་བཅོལ་ས་དང་ང་ཚོ་རང་གཅིག་སྒྲིལ་མེད་པ་དང་གཅིག་སྒྲིལ་མེད་པ་དང་ང་ཚོས་མགོ་ཚོས་ཀྱི་ཡོད་མ་རེད་བ། ཡ། ལོ་རྒྱུས་ཀྱི་ཐོག་ནས་ད་ཉེན་ཁ་ག་འདྲ་ཞིག་འཕྲད་ཀྱི་རེད་ཟེར་ཏེ་མགོ་མ་ཚོས་བྱས་མན་ཇུ་ལ་སྐྱབས་བཅོལ་བ་ན་འགྲིག་བསྡད་མཁན་བཟོ་འདྲ་ཞིག་དང་ཨ་ནི་དཀའ་ངལ་དེ་སེལ་གྱི་ཡོད་པ་གི་འདི་འདྲས་ཀྱི་སོ་སོ་རང་སོ་སོ་ཡར་ལངས་ཡས་ཀྱི་བསམ་བློ་མེད་པ་དང་གཞན་ལ་ཅིག་སྐྱབས་བཅོལ་བྱས་ནས་སྲུང་སྐྱོབ་བྱེད་ཟེར་ཏེ་ཡོང་གི་འདུག་ཨ་ཙམ་མ་ཟད་པའི་ང་ཚོས་ཀྱི་བོད་པ་ཚོ་གཅིག་སྒྲིལ་ཡོད་མ་རེད་ཟེར་གྱི་ཁང་ཆེན་པའི་སྐད་ཆ་ནི་གསལ་པོ་ཞེ་པོ་བཤད་ཡོད་རེད། བྱས་ཙང་འདི་གི་ང་རང་ཚོའི་ངོས་ནས་ད་ག་ལབ་རེད། ལོ་རྒྱུས་ཀྱི་བསླབ་བྱ་ལེན་ཡ་ལོང་ཏག་ཏག་ལའོ་ལ་ག་རེ་བྱས་ཀྱི་བོད་ཤོར་རེད་ཟེར་དུས་སྐབས་སུ་ནང་ཁུལ་གཅིག་སྒྲིལ་མེད་པའི་བོད་ཤོར་ཤག་ཟེར་གྱི་མན་ཇུ་མར་འགྲོ་གི་འདུག་ད་ང་ཚོས་བསྡད་རོགས་དམག་མི་དང་དཔོན་པོ་བསྡད་རོགས་ཟེར་འདི་ག་རེ་ཟེར་མིན་ཟེར་ན་སྐབས་དེ་དུས་ད་ལྟ་བྱས་ན་ཞེ་པོ་ནོར་རེད་བ། ཡིན་ན་སྐབས་དེ་དུས་ཁང་ཆེན་པ་བསོད་ནམས་རྒྱལ་པོས་ག་རེ་བསམ་གྱི་ཡོད་རེད་ཟེར་ན་ད་དེ་ལས་དང་སྡུག་པ་ཅིག་ཇུན་གར་བ་སླེབས་པ་ཡིན་ན། ང་ཚོ་ཏག་མན་ཇུ་ལས་ཆབ་སྲིད་འོག་ཏུ་བསྡད་པ་དེ་སྐྱིད་ཀྱི་རེད། ཇུན་གར་བས་གཏོར་བཤིག་བཏང་གི་རེད། མན་ཇུས་གཏོར་བཤིག་བཏང་གི་མ་རེད་ཟེར་གྱི་བསམ་བློ་འདི་འདྲ་ཞིག་འདུག་བ། དེ་ནས་ང་ཚོས་ང་ཚོ་རང་ལ་ལངས་ཐུབ་ཀྱི་མི་འདུག་བ། ལངས་མ་ཐུབ་པས་དེ་ཁང་ཆེན་པས་ག་རེ་བཤད་ཡོད་རེད་ཟེར་ན་རྡོག་རྩ་གཅིག་སྒྲིལ་ཡོད་མ་རེད། ཕན་ཚུན་མགོ་བདེ་དྲན་འཁྲུག་བྱེད་བསྡད་ཀྱི་རེད་ཟེར་གྱི་སྐད་ཆ་ཞིག་འདུག་བ། འདི་གི་ད་བསླབ་བྱ་མང་པོ་ཞིག་ལེན་ཡ་ཞིག་དང་ང་ཚོས་ནོར་འཁྲུལ་ག་པར་ཤོར་གྱི་འདུག་ཟེར་གྱི་གནས་ཚུལ་མང་པོ་ཞིག་ང་ཚོ་ལ་ཤེས་ཐུབ་ཀྱི་འདུག་བ། ད་གང་ཅི་ཡིན་མིན་ལ་མ་ལྟོས་པའི་23ལོ་ལ་མན་ཇུ་གི་དམག་དང་ཨ་ནི་ཅང་ཅུན་མང་པོ་ཞིག་མར་འཐེན་རྒྱུ་ལ་དམག་དཔོན་དེ་ཚོ་མང་པོ་མར་འཐེན་རྒྱུ་གལ་རེད། འདུག་སེ་བྱས་རྗེས་མན་ཇུ་གི་རྒྱལ་བ་སྐལ་བཟང་རྒྱ་མཚོ་ལ་ཕེབས་སྐྱེལ་ལ་ཁ་བཏགས་རྗེས་མན་ཇུ་གི་ཅང་ཅུན་གཉིས་དང་ཨ་ནི་དམག་མི་བཏང་ཡས་དེ་མར་མན་ཇུ་དེ་ཚང་མ་མར་ལོག་ཚར་རེད། སོག་རིགས་དང་དེའི་སྔོན་ལ་ལོག་ཚར་རེད། དངོས་གནས་སྐབས་དེ་དུས་སུ་མང་གི་རེད་ཟེར་ན་སོག་རིགས་མང་གི་རེད། འོ་འདི་འདྲས་ཀྱི་གནས་སྟངས་ལོ་གཅིག་ཆགས་བསྡད་འདུག་ལོ། ད་གནས་སྐབས་ཀྱི་ད་ལོ་གཅིག་གཡས་གཡོན་གཅིག་ལ་ང་ཚོའི་གི་ངར་ལུང་སྦྱར་གསུམ་ཟེར། ད་སྐབས་དེ་དུས་བོད་ཀྱི་ནང་ནས་མར་རྒྱལ་བ་རིན་པོ་ཆེ་གདན་འདྲེན་ཞུ་མཁན་ན་རེད། བོད་དབུས་ངོས་ཀྱི་ཀོང་པོ་ངོས་ཀྱི་ས་གནས་ཀྱི་དཔོན་རིགས་མཐོ་ཤོས་ངར་བོད་ཟེར་མཁན་དང་དེ་ག་ནང་བཞིན་གྱི་དབུས་ངོས་ཀྱི་ལུམ་པ་དང་སྦྱར་བ། གཙང་ངོས་ཀྱི་མཐོ་ལ་བ་དང་ཨ་ནི་ཁང་ཆེན་པ། འདི་ཚོ་ལྔ་བཅས་སོག་རིགས་གུང་ཚེ་དབང་ནོར་བུ་ཟེར་མཁན་བཟོ་འདྲ་དང་དོན་གྲུབ་དབང་ཟེར་མཁན་བཟོ་འདྲ་དང་ཇིང་དབང་ཟེར་མཁན་བཟོ་འདྲ་ཨ་ནི་མན་ཇུ་གི་ཅང་ཅུན་བཟོ་འདྲ་འོ་འདུག་བྱས་རྗེས་ད་མི་བདུན་གྱི་གི་ལོ་གཅིག་ཙམ་ཆབ་སྲིད་ལས་བསྐྱངས་རྗེས་ད་ང་ཚོས་བྱས་ན་བལ་ཁའི་སྲིད་གཞུང་ལུགས་ཀྱི་རེད་བ། བལ་ཁའི་སྲིད་གཞུང་ལུགས་དེ་རེད། ད་དེའི་ནང་ནས་མཐོ་རིམ་གྱི་མི་སྣ་ད་བཀའ་བློན་དང་མ་སོང་ན་ཁྲི་པ་བཟོ་འདྲ་སུ་ཆགས་བསྡད་ཡོད་རེད་ཟེར་ན་ཁང་ཆེན་པ་བསོད་ནམས་རྒྱལ་པོ་ལབ་མཁན་དེ་ཆགས་བསྡད་ཡོད་རེད། དེའི་རྗེས་ལ་ངར་བོད་ཆགས་བསྡད་ཡོད་རེད། ངར་བོད་དང་ཁང་ཆེན་པ་ཁོ་གཉིས། ཨ་ནི་གཞན་པ་ལུམ་པ་བ་ལབ་མཁན་དེ་ལ་གུང་གི་མཚན་གནས་ཀྱི་སྤྲད། རྒྱལ་བ་རིན་པོ་ཆེའི་སྐུ་མཆེད་ཟེར་དགོས་རེད། ད་གཉེན་ཚན་ལུགས་སྲོལ་ར་ཅིག་ལུམ་པ་བ་ཟེར་མཁན་དེ་རྒྱ་ཡབ་ཀྱི་གཅིག་ཅིག་ཡིན་པ་འབྲེལ་བ་ཡོད་རྒྱུ། འདི་ཉིད་ཀྱི་སྦྱར་བ་དང་མཐོ་ལ་བ་ལ་པེ་སི་ལབ་མཁན་གྱི་གོ་གནས། པེ་སི་ལབ་མཁན་ད་སྐབས་དེ་དུས་རྒྱ་ནག་གི་ཐོག་མ་རྒྱ་ནག་ནས་ཆེད་ཅིག་ཡོང་རྒྱུ་ཞེས་ཁོ་རང་ཚོའི་དུས་སྐབས་དེ་གི་མཚན་གནས་ལུགས་ཅིག་རེད། འོ་འདུག་སེ་བྱས་རྗེས་ཆགས་བསྡད་རེད། རྗེས་ལ་སོག་པོ་མར་ལོག་23གཡས་གཡོན་དེ་ཚོ་ལ་མན་ཇུ་ཡང་མར་ལོག་དུས་སྐབས་སུ་ཨ་ནི་གཞི་ནས་ང་ཚོས་ཀྱི་ངར་ལུམ་སྦྱར་གསུམ་དང་ཁང་ཆེན་དང་མཐོ་ལ་བ་ཟེར་མཁན་འདི་ཚོས་ཀྱི་སྤྱི་ལོ་1923གཡས་གཡོན་ནས་28བར་དུ་བོད་ཀྱི་ཆབ་སྲིད་བསྐྱངས་ཡའི་སྐོར་དེ་ནས་ད་འོ་དེ་འདྲ་བཙུགས་ཏེ་འགྲོ་བ་ལ། ལོང་། སྟོབས་ལགས་ཀྱིས་གོང་ལ་ཡང་མན་ཇུའི་དམག་ནི་ལྷ་ས་བར་ལ་སླེབས་པ་དང་དེ་ག་ཅིག་གསུང་གི། ད་ཡིན་ནའི་ལས་ད་ལྟ་བར་ལ་ད་ཐ་ན་ད་ལྟ་བོད་ཀྱི་ད་རྒྱལ་ས་ལྷ་སའི་བར་སྐོར་ནང་ལོགས་ལ་ཡིན་པ་ཡིན་ན་མན་ཇུ་ཆིང་གི་ཨམ་བན་བསྡད་ས་དེ་ཨ་ནི་འགྲེམས་སྟོན་ཁང་བཙུགས་རྗེས་མན་ཇུའི་ཨ་ནི་དབང་ཤུགས་དེ་བོད་ནང་ལོགས་ལ་ལོ་རྒྱུས་ཐོག་ནས་ཡོད་པ་དང་བོད་དེ་ཆིང་གི་མངའ་ཁོངས་ཅིག་ཡིན་པ་དེ་འདྲས་ཀྱི་དྲིལ་བསྒྲགས་ཅིག་བྱེད་ཀྱི་ཡོད་རེད། ཡིན་ནའི་ལས་ཐོག་མར་མན་ཇུ་བོད་ནང་འཛུལ་ཡོང་ཡ་དེ་ཡིན་པ་ཡིན་ན་ཏག་ཏག་རྒྱལ་མཆོག་སྐུ་ཕྲེང་བདུན་པའི་སྐབས་ལ་ཆགས་ཀྱི་ཡོད་རེད། ད་ལྟ་གོང་ལ་ངོ་སྤྲོད་གནང་པའི་གནས་ཚུལ་འདི་གས་རེད། རྒྱ་ཨམ་བན་རྒྱ་ཨམ་བན་ཟེར་བྱས་བྱས་ལོ་རྒྱུས་ཐོག་ལ་བྱུང་ཡག་དེ་ཡིན་ནའི་སྐབས་དེ་དུས་བྱུང་པ་ཅིག་ཡིན་དུས་ཡང་སྟོབས་ལགས་གནས་སྟངས་ག་འདྲ་ཅིག་གི་ཆགས་ཀྱི་ཡོད་རེད། ཡང་བོད་ནང་ལོགས་ལ་ད་ལྟ་གོང་ལ་གསུངས་པ་ནང་བཞིན་གྱི་ཨ་ནི་བཀའ་བློན་བསྐོ་བཞག་གནང་ཡག་ད་དེ་འདྲ་ཅིག་ཡིན་དུས་ཡང་བཀའ་བློན་ནང་ཁུལ་མ་མཐུན་པ་དང་མང་པོ་ཅིག་བྱུང་པའི་རྗེས་ལ་མན་ཇུའི་དབང་ཤུགས་འདི་བོད་ནང་ལོགས་ལ་ཤུགས་ཆེ་རུ་ཕྱིན་པ་ཅིག་གི་ཆགས་བསྡད་ཀྱི་ཡོད་རེད། ལགས། ད་དེ་ཟློས་གར་ལ་དེ་ག་རང་ད་ང་ཚོས་ག་ཟེར་ན་མན་ཇུ་གིས་བོད་ལ་ཐེ་ཇུས་བྱས་ཟེར་ན་འདྲ། ང་རང་ཚོའི་གི་བོད་ཀྱི་གཅིག་སྒྲིལ་གྱི་སྟོབས་ཤུགས་དེ་དཀའ་ངལ་ལོ་ཆེ་རུ་འགྲོ་ཡས་ཀྱི་གནས་སྟངས་ལ་ཆགས་བསྡད་ཡོད། ད་ང་ཚོའི་དུས་སྐབས་དེ་གི་དཔོན་རིགས་དེ་ཚོའི་དགོངས་པ་བཞེས་སྟངས་དང་དེའི་ཐོག་ལ་དཀའ་ངལ་ལོ་མང་པོ་འཕྲད་འདུག་བ། ད་དེ་གིན་ཞུས་པ་ནང་ལྟར་1727ནས 28བར་དུ་བཀའ་བློན་ལྔ་གིས་བོད་ཀྱི་ཆབ་སྲིད་བསྐྱངས་ཡའི་དུས་ཚོད་རེད། དངོས་གནས་བྱས་ན་དུས་སྐབས་དེའི་སྐབས་སུ་མཐུན་སྒྲིལ་རྡོག་རྩ་གཅིག་ལ་སྒྲིལ་རྗེས་ཡར་ག་ཟེར་ཇུན་གར་བ་ལ་འབྲེལ་བ་དང་ཨ་ནི་དོགས་ཟོན་གཉིས་ཆ་བྱས། མར་མན་ཇུ་ལ་འབྲེལ་བ་དང་དོགས་ཟོན་གཉིས་ཆ་བྱས། དེ་ག་ནང་བཞིན་གྱི་མཚོ་སྔོན་གྱི་ཇིང་ཝང་གི་རྒྱུད་པ་དེ་ཚོ་ལའང་འབྲེལ་བ་དང་དོགས་ཟོན་གཉིས་ཆ་བྱས་པ་ཡིན་ན། ད་ཁོ་སོ་སོའི་ཆབ་སྲིད་ལངས་ཕྱོགས་ཟིན་ས་ལོགས་ཀ་ལོགས་ཀ་ལོགས་ཀ་ལ་བཞག་བྱས་པ་ཡིན་ན་དངོས་གནས་དྲང་གནས་ཀྱི་ཚགས་ཚུད་པོ་ལ་ཡོང་ཡ་ལོ་ཡོད་ར་བཀའ་བློན། ད་ཡིན་ནའང་སྟབས་མ་ལེགས་པ་ཟེར་ན་འདྲ་སེམས་ཕམ་དགོས་པ་ཞིག་ལ་བཀའ་བློན་ལྔ་དེ་ནང་ཁུལ་ འཆམ་བསྡད་ཡོད་མ་རེད། མ་འཆམ་པ་དེ་གནད་དོན་ལ་ཁ་ཤས་ལ་ཡོད་ཀྱི་རེད་བ། ད་ཡིན་ན་གནད་འགག་ཆེ་ཤོས་དེ་ཤུགས་ཆེ་ཤོས་གཅིག་ག་རེ་ཟེར་ན་བཀའ་བློན་གཉིས་གཙང་བྱས་བཀའ་བློན་གཉིས་གསུམ་དབུས་ལ་ཆགས་བསྡད་ཡོད་རེད་བ། བྱས་ཙང་དབུས་གཙང་གི་བཀའ་བློན་མ་འཆམ་པ་ང་ཚོ་ལོ་རྒྱུས་ཐོག་གི་བཀའ་བློན་ནང་འཁྲུག་ལབ་ཀྱི་རེད། ལོ་རྒྱུས་ཐོག་གི་དབུས་གཙང་སྡེ་གཟར་ཡང་ལབ་ཀྱི་རེད། བཀའ་བློན་ནང་འཁྲུག་དེ་ལ་བརྟེན་བྱས་དབུས་གཙང་སྡེ་གཟར་ལབ་མཁན་དེ་བྱུང་རེད། བྱས་ཙང་ད་བཀའ་བློན་ཕོ་ལྷ་བ་དང་ཁང་ཆེན་པ་གཉིས་གཙང་པ་རེད། ལུང་པ་སྦྱར་བ་ཨ་ནི་ང་ཕོད་ད་དབུས་པ་ལ་ཆགས་བསྡད་ཡོད་རེད། འོ་དེ་ཚོ་དབུས་པ་བྱས་རྗེས་བཀའ་བློན་ནང་ཁུལ་ལ་ཕར་ཚུར་དབུས་གཙང་ལབ་མཁན་གྱི་ཤོར་བ་ལ་བྱས། ཤོར་བ་དེ་ད་གཏིང་ཟབ་པོ་ཟེར་ན་རྙོག་དྲ་ཚ་བོ་ཟེར་ན་འདྲ། ད་མཐོན་པོའི་གི་ཆབ་སྲིད་དེ་ཚོ་ལ་ད་ཤོར་ཁ་འདྲི་ཡོད་ཟེར་ན་འདྲ་ཕྱོགས་ལྷུང་བྱེད་ལུགས་ཅིག་ཡོང་ཆོག་གི་རེད་བ། དེ་འདྲའི་བལྟས་བལྟས་ཡོང་ཆོག་པ་ལ་བྱེད་དང་ཡིན་ན་ལ་ཡང་ཁྲིམས་གཅིག་ལ་དབུས་ཀྱི་མི་གཅིག་དང་གཙང་གི་མི་གཅིག་མི་མང་དཀྱུས་མ་ལ་ཅིག་ཐུག་པ་ཡིན་ན་ཁྲིམས་ཐག་བཅད་མཁན་དེ་དབུས་ཀྱི་བཀའ་བློན་གསུམ་གང་རུང་ཅིག་ཡིན་པ་ཡིན་ན། གཙང་གི་མི་དེ་ལ་ཉེས་པ་མེད་ཅེས་དབུས་ཀྱི་མི་དེ་ལ་ཉེས་པ་ཡོད་པ་ཡིན་ན་ལ་ཡང་ཉེས་པ་མེད་པ་དེ་ཉེས་པ་ཡོད་པ་བཟོས། ཉེས་པ་ཡོད་པ་དེ་ཉེས་པ་མེད་པ་བཟོས་ཡ་གི། ད་དེ་ག་ནང་བཞིན་ཁྲིམས་ཐག་བཅད་མཁན་དེ་གཙང་པའི་གི་བཀའ་བློན་དེ་གཉིས་གཅིག་ཡིན་པ་ཡིན་ན་དབུས་ཀྱི་མི་དེ་ལ་ཉེས་པ་མེད་པ་ཡིན་ན་ཁོ་ཉེས་པ་ཡོད་པ་བཟོས་ཡ་དང་ཨ་ནི་གཙང་པའི་དེ་ཉེས་པ་ཡོད་ན་ཡང་ཁོ་ཉེས་པ་མེད་པ་བཟོས་ཡ་གི། དཔེ་ཆུང་ཙག་ལས་དོན་ཆུང་ཙག་ཐོག་ནས་ད་དཔེ་དེ་ཕྱོགས་ཞེན་བྱེད་ཡ་ཡོད་མ་རེད་པས། འདི་གི་ན་ཚ་དེ་ད་མི་མང་ལ་སླེབས་ཡོང་དེ་ད་ང་ཚོས་དེ་ཚོ་ད། ལྷག་པར་དུ་ང་ཚོའི་དེང་དུས་སྤྱི་ཚོགས་ཟེར་ན་ད་དེང་དུས་ང་ཚོའི་བཙན་བྱོལ་གྱི་སྤྱི་ཚོགས་དེ་ནང་ལ་ཅིག་སླར་ཡང་དུས་སྐབས་དེའི་སྐབས་སུ་སྔོན་མ་ཡིན་ན་དབུས་དང་གཙང་གི་བཀའ་བློན་ཐུག་བྱས་མི་མང་ལ་བརྡབ་གསིག་ཞེ་པོ་བཟོས་ཡོད་རེད། ད་དེ་འདྲ་ཡིན་ན་ཆོལ་ཁ་གསུམ་ཐུག་བྱས་མི་མང་ལ་བརྡབ་གསིག་བཟོས་ཡོད་དེ་ཅིག་གཞི་མེད་པ་མི་འདུག་ཨ། བྱས་ཙང་འདི་ཚོས་ང་ཚོའི་བསླབ་བྱ་ལེན་མང་པོ་ཞེ་པོ་ཅིག་ཡོད་རེད་བསམ་གྱི་འདུག་ད་དེ་ཐུག་པ་ཡིན་པ་སོང་ཙང་ཨ་ནི་མན་ཇུ་ཡིན་པ་ཡིན་ན་རེད། སོག་རིགས་ཡིན་ན་རེད། དུས་ཚོད་གོ་སྐབས་ལེན་ཏེ་ཏག་ཏག་ཏག་ལས་ལས་སླ་བོ་ཞེ་པོ་ཅིག་ཡོད་རེད་བ། ནང་ཙམ་མ་ཤེས་ན་ཕྱི་དོན་མི་འགྲུབ་ཟེར་ཏེ་རེད་རང་བཞིན་གྱིས་ང་ཚོའི་ཆོས་ཉིད་ཡིན་པ་སོང་ཙང་། ད་ང་ཚོས་ཀྱི་དེ་འདྲའི་དང་ང་རང་ཚོ་གཟབ་གཟབ་ཞིག་མ་བྱུང་བ་ཡིན་ན་ཆེ་བོ་ཐུག་ཐེབས་ཡས་ཀྱི་ཅིག་ནུས་པ་དེ་ཆེ་རུ་འགྲོ་གི་རེད། ཕ་ཆོས་མ་གི་དགྲ་ཁ་གཏད་ང་ཚོ་མེད་པ་བཟོ་མཁན་དེ། བྱས་ཙང་ད་དུས་སྐབས་དེའི་སྐབས་སུ་འདི་འདྲས་ཀྱི་ནང་འཁྲུག་ཞེ་པོ་ཤོར་རེད། ལོ། བྱས་ཙང་ད་ལོ་རྒྱུས་ཀྱི་བསླབ་བྱ་ལེན་ཡག་འདི་གལ་ཆེན་པོ་ཞེ་དྲག་ཅིག་གི་ཆགས་ཀྱི་ཡོད་རེད་ལ། ད་ད་ལྟ་ནི་སྟོབས་ལགས་ཀྱིས་ད་ངོ་སྤྲོད་གནང་པའི་གནས་ཚུལ་འདི་གའི་གི་ཐོག་ནས་དངོས་གནས་ང་རང་ཚོ་ད་ལྟའི་སྤྱི་ཚོགས་ནང་ལོགས་ནས་སློབ་གསོ་ལེན་དགོས་ཡག་ཅིག་གི་ཆགས་ཀྱི་ཡོད་རེད་ལ། ད་ག་ནང་བཞིན་མུ་མཐུད་བྱས་ད་བཀའ་བློན་ནང་ཁུལ་མ་མཐུན་པའི་རྣམ་པ་དེ་ལས་ཤུགས་ཆེ་རུ་ཅིག་འགྲོ་གི་ཡོད་རེད། བྱས་ཙང་འདིའི་སྐབས་ཀྱི་ད་འགལ་རྐྱེན་སེལ་ཐབས་དང་འདི་ཚོའི་ད་ཅིག་གི་གནས་སྟངས་འདི་ཚོ་ཡང་སྐབས་དེ་དུས་ནི་ག་འདྲ་ཅིག་གི་བྱུང་ཡོད་རེད་ལོ། ལགས་འགྲོ་ག་ལ་ད་བཀའ་བློན་འདི་ཚོ་ཅིག་ཐུག་སེ་རྩོད་པ་ལ་ཤོར་མཐའ་མ་དེ་ད་གིན་ང་ཚོས་གོང་དུ་ཞུས་པ་ནང་རེད། ཕྱི་ལོགས་ཁ་གཏད་པའི་གི་ཅིག་ལེན་ཡས་ཡོད་རེད་བ། གནས་བྱས་ན་ད་ནང་ཁུལ་འགལ་ཟླ་ཤོར་རྗེས་ད་རྒྱབ་གཉེར་ཅིག་བཙལ་དགོས། རྒྱབ་གཉེར་བཙལ་དུས་སྐབས་སུ་མན་ཇུ་ལ་རྒྱབ་གཉེར་བཙལ་ཡ་དེ་རིམ་པས་ཀྱི་རང་བཞིན་གྱི་ཆགས་སོ་སོ་རྣམ་པར་རྒྱལ་ཏེ་གཞན་པ་དེ་ཕམ་ཉེས་བཏང་ལས་གཞན་པ་ལ་ཅིག་ང་ཚོས་ཀྱི་རྒྱབ་གཉེར་བཙལ་ཡ་དེ་ད་བོད་པས་ཀྱི་དེ་ལུགས་སྲོལ་རང་རེད། ཅེས་དངོས་གནས་ནང་ཁུལ་རྩོད་ཤོར་ཆོག་གི་རེད། ཡིན་ན་ཕྱི་ལོགས་ལ་ལམ་སང་ཤོར་མཁན་དེ་ཕྱི་ལོགས་ལ་གོ་བརྡ་ཞུས་བསྡད་ན་ད་ཌོ་ནལ་ཊམ་འདྲ་པོ་ཞིག་འོས་ཤོར་རེད་ཡིན་ཟེར་ཁོ་རང་ཕམ་ཉེས་ཕྱིན་པའི་སྐད་ཆ་ལ་རེད་བ། ཁོ་རང་ཕམ་ལམ་སང་རྒྱ་མི་དང་མཉམ་པོ་འཆམ་པོ་བྱེད་ཀྱི་ཡིན་ཟེར་ན་ར་ཤི་ཡ་དང་འཆམ་པོ་བྱེད་ཀྱི་ཡིན་ཟེར་ན་ཨ་མི་རི་ཀ་ལ་གྱོང་རང་རེད་བ། ད་ང་ཚོའི་སྐབས་བྱེད་དུས་བོད་པའི་བསམ་བློ་དེ་བཏང་གི་མི་འདུག་ད་དེ་སྔོན་མ་ནས་གཞན་རེད། ནང་ཁུལ་མ་འཆམ་པའི་ཅིག་གྱོང་ཅིག་ཤོར་ན་ལམ་སང་ཕྱི་ལོགས་ནས་ཅིག་རྒྱབ་རྩ་བཙལ་ཅིག་རྒྱག་རེས་རྒྱག་ཡས་ལུགས་ཅིག་ཡོད་རེད་བ། འོ་དེ་འགོ་བཙུགས་ཀྱི་ཡོད་རེད། ད་སྐབས་དེ་དུས་ཙམ་པ་ཕོ་ལྷ་བ་དང་ཁང་ཆེན་པ་གཉིས་ཀྱིས་ཡང་མན་ཇུ་ལ་འབྲེལ་བ་བྱེད་ཀྱི་འདུག་ང་ཕོད་ཀླུ་རྒྱལ་གསུམ་ཡང་མན་ཇུ་ལ་འབྲེལ་བ་བྱེད་ཀྱི་འདུག་སྐབས་དེ་དུས་བྱས་པ་ཡིན་ན་ཏོག་ཙམ་བལྟས་པ་ཡིན་ན་མན་ཇུ་དང་འབྲེལ་བ་ཆད་ཟེར་ན་འདྲ་དེ་ཏོག་ཙམ་ང་ཕོད་ཀླུ་རྒྱལ་གསུམ་འདི་ཚོས་ཀྱིས་མན་ཇུ་ལ་ཉེས་ཆད་བྱས་ཇུན་གར་བ་དང་འདི་ཚོ་ལ་ཏོག་ཙམ་རྒྱང་བ་ལུགས་བྱེད་ཀྱི་འདུག་ཕོ་ལྷ་དང་ཁང་ཆེན་པ་ཡས་དང་ལྷག་བསམ་གྱི་སྐབས་སུ་བྱས་ནས་དཔོན་པོ་ཡིན་པ་སོང་ཙང་བར་དེ་ལ་དཀའ་ངལ་ལུགས་བྱེད་གང་འཚམ་འཕྲད་ཅིག་ཇུན་གར་གྱི་རྦད་དེ་ཕམ་ཉེས་བཏང་ཡིན་པ་མ་མེད་པ་སོང་ཙང་མན་ཇུ་དང་མཉམ་པོ་དེ་སྔོན་ལ་འབྲེལ་བ་ཞེ་དྲག་ལུགས་ཤིག་མེད་སྐྱོ་ཟེར། གང་ཅི་རྒྱལ་བ་སྐལ་བཟང་མ་ནས་གདན་འདྲེན་ཞུ་ཡས་ལ་ང་ཕོད་ཀླུ་རྒྱལ་གསུམ་གྱིས་ཤུགས་ཞེ་པོ་རྒྱབ་སྐྱོར་ལུགས་བྱས་པ་རེད། ཕོ་ལྷ་བ་དང་ཁང་ཆེན་པའི་གི་གནས་བབ་ཀྱི་ཆ་ནས་ཟེར་ན་འདྲ་ཁོ་ཚོ་སྟོད་ངོས་ལ་ཆགས་བསྡད་པ་བསྡད་ས་དེ་ཆགས་བསྡད་པ་ར་དེ་འདྲས་ཡིན་ན་འདྲ་ག་འདྲས་ཡིན་ཤུགས་དམིགས་བསལ་གྱི་རྒྱབ་པའི་གི་སྣང་ཚུལ་ཡོད་མ་རེད། བྱས་ཙང་ད་ང་ཕོད་ཀླུ་རྒྱལ་གསུམ་ཤུགས་ཞེ་པོ་རྒྱབ་ཡོང་དུས་སྐབས་སུ་རྒྱལ་བ་སྐལ་བཟང་རྒྱ་མཚོ་ཡང་གདན་འདྲེན་ཞུ་ཡས་ལ་དེའི་བར་དེ་ལ་ཨ་ནི་རྒྱལ་བའི་གི་ཡབ་རྒྱ་ཡབ་བསོད་ནམས་དར་རྒྱས་ཞུ་མཁན་ཅིག་ཡོད་རེད། དེའི་གི་ང་ཕོད་ཀླུ་རྒྱལ་གསུམ་གྱི་ཕྱོགས་བྱས་ཤག་ཟེར་གྱི་དེ་འདྲས་ཀྱི་ཅིག་ང་ཚོའི་བོད་པའི་ལོ་རྒྱུས་ཐོག་ལ་རྒྱལ་བ་རིན་པོ་ཆེ་ཆབ་སྲིད་ཐུགས་འགན་བཞེས་པའི་བར་དེ་ལ་ཡབ་གཞིས་ཀྱི་སྐུ་འཁོར་གྱིས་བོད་ཀྱི་ཆབ་སྲིད་ལ་ཐེ་བྱུས་བྱས་ཆོག་གི་ཡོད་མ་རེད། ད་དེ་ག་ནས་འགོ་བཙུགས་རེད་ཟེར་ན་ཡབ་གཞིས་བསོད་ནམས་དར་རྒྱས་སྐབས་སུ་རྙོག་དྲ་ལངས་པ་ཡིན་པ་སོང་ཙང་དེ་ནས་ཕྱིས་ཀྱི་སྐུ་ཕྲེང་རིམ་པས་ཀྱི་སྐུ་མྱ་ངན་ལས་འདས་འདས་བར་དུ་ཡབ་གཞིས་རང་བཙན་བསྡད། མྱ་ངན་ལས་འདས་པའི་རྗེས་ལ་ཨ་ནི་ད་ཡབ་གཞིས་དེ་བོད་གཞུང་གི་གཞུང་ཞབས་ཞུས་བྱས་ནི་ཡབ་གཞིས་སྐུ་དྲག་མང་པོ་ཡོད་རེད་བ། འོ་འདུག་སེ་ཡོང་ཡ་གི་གནས་བབ་འདི་འདྲ་བྱས་ཏེ་ནང་ཁུལ་རྙོག་དྲ་མང་པོ་བྱས། ད་དེ་ལ་མན་ཇུའི་ངོས་ནས་སྟོབས་ཤུགས་ ཆེ་དེ་སུ་མཐོང་གི་ཡོད་ས་རེད་ཟེར་ན། ཁང་ཆེན་པ་དང་ཕོ་ལྷ་བའི་སྟོབས་ཤུགས་ཆེ་གཏོང་ཆེད། མན་ཇུས་ཁོ་གཉིས་ལ་རྒྱབ་གཉེར་བྱས། ལུང་པ་སྦྱར་བ་དེ་ཚོ་ལ་བལྟས་ཚེ་དམག་བྱས་རྗེས། སྐབས་དེ་དུས་ཀྱི་ཁང་ཆེན་པ་ལ་ཐོབ་ཐང་ལ་ཤུགས་ཆེ་བོ་སྤྲོད་ཡས་ཀྱི་ད་ཁོ་ཚོས་ཀྱི་བྱ་དགའ་གཟེངས་བསྟོད་ལུགས་ཅིག་སྤྲད་ཡས་ཀྱི་བྱེད་ཕྱོགས་ར། ད་དེ་དངོས་གནས་རེད་བསམ་བསམ་ལུགས་བྱེད་ཅིག་ཁང་མན་ཇུས་ཅིག་སྤྲད་པ་ཡིན་ན་ད་ད་ཁོ་རྣམ་པར་རྒྱལ་རེད་ཟེར་གྱི་བསམ་བློ་ཡོང་ཆེད། ཨ་ནི་དབུས་ཀྱི་བཀའ་བློན་གསུམ་དེ་དུས་ནང་མཐོང་ཆུང་བྱས་བཟོ་འདྲ་དང་། རྒྱ་ཡབ་དང་གི་བརྒྱུད་ཀྱི་རྒྱལ་བ་སྐལ་བཟང་རྒྱ་མཚོ་ལ་ཡང་ཞུ་ལོག་ཕུལ་ཡས་ཀྱི་གནས་ཚུལ་དེ་འདྲ་བྱུང་། དེ་ལ་ཁང་ཆེན་པ་དང་ཕོ་ལྷ་གཉིས་ཕར་ཁ་གཏད་ལུགས་ཆགས། ལྷག་པར་དུ་མ་ནི་ཡས་མན་ཇུའི་ངོས་ནས་ཁང་ཆེན་པ་ལ་བལྟས་གཟིགས་མཐོང་ལོ་ཟེར་ན་འདྲ་ཆེ་མཐོང་ལོ་ཆེ་ཡོད་དུས་སྐབས་སུ་ཁོས་རྒྱ་གར་གཅིག་གྱུར་ལ་བྱས། བཀའ་བློན་གཞན་པ་ཚོ་ལ་གྲོས་བསྡུར་མ་འདྲི་བྱས། འདི་འདྲས་ཀྱི་གནས་ཚུལ་རྙོག་དྲ་མང་པོ་ཞེ་པོ་ཅིག་བསླངས་རྗེས། ཨ་ནི་མཐའ་མ་དེ་ཁང་ཆེན་པ་དེ་མན་ཇུའི་མ་ཡས་ཅིག་དཔལ་ཁྲལ་ལུགས་ཅིག་མ་སྤྲད་གོང་ལ་རིས་མ་འདུག་པ་ཡིན་ན། ཨ་ནི་དབུས་བཀའ་བློན་དེ་ཚོ་ཕམ་ཉེས་བཏང་གི་རེད་བསམ་བྱས། ཨ་ནི་ཕོ་ལྷ་བ་དང་ཁང་ཆེན་པ་གཉིས་ཆ་འདུག་སེ་མེད་པ་བཟོ་ཡས་ཀྱི་འཆར་གཞི་བཏིང་དུས་སྐབས་སུ་ཕོ་ལྷ་བས་བལྟས་ཚོད་གསང་བརྡ་ལུགས་བཏང་། ཁང་ཆེན་པ་ལ་ཁོ་རང་ཡ་གཙང་ངོས་ལ་ཡ་སྐྱེ་དམན་ན་གི་འདུག་ཟེར་ཡོང་རེད། དེ་བར་དེ་ལ་ཨ་ནི་ཁང་ཆེན་པ་ང་ལུང་བཅས་གསུམ་གྱིས་གསང་བའི་ཐོག་ནས་ད་ལྐོག་ཇུས་ལུགས་སྤེལ་ཅིག་ཚོགས་འདུ་དེ་འདྲ་ཚོགས་དུས་སྐབས་སུ་ཨ་ནི་མན་ཇུ་གོང་མ་མ་ནས་བཀའ་འདུག་ཟེར་བྱས་ཡི་གེ་ཞིག་ཀློག་ག་བྱས། དེ་རེས་ཀྱི་ཐོག་ནས་ཨ་ནི་བཀྲོངས་ཤར་བ། བཀྲོངས་བྱས་ད་དེ་ཕོ་ལྷ་བས་ཧ་གོ་ཅིག་ཕོ་ལྷ་བས་མ་བཟོད་ཅིག་ཕོ་ལྷ་བས་ཀྱི་དམག་བསྐོང་ཞིག་མངའ་རིས་ཀྱི་དམག་སྐབས་དུས་ཁང་ཆེན་པས་ཁོ་རང་གི་སྤུན་ཀྱག་གཅིག་མངའ་རིས་ལ་མངའ་རིས་ཀྱི་དམག་དེ་བསྐོང་། ཨ་ནི་དེ་ག་ནང་བཞིན་གྱི་གཙང་གི་དམག་བསྐོང་བྱས། ཨ་ནི་དབུས་ཀྱི་མ་ནི་ཡས་ཕོ་ལྷ་བ་དང་ང་ལུང་བཅས་གསུམ་ཡས་དམག་བྱས་ཅིག་རྒྱང་རྩེ་བར་དུ་གི་དམག་མ་ནི་ཡས་ལས་ཕོ་ལྷ་བས་ཀྱི་གཙང་གི་དམག་མར་འཐེན་བྱས། དེ་དབུས་དང་གཙང་ལ་རེ་ཞིག་ནས་དམག་འཁྲུག་ཁོ་རང་ལངས་ར། ཕྱི་ལོ་1727་ལོ་ལ་དབུས་གཙང་དམག་འཁྲུག་དབུས་གཙང་ནང་ཞིག་ཟེར་ན་དབུས་གཙང་སྡེ་སྲིད་ཟེར་ན་འདི་རེད། ཐོག་མར་བཀའ་བློན་མ་བྱུང་། བཀའ་བློན་དེ་ཚོས་དབུས་པའི་གི་བཀའ་བློན་དེ་ཚོས་དབུས་པའི་མི་མང་ལ་ངར་བསླངས། གཙང་པའི་བཀའ་བློན་གྱིས་གཙང་པའི་མི་མང་དེ་ཚོ་ལ་ངར་བསླངས། ཨ་ནི་མི་མང་ཡར་མར་ཁྲིད་ཅིག་དམག་རྒྱག་ཅིག་ཡས་དེ་ཁོ་རང་ཚོའི་གི་ཆབ་སྲིད་ཁེ་ཕན་ཆེད་དུ་རེད་བ། བསྟན་པ་ཆབ་སྲིད་ལ་བོད་སྤྱི་ཡོངས་ཀྱི་བསྟན་པ་ཆབ་སྲིད་ལ་ཁྱོན་ནས་ཕན་ཡ་ཡོད་མ་རེད་བ། འོ་འདུག་སེ་བྱས་ཅིག་མཐའ་མ་དེ་ཕོ་ལྷ་བ་རྣམ་པར་རྒྱལ། ཕོ་ལྷ་བས་ཀྱི་མན་ཇུ་གོང་མ་ལ་དམག་རོགས་ཡོང་རོགས་ཟེར་མར་ལན་བཏང་། ད་ཅི་ད་ང་བས་རང་ཚོ་ལ་ཡོད་ཀྱི་རེད། དེ་ཡིན་ནའང་ལ་ཕོ་ལྷ་བས་ཕལ་ཆེར་དམག་རོགས་ཡོང་རོགས་ཟེར་ཡི་གེ་ཅིག་བཏང་ཡོད་ས་རེད། དེ་ཏན་ཏན་བཏང་ཡོད་ས་རེད། དེ་ད་མ་ནི་མན་ཇུ་གོང་མའི་དམག་ལ་ཡོང་བའི་བོད་ལ་མ་སླེབས་གོང་ལ་ཕོ་ལྷ་བ་རྣམ་པར་རྒྱལ་རྗེས་ང་ལུང་བཅས་གསུམ་ཚང་མ་ལོ་ནག་ཆུ་བརྒྱུད་རྗེས་ཚུར་དབུས་ཕམ་ཉེས་བཏང་རྗེས་པོ་ཏཱ་ལ་རུ་ང་ལུང་བཅས་ཚང་མ་ལོ་འཛིན་བཟུང་བྱས་ཚར་རེད། ཚར་བ་དང་ད་དེ་ཁྲིམས་ཐག་ག་རེ་བཅད་དགོས་ན་ཕོ་ལྷ་བ་ཁོ་རང་གིས་བཅད་ན་འགྲིག་གི་རེད་བ། ཨ་ནི་མན་ཇུའི་དམག་མ་ཡར་སླེབས་པ་ཡིན་ན་དམག་རོགས་སླེབས་པ་ན་ད་ཐུགས་ཆེ་མ་ཟིན་མ་ལོག་བཞག་ན་འགྲིག་གི་ཡོད་རེད་བ། ཕོ་ལྷ་བས་དེ་མ་བྱས་ཅེས་ག་རེ་བྱས་རེད་ཟེར་ན། མན་ཇུ་གོང་མས་ཀྱི་དམག་དེ་ཚོ་ད་ངོ་བསྟོད་ལུགས་ཤིག་སྤྲད་དགོས་ཀྱི་ཡོད་ན་ལ། ད་དེ་ཕོ་ལྷ་བས་ཁོ་རང་གི་ནོར་འཁྲུལ་ཞེ་པོ་ཞིག་ཤོར་འདུག་ང་ཚོས་ཁོ་རང་ལག་པ་གཙང་མ་ཆགས་ཡས་ཆེད་དང་དམིགས་དོན་འགྲུབ་ཡས་ཀྱི་ཆེད་དུ་ར། རྒྱལ་བ་སྐལ་བཟང་རྒྱ་མཚོ་གིས་དང་སྐབས་དེ་དུས་ཀྱི་ད་བོད་ཀྱི་མཐོ་རིམ་གྱི་བླ་ཆེན་དེ་ཚོས་ང་ལུང་བཅས་གསུམ་སྲོག་ཐོག་ལ་འགྲོ་མ་དགོས་པ་ཞེ་པོ་ཞིག་ཞུ་སྐུལ་གནང་གི་ཡོད་རེད་བ། ད་དེ་བཀའ་ལ་མ་བརྩིས་པ་ན་ཕོ་ལྷ་བས་རྒྱལ་བའི་བཀའ་ལ་བརྩིས་མ་སོང་ཟེར་རྙོག་གླེང་ཡོང་གི་རེད་བསམ་བྱས། མཐའ་མ་དེ་གསོད་དགོས་ཀྱི་ཡོད་རེད། མ་བསད་ན་ཕོ་ལྷ་བ་ཁོ་རང་ལ་ཉེན་ཁ་ཆེ་གི་ཡོད་སོང་ཙང་། ད་མན་ཇུ་གི་མ་ནི་དཔོན་པོ་ཡོང་གི་རེད། ད་ཁོ་ཚོས་ཁྲིམས་ཐག་ག་རེ་བཅད་ན་དེ་ག་རང་རེད་ཟེར་གི་ཁག་དེ་ཁོ་ཚོ་ལ་གཡོག་དབང་ཚད་དེ་ཁོ་ཚོར་སྤྲད་བཞག་རེད། དངོས་གནས་བྱས་ན་ཕོ་ལྷ་བ་ཁོ་རང་གིས་ཐག་བཅད་ན་འགྲིག་གི་ཡོད་རེད་བ། ག་རེ་ཡིན་པ་ཡིན་ན། ད་མན་ཇུ་གི་དེ་ཚོས་ད་གོ་སྐབས་རག་སོང་བསམ། ང་ཚོ་ལ་ཆབ་སྲིད་ལ་ཐེ་ཇུས་བྱེད་རག་སོང་བསམ་པའི་གི་གོ་སྐབས་དང་དུ་ལེན་བྱས་ང་ལུང་བཅས་གསུམ་དང་བཅས་པའི་གི་མི་18་རེ་ཅིག་ཨ་ནི་སྲོག་ཐོག་བཏང་རེད་བ། ལོང་། ད་དེ་སྲོག་ཐོག་བཏང་ཡ་དེ་བོད་པའི་ལོ་རྒྱུས་ཐོག་ལ་ཞེ་པོ་ཅིག་ནོར་འཁྲུལ་ཤོར་འདུག་ཕོ་ལྷ་བས་ཀྱི་ནོར་འཁྲུལ་ཤོར་བ། ག་རེ་ཟེར་ན་བོད་པའི་གི་བཀའ་བློན་ཅིག་ཉེས་པ་དངོས་གནས་ཡོད་མིན་ལ་མ་ལྟོས་ག་ཟེར་ཉེས་ཁྲིམས་ཕོག་པ་ལ་བརྩིས་ཏེ་ཨ་ནི་དེ་ཉེས་ཁྲིམས་ཐག་གཅོད་བྱས་སྲོག་ཐོག་གི་ཐག་གཅོད་བྱས་ཙམ་ཚད་དེ་འདྲ་ཅིག་ཨ་ནི་མན་ཇུ་གི་དབང་ཆ་ཡོད་སྐྱོར་གྱི་རྣམ་པ་ལ་བྱས་ཅིག་ཐག་གཅོད་བྱས་ཏེ་དངོས་ཡོད་བྱས་ན་ནོར་འདུག་བ། ད་དེ་ཕོ་ལྷ་བ་རང་གི་ནོར་རེད་མ་གཏོགས་དངོས་གནས་དྲང་གནས་ལ་མན་ཇུ་ལ་དུས་སྐབས་དེ་སྐབས་སུ་དེ་འདྲས་ཀྱི་ཅིག་དབང་ཚད་ལོ་ཞིག་མི་འདུག་ཨ། ད་དེ་ནས་བྱས་ཀྱི་ང་ལུང་བཅས་གསུམ་སྲོག་ཐོག་ལ་བཏང་བ་དང་དེའི་རྗེས་ནས་ད་དཔོན་ཟེར་ན་འདྲ་མི་ཚང་མི་18་ཚོ་སྲོག་ཐོག་བཏང་བ་དེ་ནས་བྱས་ཀྱི་མན་ཇུའི་དམག་དང་དཔོན་ཅིག་ལྷ་སར་སླེབས་པ་དེ་ནས་བྱས་ཀྱི་ད་མན་ཇུའི་གི་ཨམ་བན་ལབ་མཁན་དེ་ཨ་ནི་ལྷ་ས་ལ་ག་རེ་ཟེར་ན་གཏན་སྡོད་བྱས་ཏེ་འགོ་བཙུགས་རེད། ད་དེ་ནས་བྱས་ཀྱི་སྤྱི་ལོ་1912་བར་དུ་ཆུ་བྱི་རྒྱ་དམག་ཕྱིར་འབུད་བཏང་ཡ་བྱས་ར། ཕྱི་ལོ་1912་བར་རྒྱལ་བ་སྐུ་ཕྲེང་13་པའི་དུས་སྐབས་ལ། འོ་འདི་1728་ནས་བྱས་རྗེས་1912་བར་ད་ལོ་200་ཙམ་ཡོད་ན་མེད་ན་དེ་འདྲའི་བར་དུ་མན་ཇུའི་གི་ཨམ་བན་དེ་ད་ལྷ་ས་རུ་བོད་ལ་བཅའ་སྡོད་བྱས་བྱས་པ་རེད། གི་གནས་བབ་དེ་ཧ་གོ་བྱེད་དུས་སྐབས་སུ་བོད་ཀྱི་ཆབ་སྲིད་ལ་ཐེ་བྱུས་བྱས། ད་ལྷག་པར་དུ་རྒྱལ་ཚབ་རིམ་པ་སླེབས་པ་དང་ཨ་ནི་ཁོ་ཚོས་ཀྱི་ཐེ་བྱུས་བྱས་ཏེ་ཤུགས་ཆེ་རུ་བཏང་ཡས་ཀྱི་གནས་བབ་དེ་འདྲ། རྒྱལ་བ་སྐུ་ཕྲེང་རིམ་བྱོན་གྱི་ཆབ་སྲིད་ཐུགས་འགན་བཞེས་དུས་སྐབས་སུ་གནས་བབ་དེ་སྐྱོ་རུ་འགྲོ་བས། མཚམས་མཚམས་ཨམ་བན་དེ་ལྷ་སར་བསྡད་ག་ཙམ་མ་ཟད་ཐེ་བྱུས་ཁྱོན་ནས་མེད་པ། གང་ཅི་ད་བོད་ཀྱི་ཆབ་སྲིད་འཕོ་འགྱུར་བོད་པ་རང་གི་ཆབ་སྲིད་འཕོ་འགྱུར་འགྲོ་ཡས་དེ་ལ་བསྟུན་གྱིན་བསྟུན་གྱིན་ལ་ཁོ་ཚོས་ཀྱིས་ང་ཚོའི་གནས་བབ་དེ་སྐྱོ་བོ་ཡོང་དུས་སྐབས་སུ་ཐེ་བྱུས་ཤུགས་ཆེ་བོ་བྱས། བོད་པ་རང་གི་གནས་བབ་དང་བོད་ཀྱི་སྲིད་སྐྱོང་དེ་ མཁྲེགས་པོ་ཅིག་དང་འཇོན་པོ་བྱུང་ན་ཁོ་ཚོས་ཀྱི་ཐེ་ཇུས་ཕྱི་མ་འདི་བས་འོ་དེ་འདྲའི་གནས་བབ་བྱས་ཅིག་ག་ཟེར་ན་ད་མགོ་ལུས་ཏེ་1728ནས་བཙུགས་རྗེས་1912བར་དུ་ཨ་ནི་མན་ཇུའི་གི་ཨམ་བན་དང་དམག་མང་ཉུང་ལ་མ་ལྟོས་པའི་གི་ཨམ་བན་སྲུང་སྐྱོབ་བྱེད་མཁན་གྱི་སྐུ་སྲུང་དམག་མི་ལོ་ཞིག་རྒྱལ་བསྡད་པའི་ལོ་ཞིག་ཆགས་བསྡད་ལོ། ལོ་རྒྱུས་ཀྱི་གནས་ཚུལ་གཙང་མ་བཟོ་དགོས་ཡ་ང་རང་ཚོ་བོད་པའི་ཕྱོགས་ནས་ཡིན་ནའི་གལ་ཆེན་པོ་ཅིག་གི་ཆགས་ཀྱི་ཡོད་ལ། སྟོབས་ལགས་ད་ད་ལྟ་ང་ཚོའི་ལེ་ཚན་འདིའི་མཇུག་མ་སྒྲིལ་གོང་དེ་ཨ་ནི་འདི་ཅིག་ངོ་སྤྲོད་ཞིག་གནང་རོགས་གནང་ཞུ་གི་ཡིན། ད་སྐབས་དེ་དུས་རྒྱལ་མཆོག་སྐུ་ཕྲེང་བདུན་པའི་སྐབས་ལ་བོད་ནང་ལོགས་ལ་ད་རྙོག་ཟིང་གི་གནས་ཚུལ་དང་རྗེས་ཀྱི་གནས་ཚུལ་མང་པོ་ཅིག་ལ་ཤུགས་རྐྱེན་ཐེབས་ཡ་ཐ་ན་དུས་ད་ལྟ་བར་ལ་ཨ་ནི་ཤུགས་རྐྱེན་ཐེབས་བསྡད་ཡོད་པའི་གནས་ཚུལ་མང་པོ་ཅིག་གི་བྱུང་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས་ཀ་ནས་སྐབས་དེ་དུས་ཀྱི་དགའ་ལྡན་ཕོ་བྲང་གཞུང་དང་མན་ཇུའི་ཆིང་གི་གཞུང་བར་དུ་གི་འབྲེལ་བ་འདི་བདག་དབང་གཙང་མ་ལྡན་པའི་ཡུལ་གྲུ་གཉིས་ཀྱི་འབྲེལ་བ་ཅིག་གི་ཡིན་པ་ཅིག་གི་ལོ་རྒྱུས་ཀྱི་གནས་ཚུལ་ཐོག་ནས་ར་འཕྲོད་མཐུག་པོ་ཡོད་རེད། དེ་ཡིན་ནའི་ད་ལྟའི་ལོ་རྒྱུས་ཀྱི་གནས་ཚུལ་གྱི་ཐོག་ལ་རྫུན་བཟོ་བྱས་པ་དང་དེ་འདྲས་ཀྱི་དེབ་རིགས་ཀྱི་ཐོག་ནས་མི་རབས་གསར་པའི་ཁྲོད་ལ་ཡིན་ན་ཡང་མགོ་རྙོག་ཡག་གི་གནས་ཚུལ་མང་པོ་ཅིག་ཡོང་གི་ཡོད་དུས་སྟོབས་ལགས་ལོ་རྒྱུས་ལ་ཉམས་ཞིབ་གནང་མཁན་ཅིག་གི་ངོས་ནས་སྐབས་དེ་དུས་ཀྱི་ད་བོད་དང་མན་ཇུ་ཆིང་དགའ་ལྡན་ཕོ་བྲང་གཞུང་དང་མན་ཇུ་ཆིང་གི་གཞུང་འདིའི་འབྲེལ་བ་འདི་གནས་བབ་ག་འདྲ་ཅིག་གི་ཆགས་ཀྱི་ཡོད་རེད། ང་ཚོ་མདོར་བསྡུས་ཅིག་ངོ་སྤྲོད་ཞིག་གནང་རོགས་གནང་། རེད། ད་སྒྲོལ་དཀར་ལགས་འདིའི་གནས་བབ་དེ་མཆོད་ཡོན་གྱི་གནས་བབ་རང་རེད་བ། ད་ལྟ་ངས་གོང་དུ་ཞུས་པ་ནང་ལྟར་ད་རྒྱ་ནག་མན་ཇུ་དང་མཉམ་པོ་འབྲེལ་བ་ཤུགས་ཆེ་བོ་ཡོད་རྒྱུ་གི་བོད་ཀྱི་བླ་ཆེན་དེ་ཚོའི་གི་རྣམ་ཐར་དང་ལྷག་པར་དུ་མདོ་སྟོད་སྨད་ཀྱི་བླ་ཆེན་དེ་ཚོའི་གི་རྣམ་ཐར་དེ་ཚོ་ལ་ཞིག་བལྟས་པ་ཡིན་ན་ད་ཁོ་ཚོ་མ་བོད་དང་རྒྱ་གི་ས་མཚམས་ལོ་ཞིག་ཁེལ་བསྡད་དུས་སྐབས་སུ་འདིའི་གི་གནས་བབ་དེ་ལ་ལྟ་སྟངས་ལོ་ཞིག་ག་འདྲ་ཡོད་རེད་ཟེར་དུས་སྐབས་སུ་གནས་ཚུལ་ག་རེ་གང་འཚམ་གསལ་པོ་ཆགས་བསྡད་རྒྱུ་དེ་འདྲ་མང་པོ་ཞིག་རྙེད་ཀྱི་འདུག་བ། ང་ཚོ་རག་གི་འདུག་བ། བྱས་ཙང་དངོས་ཡོད་གནས་ཚུལ་ལ་རྒྱལ་བ་སྐུ་ཕྲེང་ལྔ་པ་ངག་དབང་བློ་བཟང་རྒྱ་མཚོ་དང་མན་ཇུ་གོང་མ་དང་པོ་དེ་ཞུན་ཀྲི་རེད་བ། ཞུན་ཀྲི་བར་ལ་འབྲེལ་བ་བྱུང་བ་འདི་ནས་བྱས་རྗེས་རྒྱལ་བ་སྐུ་ཕྲེང་13པའི་སྐབས་སུ་ཕྱི་ལོ་1913ལོ་ལ་རྒྱལ་བ་སྐུ་ཕྲེང་13པའི་གི་ད་བཀའ་ཐམ་ལ་གོ་ར་ཐམ་ཀ་དེ་བརྗེ་བོ་བསྐྱོན་གནང་རེད་བ། ད་ཟེར་ན་བྱས་ཙང་འདི་བརྗེ་བོ་བསྐྱོན་གནང་དུས་སྐབས་སུ་རྒྱལ་བ་སྐུ་ཕྲེང་13པའི་དང་མན་ཇུ་ཆུ་བཞི་རྒྱ་དམག་རྙོག་དྲ་དེ་ལ་ཕྱི་ལོ་1910ལ་བཙན་འཛུལ་དེ་སླེབས་རེད་བ། མན་ཇུ་བཙན་འཛུལ་དེ་སླེབས་རེད་བ། འདི་ནས་བྱས་རྗེས་12དེ་ཚོ་ལ་དམག་འཁྲུག་ཤོར། ཨ་ནི་13དེ་ལ་རྒྱལ་བ་སྐུ་ཕྲེང་13པ་ཨ་ནི་རྒྱ་གར་ནས་བོད་ལ་ཕར་ཕེབས་དང་དེའི་སྔོན་ལ་མ་ནས་རྒྱ་ནག་མན་ཇུའི་གི་གོང་མ་རྒྱལ་མོ་ཚེ་ཤི་དང་མཇལ་འཕྲད་ཞུས་རྗེས་ཡར་ལྷ་སར་ཆིབས་བསྒྱུར་གནང་དུས་སྐབས་སུ་གཞི་ནས་ང་ཚོས་ཀྱི་རྒྱལ་བ་རིན་པོ་ཆེ་ལ་ད་ཐམ་ཀ་ཞིག་ཕུལ་རེད་བ། ཐམ་ཀ་ཕུལ་རྒྱུ་འདིའི་ནང་ལ་སྔོན་མ་ཡིན་པ་ན་རྒྱལ་བ་སྐུ་ཕྲེང་ལྔ་པ་ངག་དབང་བློ་བཟང་རྒྱ་མཚོའི་གི་དུས་སྐབས་དུ་ཆ་བཞག་ན་ཐམ་ཀ་འདི་ལ་ནི་མན་ཇུ་གོང་མས་ཀྱི་གནང་རྒྱུ་གི་ཐམ་ཀའི་གི་རྣམ་པ་ལོ་ཅིག་ཡོད་རེད། ཐམ་ཀ་དེ་ལ་ཐམ་ཀ་དང་སྦུག་ཐམ་དེ་འདྲ་མང་པོ་ཡོད་ས་རེད་བ། ཡིན་ན་ཐམ་ཀ་འགའ་ཤས་ལ་མན་ཇུ་གོང་མས་ཀྱི་གནང་རྒྱུ་ཐམ་ཀ་བྱས་དེ་སྐྱོན་བས་ཀྱི་ཞིག་འདུག་བ། གནས་ཚུལ་ཙམ་མ་ཟད་པའི་རྒྱལ་བ་རིན་པོ་ཆེ་གི་ཕྱག་བྲིས་དེ་འདྲ་ཅིག་གནམ་བསྐོས་གོང་མ་ཟེར་གྱི་ཕྱག་བྲིས་དེ་འདྲ་གི་གནང་ཡ་ལོ་ཅིག་འདུག་བ། བྱས་ཙང་ད་དེའི་དུས་སྐབས་དེའི་སྐབས་སུ་མཆོད་ཡོན་གྱི་གནས་བབ་རང་བྱས་རྗེས་མན་ཇུ་ཞུན་ཀྲི་གི་མཆོད་ཡོན་གྱི་གནས་བབ་རང་བྱས་རྗེས་གདན་འདྲེན་ཞུས་ཡོད་རེད་ལ། སྐབས་དེ་དུས་ཀྱི་མཇལ་འཕྲད་དེ་ཚོ་དང་བྱས་པ་ན་མཆོད་ཡོན་གྱི་གནས་བབ་རང་གི་ཐོག་ནས་ཀྱི་གཅིག་འོག་གཅིག་ཏུ་མེད་པར་འདྲ་མཉམ་གྱི་ཐོག་ནས་དེ་མན་ཇུ་ཁོ་རང་ཚོ་ལ་ཁེ་ཕན་ཡོད་རེད། དུས་སྐབས་དེའི་སྐབས་སུ་གསར་དུ་དབུ་བརྙེས་པའི་མན་ཇུ་གཞུང་ལ་ཁེ་ཕན་ཡོད་རེད། རྒྱལ་བ་རིན་པོ་ཆེ་མར་ཕེབས་ཆིབས་བསྒྱུར་གནང་ན་ག་རེ་ཟེར་ན་སོག་རིགས་ཀྱི་བཙན་འཛུལ་མི་ཡོང་གི། བོད་ལ་ཡང་སྐབས་དེ་དུས་གང་དགའ་ལྡན་ཕོ་བྲང་གི་གཞུང་དེ་ལ་ཡང་མན་ཇུ་དང་མཉམ་པོ་འབྲེལ་བ་བྱུང་བ་ཡིན་ན་ཁེ་ཕན་ཡོད་རེད། ཆབ་སྲིད་ཀྱི་ཁེ་ཕན་ཡོད་རེད་ལ། ཆབ་སྲིད་ཀྱི་ཁེ་ཕན་དེ་སྒྲུབ་དུས་སྐབས་སུ་ཁོ་ཚོས་ཀྱི་བེད་སྤྱོད་དེ་མཆོད་ཡོན་ལབ་མཁན་དེ་ཐ་སྙད་དེ་བེད་སྤྱོད་བཏང་ཡོད་རེད། བོད་ལ་ག་རེ་ཟེར་ན་སྐབས་དེ་དུས་གཙང་པ་དང་བཀའ་བརྒྱུད་པའི་གི་གྱེན་ལོག་མ་རྒྱག་མན་ཇུ་རྒྱབ་རྩ་ལ་ཡོད་རེད་ལབ་ན་ཁོ་རང་བཞིན་གྱི་ཅིག་རྒྱབ་རྩ་ཆེན་པོ་ཡོད་པའི་སྣང་ཚུལ་འཆར་ཡས། ལྷག་པར་དུ་མན་ཇུ་དེ་གཙང་པ་དང་བཀའ་བརྒྱུད་པའི་གི་ཕྱོགས་མ་བྱས་པ་ཡིན་ན་ཨ་ནི་རང་བཞིན་གྱི་དགའ་ལྡན་ཕོ་བྲང་གི་གཞུང་ལ་ཉེན་ཁ་དེ་ཆུང་ཡོད་རེད་བ། བྱས་ཙང་འདིས་གི་ཁེ་ཕན་ཡོད་རེད་བ། ད་ཁེ་ཕན་དེ་སྒྲུབ་ཡས་ལ་ཕྱོགས་གཉིས་ཆ་ལུགས་ཀྱི་མན་ཇུ་གོང་མ་ཆོས་ལ་དད་པ་ཡོད་པ་ཡིན་ན་རེད། དད་པ་མེད་པ་ཡིན་ན་རེད། གང་ཅི་མི་མང་གི་ཁྲོད་ལ་ཆོས་ལ་དད་པ་བྱེད་རྒྱུ་དེ་འདྲ་ཡོད་ཆོག་གི་རེད། གང་ཅི་ངོ་བོ་དེ་མཆོད་ཡོན་གྱི་ཐོག་ནས་བཤད་ཀྱི་སྐད་ཆ་དེ་ཡོང་རྗེས། གང་ཅི་དུས་སྐབས་དེ་སྐབས་སུ་རྒྱལ་ཁབ་རྣམ་པ་གཉིས་རང་ཆགས་བསྡད་རེད་བ། རྒྱལ་ཁབ་རྣམ་པ་གཉིས་རང་ཆགས་ཡོང་དུས་སུ་རིམ་པས་ཁོ་ཚོས་ཀྱི་ད་ད་གིན་ང་ཚོས་འགྲོ་བ་ནང་ལྟར་མན་ཇུ་གིས་བོད་ལ་ལག་པ་འཆང་ཡས་དང་ཤུགས་རྐྱེན་སྤྲད་ཡས་ལུགས་ཅིག་ལ་འབད་བརྩོན་ཞེ་པོ་བྱེད་ཀྱི་ཡོད་རེད། དེ་ག་རེ་ཟེར་ན་སོག་རིགས་དང་འབྲེལ་བ་ཡོད། བོད་དང་སོག་པོ་གཉིས་ལོ་རྒྱུས་ཐོག་ནས་འབྲེལ་བ་ཞེ་པོ་བྱས་རྗེས་འདིས་སོག་རིགས་ཀྱིས་མན་ཇུ་ལ་ངོ་རྒོལ་བྱས་ཏེ་ཕར་བཀག་འགོག་བྱས་ལ་ནི་བོད་ཀྱི་ཆོས་བྱེད་ཀྱི་བླ་མ་དེ་ཚོ་ནུས་པ་ཆེན་པོ་ཡོད་པ་སོང་ཙང་སོག་རིགས་ལ་སངས་རྒྱས་ཆོས་ལུགས་ཀྱི་ག་རེ་ཟེར་ན་ཤུགས་རྐྱེན་ཞེ་པོ་ཡིན་པ་སོང་ཙང་དེ་འདྲས་ཀྱི་ཐོག་ནས་ཨ་ནི་གཅིག་ནས་བོད་ཀྱི་ས་ཁུལ་རེད། ལྷག་པར་དུ་བོད་ཀྱི་བླ་མ་བསྟེན་བྱས་ཨ་ནི་མན་ཇུ་གོང་མས་ཀྱི་བརྟན་ལྷིང་ཅིག་ཡོད་ར། བརྟན་ལྷིང་སྲུང་སྐྱོབ་བྱེད་ལ་ག་རེ་ཟེར་ན་ཡ་ངོ་ལོག་མ་རྒྱག་པའི་གི་འབངས་གྱེན་ལོག་མ་བྱེད་ཟེར་ན་འདྲ། ངོ་ལོག་མ་རྒྱག་ཟེར་ན་བཙན་འཛུལ་མ་ཡོང་བའི་དེ་འདྲས་ཀྱི་ཐོག་ལ་ ཁོ་རང་ལོ་ལ་རྒྱ་ནག་མན་ཇུ་རང་ངོ་ལོག་མ་བྱས། ཕྱི་སོག་པོ་དང་དེ་ཚོས་ཀྱི་བཙན་འཛུལ་མ་བྱས། འོ་འདི་འདྲའི་ཐོག་ལ་བོད་ལ་ནུས་པ་ཞེ་པོ་ཡོད་དུས་སྐབས་སུ། འདི་འདྲའི་ཐོག་ནས་མན་ཇུས་ཀྱིས་བོད་ཀྱི་བླ་མ་དེ་ཚོ་ལ་ཆེ་མཐོང་སྤྲད་དང་བོད་ཀྱི་བླ་མ་ལ་ཁར་ལེགས་སྐྱེས་ཕུལ་བ་ཟེར་དགོས་རེད། དེ་འདྲའི་གི་ཐོག་ནས་ཅིག་བཤད་ར། ང་རང་ཚོའི་བོད་ཀྱི་ད་དུས་སྐབས་དུས་སྐབས་སུ་དགའ་ལྡན་ཕོ་བྲང་གཞུང་ཡིན་པ་ཡིན་ན་དེ་ག་རང་མན་ཇུ་དང་མཉམ་པོ་འབྲེལ་བ་ཅིག་བཤད་པ་ཡིན་ན། ཨ་ནི་གཞུང་དེ་གི་ག་རེ་ཟེར་ན་གཞན་པའི་གི་ངོས་ནས་ད་གིན་ངས་གོང་དུ་ཞུས་པ་ནང་ལྟར་དཀའ་ངལ་མི་ཡོང་བ། ལྷག་པར་དུ་ཨ་ནི་རྒྱ་ནག་གི་ཡང་ཡར་བོད་ལ་ཅིག་དཀའ་ངལ་མི་ཡོང་བའི་དེ་འདྲའི་གི་གནས་བབ་ཐོག་ནས་ཕྱོགས་གཉིས་ཆ་ལ་ཁེ་ཕན་ཅིག་མཆོད་ཡོན་ལབ་མཁན་དེ་མིང་ཐོག་ནས་ཁེ་ཕན་ཅིག་ཡོད་ར། ད་རིམ་པས་ཀྱི་མཆོད་ཡོན་དེ་ཨ་ནི་ཚུར་ཆབ་སྲིད་ཀྱི་ངོ་བོ་ལ་བསྒྱུར་ཡས་དེ་མན་ཇུ་གི་ཅིག་འགོ་ཅིག་བཙུགས་ཡོང་དུས་སྐབས་སུ་སྤྱི་ལོ་1720་ནས་འགོ་བཙུགས་ས་མ་ནི་ཡ་ཐོག་མ་དེ་རྒྱལ་བའི་གི་གདན་འདྲེན་ཞུ་ཡས་ལ་ཁ་བཏགས་བྱས་ཅིག་ཐེ་བྱུས་བྱས། དེ་ག་ནང་བཞིན་གྱི་ཕོ་ལྷ་བ་གི་ག་རེ་ཟེར་ན་གདན་འདྲེན་ཞུས་བྱས་ཨ་ནི་ཐེ་བྱུས་བྱས། ད་དེ་དང་དེའི་སྐབས་སུ་ད་དེ་ག་ཙམ་གྱི་ཧམ་པ་དང་དེ་ཡོད་ས་མ་རེད། ཆབ་སྲིད་ཀྱི་ཐེ་བྱུས་བྱས་དངོས་གནས་ཀྱི་གནས་བབ་ལྷིང་འཇགས་འགྲོ་ཡ་རེད། ད་རིམ་པས་དེ་ནས་ཡ་བྱས་བྱས་རྒྱལ་བ་སྐུ་ཕྲེང་བདུན་པ་མྱ་ངན་ལས་འདས་རྗེས་སྐུ་ཕྲེང་བརྒྱད་པ་དགུ་པ་10་པ་འདིའི་གི་གཡས་གཡོན་དེ་ནས་བྱས་བྱས་ཨ་ནི་བོད་ལ་རྒྱལ་རབས་ཀྱི་ལམ་ལུགས་ཅིག་དར་རེད། ཨ་ནི་མན་ཇུའི་གི་ཨམ་བན་དེ་ཚོ་ཡང་རིམ་པས་ཀྱི་ལྷག་པར་དུ་སྤྱི་ལོ་1792་གཡས་གཡོན་དེ་ལ་གོར་ཁའི་དམག་འཁྲུག་དེ་ཡོང་དུས་སྐབས་སུ་ང་ཚོའི་གི་བོད་རང་གི་ཆབ་སྲིད་དེ་ད་རྒྱལ་ཚབ་དང་དེ་འདྲའི་ཟིན་བྱས་མར་ཉམས་ཆག་ལོ་ཞེ་པོ་ཅིག་འགྲོ་ཡས་ཀྱི་གནས་བབ་ལོ་ཅིག་བྱས། ཨ་ནི་མན་ཇུའི་གི་མཆོད་ཡོན་གྱི་རོགས་པ་བྱེད་རོགས་ཟེར་གི་ང་ཚོས་གཤིས་ཀ་དང་དེ་རེ་བ་སྐྱེ་དགོས་དུས་སུ་ཨ་ནི་ཁོ་ཚོས་གི་ད་བོད་ཀྱི་གནས་བབ་དེ་སྐྱོ་བོ་ཡིན་པ་དེ་ལ་གོ་སྐབས་ཟིན་བྱས། ཨ་ནི་བོད་ཀྱི་ཆབ་སྲིད་ཁོ་རང་ཐེ་བྱུས་བྱེད་ཀྱི་སྟོབས་ཤུགས་ཤུགས་ཆེ་བོ་ཞིག་བྱས། ཨ་ནི་བོད་ཀྱི་མཐོ་རིམ་མི་སྣ་དང་མཐོ་རིམ་གྱི་བླ་སྤྲུལ་འགའ་ཤས་ཤིག་ལ་ཁེ་ཕན་ལོ་ཞིག་སྤྲད་རྗེས་ཨ་ནི་དེ་ཚོ་ངོ་དགའ་སྤྲེལ་ལད་འཁྲབ་ཏུ་བཅུག་འོ་འདི་འདྲའི་གི་གནས་བབ་འོག་ནས་གཞི་ནས་མན་ཇུ་གིས་བོད་ལ་ག་རེ་ཟེར་ན་ཆབ་སྲིད་ཀྱི་ཐེ་བྱུས་བྱས་ཏེ་འགོ་བཙུགས། འགོ་བཙུགས་པ་འདི་རྒྱལ་བ་སྐུ་ཕྲེང་13་པ་ཐུབ་བསྟན་རྒྱ་མཚོའི་སྐབས་སུ་ཐུགས་ཚོར་ཤུགས་ཆེན་པོ་ཞེ་པོ་བྱུང་ཞིང་། ཨ་ནི་གཞི་ནས་ང་ཚོའི་སྐུ་ཕྲེང་13་པ་ཐུབ་བསྟན་རྒྱ་མཚོའི་ངོས་ནས་སྤྱི་ལོ་1912་དང་13་གྱི་ལོ་དེ་ཚོ་ལ་མཆོད་ཡོན་གྱི་འབྲེལ་བ་བཅད་གནང་ཡིན་གསུང་བའི་གི་ཡོངས་ཁྱབ་ཀྱི་བཀའ་ཁོ་རང་གནང་ཡོད་ར། ཙམ་མ་ཟད་པའི་གི་རྒྱལ་བའི་གི་ཐབས་མཁས་ཀྱི་ཞལ་རས་མཇལ་རྗེས་དེའི་གོང་ལ་ན་གནམ་བསྐོས་གོང་མས་ལབ་མཁན་དེ་ལ་ཨ་ནི་འཕགས་པའི་ཡུལ་ནས་སངས་རྒྱས་ཀྱི་བཀའ་ལུང་ཟེར་གི་ཐབས་མཁས་ཀྱི་ཁ་རིས་ཞིག་ནས་བརྗེ་པོ་བསྐྱོན་གནང་རྗེས་མཆོད་ཡོན་གྱི་འབྲེལ་བ་གཙང་གཅོད་གནང་རྗེས་དེ་ནས་བྱས་རྗེས་སྤྱི་ལོ་1933་གཡས་གཡོན་བར་དུ་མན་ཇུ་གི་ཟེར་ན་འདྲ་རྒྱ་ནག་གི་གོ་མིན་ཏང་ཡིན་ན་རེད། མན་ཇུ་ཡིན་ན་རེད། འདིའི་གི་ཤུགས་རྐྱེན་དང་འདིའི་གི་ཐེ་བྱུས་བོད་ལ་རྩ་བ་ཉིད་ནས་ཡོད་མ་རེད་བ། ད་འདི་རྗེས་ལ་མན་ཇུ་ན་འདྲ་གོ་མིན་ཏང་གི་དོན་གཅོད་དེ་འདྲ་ལྷ་སར་སླེབས་རེད་དེ། ད་དེ་ང་རང་ཚོ་ཡང་རྒྱལ་བ་རིན་པོ་ཆེ་མྱ་ངན་ལས་འདས་པ་ཡིན་པ་སོང་ཙང་ཁོ་ཚོས་གོ་སྐབས་ཚོ་སླེབས་རེད་དེ། བོད་ཀྱི་ཆབ་སྲིད་ལ་གོ་མིན་ཏང་གི་དོན་གཅོད་ཀྱིས་སྤྱི་ལོ་1949་ལོ་ལ་ཕྱིར་བསྡུ་བཏང་རེད་བ། ཕྱི་ལོ་1949་ལོ་ལ་ཕྱིར་བསྡུ་བཏང་རེད། 34་ལོ་ལ་སླེབས་རེད། དེའི་བར་དེ་ལ་བོད་ཀྱི་ཆབ་སྲིད་ལ་གོ་མིན་ཏང་གིས་གསང་བའི་ཐོག་ནས་དཀྲུག་ཤིང་རྒྱག་ཡ་དེ་འདྲ་ནི་ཡོད་ཆོག་གི་རེད། ཁ་ཐུག་གི་ཆབ་སྲིད་ལ་ཐེ་བྱུས་དང་བཀའ་བཏང་ཟེར་ནས་རྩ་བ་ཉིད་ནས་བྱུང་ཡོད་མ་རེད། ད་དེ་གཙོ་ཆེ་ཤོས་དེ་རྒྱལ་བ་སྐུ་ཕྲེང་13་པའི་སྐབས་སུ་མཚམས་བཅད་གནང་རོགས། གནས་བབ་འདི་འདྲ་ཡིན་རེད། འགྲོ་ག་ལ་ཐོག་མ་མཆོད་ཡོན་ལབ་མཁན་དེ་བྱས། དེ་དངོས་གནས་ཀྱི་མཆོད་ཡོན་ལ་ཡོད་མིན་ལ་མ་ལྟོས་པའི་གི་ཕྱོགས་གཉིས་ཆ་གི་ཁེ་ཕན་ཅིག་གི་ཐོག་ནས་ཡོང་། ད་རྗེས་ལ་ཨ་ནི་རྒྱལ་ཁབ་འདྲ་མཉམ་གཉིས་དེ་གི་ཐོག་ལ་ཕར་ཕྱོགས་མ་དེ་གི་ཚུར་ཕྱོགས་མ་དེ་སྐྱོ་བོ་ཆགས་ཡོང་དུས་སྐབས་སུ་ཨ་ནི་གོ་སྐབས་ལེན་བྱས་དབང་སྒྱུར་བྱས་དང་སིམ་འཛུལ་བྱས་སྣང་ཚུལ་དེ་ཡོང་། དེ་ང་ཚོས་གི་ཧ་གོ་བྱས་ཨ་ནི་མཆོད་ཡོན་གྱི་འབྲེལ་བ་ཕར་གཙང་མ་བྱས་ཏེ། སིམ་འཛུལ་དེ་ག་རེ་ཟེར་ན། 1910་ལོ་ལ་བཙན་འཛུལ་རང་བྱས་ར། ཀྲའོ་ཨར་ཧྥུང་དང་ལུའུ་ཅུན་རྒྱ་དམག་གིས་བཙན་འཛུལ་རང་བྱས་དུས་སྐབས་སུ་ད་མཆོད་ཡོན་དངོས་གནས་མཆོད་ཡོན་མ་རེད་འདུག་དེ་བཙན་འཛུལ་རང་རེད་འདུག་ཟེར་གསལ་པོ་ཞེ་པོ་ད་ང་ཚོ་གི་མི་སེར་ཡིན་ན་རེད། མཐོ་རིམ་མི་སྣ་ཚང་མ་ལ་གསལ་པོ་ཞེ་པོ་ཆགས་བསྡད་ར། འོ་དེ་ནས་བྱས་རྗེས་13་པའི་གི་མཆོད་ཡོན་འབྲེལ་བ་བཅད་གནང་ཡིན་གསུང་བའི་དེ་རེད་བ། ལོ། དེ་འདྲ་འགྲོ་ག་ལ་གནས་སྟངས་དེ་འདྲ་རེད་དང་། བྱས་ཙང་ད་ཡང་དེའི་སྔོན་གྱི་ད་ལྟ་སྟོབས་ལགས་ཀྱིས་གསུངས་སོང་། གོར་ཁའི་དམག་དེའི་སྐབས་ལ་མན་ཇུ་ཆིང་གིས་ཐེ་ཇུས་བྱས་ཡོད་པ། ད་གོར་ཁའི་དམག་སྐོར་ལ་ནི་མན་ཇུ་ཆིང་ཁོ་རང་ཚོའི་ཡིག་ཆའི་ནང་ལོགས་ལ་ག་རེ་བཀོད་ཡོད་མིན་དང་དེ་གའི་གི་སྐོར་ལ་གླེང་པའི་སྐབས་ལ་ཡིན་ནའི་ལས་ཨ་ནི་བོད་དེ་བདག་དབང་གཙང་མ་ལྡན་ཡོད་པའི་སྐབས་དེ་དུས་ཀྱི་ཨ་ནི་བདག་དབང་གཙང་མ་ཡོད་པའི་ཡུལ་གྲུ་གཅིག་གི་ཡིན་པ། དེ་གས་ཡིན་ནའི་མན་ཇུ་ཆིང་གི་ཡིག་ཆའི་ནང་ལོགས་ནས་གསལ་སྟོན་ཅིག་མཐུག་པོ་ཡོད་རེད་ལ། ཨ་ནི་ད་ལྟ་ཡང་བོད་འདི་གནའ་སྔ་མོ་ནས་རྒྱ་ནག་གི་ཆ་ཤས་མིན་ཞུ་ཡག་གི་ཕྱག་དེབ་འདིའི་ནང་ལོགས་ལ་ཡིན་པ་ཡིན་ན་དཔང་རྟགས་ཁ་གསལ་རུ་གསལ་རུ་ཅིག་འགྲོ་གི་ཡོད་རེད། འདིའི་ནང་ལོགས་ལ་བེད་སྤྱོད་བཏང་ཡག་འདི་མན་ཇུ་ཆིང་ཁོ་རང་ཚོའི་ཡིག་ཆ་འདི་བེད་སྤྱོད་བཏང་གི་ཡོད་རེད། བྱས་ཙང་ཁོ་ཚོའི་ཡིག་ཚགས་ནང་ལོགས་ལ་ག་རེ་བཀོད་ཡོད་པ་འདི་གས་ཀྱི་ཐོག་ནས་ཡང་ལོ་རྒྱུས་ལ་ཨ་ནི་ཕྱིར་དྲན་ཞུས་པའི་བརྒྱུད་རིམ་ནང་ལོགས་ལ་ད་གསལ་པོ་ཆགས་ཡག་གི་གནས་ཚུལ་མང་པོ་ཅིག་འདི་ནང་ལོགས་ལ་ཐོན་ཡོད་རེད་ལ། ད་ད་ལྟ་ཨ་ནི་གོང་ལ་ང་ཚོས་ངོ་སྤྲོད་ཞུ་ཡག་གནས་ཚུལ་འདི་གས་ཀྱི་ཐོག་ལ་ཡིན་ནའི་ལས་ལོ་རྒྱུས་ལ་ད་ཉམས་ཞིབ་དང་ཨ་ནི་དཔྱད་པ་བྱས་པའི་བརྒྱུད་རིམ་ནང་ལོགས་ལ་གནས་ཚུལ་མང་པོ་ཅིག་ད་བདེན་པ་འདི་ཨ་ནི་ཁ་གསལ་རུ་འགྲོ་གི་ཡོད་པའི་རྣམ་པ་དེ་ལས་འདུག་སེ་ཅིག་ཐོན་གྱི་ཡོད་རེད། ད་ད་ལྟ་སྟོབས་ལགས་ཡང་ང་ཚོ་ལེ་ཚན་དེ་ད་ག་མཚམས་བཞག་རན་གི་ཨ་ནི་ཡང་ང་ཚོ་འགྲེལ་བཤད་ཞིབ་ཚགས་པོ་ཞེ་དྲག་ཅིག་གནང་སོང་། སྟོབས་ལགས་ལ་ཐུགས་རྗེ་ཆེ་ཞུ་གི་ཡིན། ལགས་སོ། སྟོབས་ལགས་ཐུགས་རྗེ་གནང་། ལགས་སོ། ང་ཚོའི་གསན་མཁན་རྣམ་པ་ཚོས་དེ་རིང་གི་ལེ་ཚན་འདི་གསན་པར་ཐུགས་རྗེ་ཆེ།